དེ་ལ་ད་ལྟ་དཔེ་མཛོད་ཀྱི་དབུ་འཛིན་ཨ་ནི་ཆོས་གྲོགས་དགེ་ཆོས་རབ་ཞུ་རྒྱུ་དང་། ད་ག་ནང་བཞིན་ཨ་ནི་ད་རེས་དགོང་དག་གི་བགྲོ་གླེང་གི་ཆ་ཤས་གནང་མཁན་གྱི་རྒན་རྣམ་པ་ཚོ་ཚང་མ་ལ་ད་མགོ་མའི་ཆ་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་ཁ་སང་སྔོན་མ་ནས་རྒན་གྱིས་དེ་འདྲ་ཅིག་སྐད་ཆ་ཅིག་འདི་འདྲ་ཅིག་དགོང་མོ་གཅིག་ལ་བཤད་དགོས་རེད་ཟེར་ནས་སྐད་ཆ་ཞིག་འདི་གསུང་གི་འདུག་ཡིན་ན་ཡང་དུས་བློ་རིག་སྐོར་དེ་ང་མི་སེར་ནང་བཞིན་ང་ཚོ་ད་དཔེ་ཆ་ཁྲིད་དེ་དུས་ཙ་ནས་བློ་རིག་ལྟ་མཁན་དེ་ཚོ་ལ་ཁྲིད་དེ་དུས་ཙ་ནས་ཅིག་བཤད་བསྡད་ཡ་ཅིག་ཡོད་རེད་བ། དེ་ལས་ཟབ་པ་ཅིག་དང་ཕྲ་བ་ཅིག་གང་ཡང་དྲན་གི་མི་འདུག་བ། དྲན་གི་མི་འདུག་དེ་འདྲ་ཡིན་དུས་ཙ་ནས་ག་རེ་ཟེར་དགོས་རེད། རྒན་ལ་ད་བྱེད་མི་དགོས་པ་འདྲ་པོ་ཅིག་དེ་འདྲ་གི་ཞུ་བ་ཡང་དེ་འདྲ་ཕུལ་བ་ཡིན། ཡིན་ན་ཡང་དོ་དགོང་ཡོང་དགོས་ཡ་གནད་འགག་དེ་དངོས་གནས་དྲང་གནས་ང་ཚོ་ད་ཚང་མས་མཁྱེན་གསལ་ནང་བཞིན་རེད། རྒན་གྱིས་ད་ལྟ་དཔེ་མཛོད་ནང་ལ་ག་རེ་ཟེར་དགོས་རེད། ཕྱག་ལས་གནང་བསྡད་ཡ་དེ་གས་དེ་ཕྱག་དཔེ་པར་སྐྲུན་བྱེད་སྟངས་ཀྱི་ཐོག་ལ་ཡིན་ན་འདྲ། ཡང་མིན་ན་ཅིག་དཔེ་མཛོད་འཛུགས་སྐྲུན་བྱེད་སྟངས་ཀྱི་ཐོག་ལ་ཡིན་ན་འདྲ། ག་རེ་གི་ཐོག་ནས་ཨ་ནི་ང་རང་ཚོ་ད་མིག་མཐོང་ལག་ཟིན་ཡོད་བསྡད་པའི་ཨ་ནི་ལག་རྗེས་འདི་འདྲ་ཅིག་དངོས་གནས་འཇོག་ཐུབ་མཁན་དཔེ་མཛོད་རིན་ཆེན་ནང་ནས་ད་ང་ཚོ་ག་ཚོད་བྱུང་ཡོད་མེད་གཟིགས་ནས་མཁྱེན་གྱི་རེད་བ། དེ་འདྲ་ཅིག་དུས་ཙ་ནས་ཨ་ནི་ང་རང་ཚོ་ད་གྲྭ་ཚང་ནང་ལ་དཔེ་ཆ་ཁྲིད་མཁན་ཅིག་དང་། ཡང་གྲྭ་ཚང་ནང་ལ་ནང་ཆོས་རྒྱུན་ཆགས་སུ་ཅིག་འབྲེལ་བ་ཡོད་མཁན་ཅིག་ཡིན་དུས་ཙ་ནས་ཨ་ནི་འདི་འདྲའི་རེ་བ་བཏོན་དུས་ཙ་ནས་དངོས་གནས་དྲང་གནས་སེམས་ཀྱི་གཏིང་ནས་ངོས་འཛིན་འདྲ་པོ་ཅིག་ཡག་པོ་མ་བྱས་ན་འགྲིག་གི་མ་རེད་བསམ་རེད་བ། དེ་འདྲའི་གི་ཐོག་ནས་ད་ད་རིང་འདི་ཆུ་ཚོད་1་ལ་སྐད་ཆ་བཤད་ཡ་གི་ད་འཆར་གཞི་དེ་ལེན་པའི་སྐད་ཆ་བྱས། ཡིན་ན་ཡང་འདི་ནང་ལ་དམིགས་བསལ་གྱི་ད་བློ་རིག་སྐོར་དེ་ཅིག་ག་རེ་ཟེར་དགོས་རེད། སྔོན་མ་མ་བཤད་པ་དང་སྔོན་མའི་གཞུང་ནང་ཐོན་མེད་འཇོག་དེ་འདྲའི་ག་གེ་ཞུ་ཡ་མེད། ཡིན་ན་ཡང་ད་ནང་བཞིན་ཅིག་སེམས་ལ་དགོངས་འཆར་བསྡད་པ་དེ་འདི་ནང་ལ་བརྗོད་གཞི་ཚན་པ་བཞི་ལྔ་ཞིག་འདུག་ད་དེ་ཚང་མ་ཚར་གི་ཡོད་མེད་ཤེས་ཀྱི་མི་འདུག་ང་རང་སྒེར་གྱི་བརྗོད་གཞི་ཚན་པ་དེ་ནང་ནས་ཨ་ནི་ངས་ད་གནད་འགག་ཆེ་བ་འདྲ་བོ་ཁ་ཤས་ཤིག་ཅིག་བསྡོམས་ནས་ཞུ་ཡ་གི་ད་འབད་རྩོལ་བྱེད་ཀྱི་ཡིན་ཟེར་བ། ད་དང་པོ་ད་ལྟ་ཤེས་པ་ཟེར་ཡ་དང་འདི་ནང་དང་པོ་ཚན་པ་དང་པོ་དེ་ཤེས་པའི་ངོ་བོ་རེད་དོ། ད་སྤྱིར་བཏང་གི་ང་ཚོ་ཅིག་ཤེས་པའི་རྣམ་གཞག་བྱེད་སྟངས་དེ། ཤེས་པའི་རྣམ་གཞག་བྱེད་སྟངས་དེ་ཅིག་གཞན་སྡེ་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་ད་དེ་ཚོ་མི་དགོས་པ་བྱས་ནས་ང་ཚོ་རང་སྡེ་ཁོ་རང་གི་ཐོག་ནས་ཤེས་པའི་རྣམ་གཞག་བྱེད་སྟངས་ག་འདྲ་རེད་ཟེར་ནས་སྐད་ཆ་བཤད་པ་ཡིན་ན། ཕལ་ཆེར་ད་བྱེ་བྲག་སྨྲ་བ་མ་གཏོགས་པའི་ཨ་ནི་ད་གྲུབ་མཐའ་མདོ་སྡེ་པ་ཡིན། མདོ་སྡེ་པ་ནས་ཐལ་འགྱུར་བའི་བར་གྱི་ཨ་ནི་གྲུབ་མཐའ་ཡོངས་རྫོགས་ཀྱིས་ཕལ་ཆེར་ད་བློ་རིག་ཤེས་གསུམ་པོ་དེ་དོན་གཅིག་བཞག་དགོས་ས་རེད། ད་བྱེ་བྲག་སྨྲ་བའི་སྐད་ཆ་བཤད་ཡོང་དུས་རྩ་ནས་བཞག་གི་ཡོད་མ་རེད། དེ་ཡང་ང་ཚོ་ཤེས་དགོས་ཡ་གཅིག་རེད་དོ། དཔེར་ན། བློ་ལ་ཨ་ནི་བྱེ་བྲག་སྨྲ་བ་ཁོ་རང་གི་དཔེར་ན་མཛོད་རང་འགྲེལ་ལ་སོགས་པའི་གི་མཛོད་རང་འགྲེལ་དང་དེས་མཚོན་པའི་ད་གཞུང་མང་པོའི་གི་ནང་ལ། རྒྱ་འགྲེལ་པཎ་འགྲེལ་མང་པོའི་གི་ནང་ལ་ཨ་ནི་བློ་ལ་ལྟ་བ་དགོས་ཀྱི་ཡོད་པ། བློ་ལ་ཤེས་རབ་དགོས་ཀྱི་ཡོད་པ། དེ་གསལ་པོ་ཞེ་པོ་ཅིག་ཐོན་གྱི་ཡོད་རེད། དེ་གཅིག་རེད། གཉིས་པ་དེ་ལ་ཁོ་རིག་པ་དང་ཤེས་པའི་བར་མཚམས་ལ་ཡང་ཁྱད་པར་ཡོད་རེད། དཔེར་ན། ཅིག་མཐོང་ལམ་སྡུག་བསྔལ་ཆོས་བཟོད་ཟེར་ཡ་འདྲ་བོ་དེ་ཚོ་རིག་པ་བཞག་གི་ཡོད་རེད་མ་གཏོགས་ཤེས་པ་བཞག་གི་མ་རེད། ཤེས་པ་བཞག་གི་མ་རེད། ད་ཟག་བཅས་ཀྱི་དབང་དུ་བྱས་ན། ཤེས་པ་དང་རིག་པ་གཉིས་པོ་དེ་དོན་དག་གཅིག་པ་རེད། ཟག་བཅས་ལ་ཆ་བཞག་པ་ཡིན་ན། ཟག་བཅས་ཀྱི་དབང་དུ་བྱས་པ་ཡིན་ན་ཤེས་རིག་གཉིས་པོ་དེ་ལ་ཁྱད་པར་གང་ཡང་ཡོད་མ་རེད། བྱེ་བྲག་སྨྲ་བའི་ལུགས་བྱས་ན། ད་ཟག་མེད་ལ་ཕར་སྦྱར་འོང་དུས་ཙ་ནས་དེ་ནས་ཁོ་ཅིག་སྡུག་བསྔལ་ཆོས་བཟོད་ལྟ་བུ་དེ། ཉན་ཐོས་ཀྱི་མཐོང་ལམ་སྡུག་བསྔལ་ཆོས་བཟོད་ལྟ་བུ་དེ། དེ་ནི་རིག་པ་ཡིན་པ་མ་གཏོགས་ཅིག་གི་ཤེས་པ་མ་ཡིན་གསུང་གི་ཡོད་རེད། དཔེར་ན། ཟག་མེད་ཀྱི་ཤེས་པ་དེ་ལ་ག་རེ་དགོས། ག་འདྲ་ཞིག་དགོས་ཀྱི་འདུག་ཟེར་ན། རང་ཉིད་ཀྱིས་ད་ཐེ་ཚོམ་སྤང་མཁན་ཅིག་ལ། ད་རང་ཉིད་ཀྱིས་ཐེ་ཚོམ་སྤངས་པའི་ད་ཕར་ཕྱིན། དེ་ནས་ཐོབ་པ་ཟག་མེད་འདྲ་བོ་ཅིག་རྒྱུད་ལ་གྲུབ་ཚར་མཁན། དེ་འདྲའི་ཅིག་ལ་མ་གཏོགས་བཞག་གི་མི་འདུག་བ། དེ་འདྲ་ཡིན་དུས་ད་སྐད་ཆ་གསལ་པོ་ཅིག་ནས་བཤད་པ་ཡིན་ན་ཕར་ཕྱིན། ཤེས་པ་དང་རིག་པའི་བར་མཚམས་ལ་དེ་ལ་ཁྱད་པར་འདྲ་བོ་དེ་མི་གསུང་འདྲ་བོ་ཅིག་ཆགས་ཀྱི་རེད། ཤེས་པ་ཡིན་ན་རིག་པ་ཡིན་པས་ཁྱབ་ཀྱི་རེད། རིག་པ་ཡིན་ན་ཤེས་པ་ཡིན་པས་ཁྱབ་ཀྱི་མ་རེད། ད་བྱེ་བྲག་སྨྲ་བའི་ལུགས་བྱས་ན། བློ་རིག་ཤེས་གསུམ་དོན་གཅིག་ཁྱོན་ནས་རེད་གི་ཡོད་མ་རེད། ད་དེ་དང་པོ་ཞུ་དགོས་ཅིག་བྱས། དེ་མ་གཏོགས་པའི་གི་གྲུབ་མཐའ་མདོ་སྡེ་པ་ནས་འགོ་བཙུགས་ཏེ་ཐལ་འགྱུར་བའི་བར་མཚམས་ལ། ཐལ་འགྱུར་བའི་བར་དུ་བློ་རིག་ཤེས་གསུམ་བཞག་སྟངས་གཅིག་པ་ཡིན་ས་རེད། དེ་དང་པོ་སྔོན་འགྲོ་གི་ཞུ་ཡ་དེ་བྱས། ད་བྱེ་བྲག་སྨྲ་བ་ཕར་ཕུད་པའི་ང་ཚོ་ད་མདོ་སྡེ་པ་ཡན་ཆད་ཀྱི་ཤེས་པ་ཟེར་དེ་ག་འདྲ་ཅིག་ལ་བཞག་གི་རེད་ཟེར་ན། ད་ནང་བཞིན་གསུང་དུས་ཙ་ནས་ག་འདྲ་ཅིག་ལ་གསུང་གི་འདུག་ཟེར་ན། གསལ་ཞིང་རིག་པ། གསལ་ཞིང་རིག་པ་ཟེར་གྱི་གོ་བ་དེ། གོ་བ་དེ་མ་འདྲ་བ་ཅིག་དཔེར་ན། ཨ་ནི་ གསལ་བ་ཟེར་ཡ་དེ་གིས་སེམས་ཀྱི་ངོ་བོ་བསྟན་གྱི་འདུག་ཤེས་པ་ཁོ་རང་གི་ངོ་བོ་དེ་བསྟན་གྱི་ཡོད་རེད། རིག་པ་ཟེར་ཡ་དེ་གིས་དེ་ནི་ཤེས་པའི་གི་བྱེད་ལས་བསྟན་གྱི་ཡོད་རེད། ད་ད་རེས་འདི་ཁ་ཐུག་དེ་ལ་གནད་འགག་ཤེས་དགོས་ཡ་ཅིག་ག་རེ་ཡོད་རེད་པས་ཟེར་ན། ཨ་ནི་རིག་པ་ཟེར་ཡ་དེ་ད་ལྟ་ང་ཚོ་གསལ་ཞིང་རིག་པ་ཟེར་ཡ་གི་ཚིག་ཟིན་གྱི་རིག་དེ་རིག་པ་དེ་དང་། ཨ་ནི་བློ་རིག་ཤེས་གསལ་གྱི་ནང་གསེས་དུ་གཅིག་པའི་རིག་པ་གཉིས་གཅིག་པ་ཁྱོན་ནས་མ་རེད་དེ། གསལ་ཞིང་རིག་པ་ཅེས་པའི་གི་ཚིག་ཟིན་གྱི་དེ་རིག་པ་དེ་ཤེས་པའི་མཚན་ཉིད་ལ་གསལ་ཞིང་རིག་པ་ཟེར་ཡ་གི་ཚིག་ཟིན་གྱི་དེ་རིག་པ་དེ་བྱ་བ་ལ་གོ་དགོས་ཀྱི་འདུག་བྱ་བ་ལ། ང་ཚོ་ནང་བཞིན་ཚིག་གཅིག་ཡིན་ན་ཡང་། སྐབས་སྐབས་ལ་ཁོ་བྱ་བ་ལ་འཇུག་ཡ་གཅིག་དང་སྐབས་སྐབས་ལ་མིང་ལ་གོ་འགྲོ་ཡ་གཅིག་དཔེར་ན་ཆ་བཞག་ན་ང་ཚོ་འཁོར་བ་ཟེར་དུས། ཁོ་ཡི་གེ་བྲིས་ཡོང་དུས་སྐབས་ལ་ཡི་གེ་གཅིག་རེད་བ། ཨ་འོ་ཁ་ནང་ལ་འཁོར་བ་ཅན་ཁོ་འཁོར་བ་ཟེར་འཁོར་བ་ཡི་གེ་གཅིག་རེད་བ། ཚིག་གི་བརྗོད་སྟངས་ཀྱི་ཐོག་ནས་འཁོར་བ་ཟེར་ལབ་པ་ཡིན་ན། ཨ་ནི་ཁོ་ཅིག་ལས་ཉོན་དབང་གིས་བྱུང་དེ་ངེས་ཀྱི། ང་ཚོ་ད་སྲིད་རྩེ་ནས་མནར་མེད་བར་ལ་འཁོར་དེ་ངེས་ཀྱི་འཁོར་བའི་གི་དོན་ལ་གོ་ཡ་གཅིག་དང་། འཁོར་བ་ཟེར་ལབ་པ་ཡིན་ན་ཁོ་བྱ་བ་ལ་གོ་འགྲོ་ཡ། ད་ད་རིང་འདི་བློ་རིག་ཤེས་གསལ་གྱི་ནང་གསེས་དུ་གཅིག་པའི་རིག་པ་ཟེར་ཡ་དེ་ཁོ་མིང་རེད། རིག་ངེས། རིག་པ་བྱེད་ངེས་ཀྱི་ཁོ་ནི་ཅིག་ཡིད་ཅན་གྱི་བྱ་བ་ཅིག་ད་ནི་ང་རང་ཚོ་གསལ་ཞིང་རིག་པ་ཟེར་ཡ་གི་ཚིག་ཟིན་ལ་ཡོད་དེ་ངེས་ཀྱི་དེ་རིག་པ་དེ། བློ་རིག་ཤེས་གསལ་གྱི་ནང་གསེས་དུ་གཅིག་པའི་རིག་པ་དེ་མ་རེད། དེ་ཁོ་ཚིག་ཁོ་རང་བརྗོད་པ་བེད་སྤྱོད་བཏང་དུས་ཙམ་ནས་ཡང་ཕལ་ཆེར་རིག་པ་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་དགོས་འདུག་རིག་པ་རེད་མི་འདུག་ཚིག་ངག་ནས་བརྗོད་ཡོང་དུས་སྐབས་ལ་རིག་པ། བྱ་བ། ཁོ་ཚིག་དེ་བརྗོད་ཡོང་དུས་སྐབས་ལ་ཕ་གི་འགུལ་སྐྱོད་བཏང་བའི་ར་ཞིག་ཡོད་ར། ཕ་གི་ཡིད་ཆེས་དེ་གི་ཡིད་ལ་ཕར་མཐོང་བ་དང་ཨ་ནི་ཅིག་བཟུང་བ་དང་ཨ་ནི་ག་རེ་ཟེར་དགོས་རེད། ཡིད་དུ་བྱེད་པའི་བྱ་བ། བྱ་བ་བྱེད་ཡག་གི་བྱ་བ་བྱེད་ཡག་གི་བྱ་བ་ཅིག་ལ་ཨ་ནི་གོ་དགོས་ཀྱི་རེད། དེ་བྱེད་དུས་སྐབས་ལ་གཞུང་མང་པོའི་གི་ནང་ལ། གསལ་བ་དེ་ཨ་ནི་སེམས་ཀྱི་ངོ་བོ་དང་ཤེས་པའི་ངོ་བོ་དང་རིག་པ་དེ་དེ་ནི་ཤེས་པའི་གི་བྱེད་ལས་རེད། ད་གསལ་བ་ཟེར་དུས་ཙ་ནི་དེ་འདྲས་བྱེད་ས་རེད། དཔེར་ན་གསལ་བ་ཟེར་དུས་སྐབས་ལ་ད་ནི་ང་རང་ཚོ་དགེ་ལྡན་གྱི་གཞུང་དེ་ཚོ་ནང་ལ་དེ་འདྲས་མཇལ་ཡ་ཡོད་མ་རེད། མ་གཏོགས་ཅིག་གི་ཆོས་བརྒྱུད་གཞན་གྱི་དཔེར་ན་སྔ་འགྱུར་རྙིང་མ་ལྟ་བུ་དང་དེ་ཚོ་གི་གཞུང་ལུགས་ནང་ལ་བྱས་པ་ཡིན་ན་ཤེས་པའི་ངོ་སྤྲོད་བྱེད་ཡོང་དུས་སྐབས་ལ་གསལ་སྟོང་རིག་གསུམ། དེ་དཔེ་ཡག་པོ་ཡོད་རེད། གསལ་བ་དེ་གཅིག་རེད། ངོ་བོ་དེ་སྟོང་པ་ཟེར་ཡོང་དུས་སྐབས་ལ་དེ་སྟོང་པ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་དང་བདེན་གྲུབ་ཀྱིས་སྟོང་པའི་སྐད་ཆ་བཤད་དགོས་པ་མ་རེད། སྟོང་པ་ཟེར་ཡ་དེ་ཁོ་གཟུགས་ཅན་གྱི་རང་བཞིན་གྱིས་སྟོང་པ། གཟུགས་ཅན་གྱི་རང་བཞིན་གྱིས་སྟོང་པ། གཟུགས་ཅན་གྱི་སྟོང་པ། གཟུགས་ཅན་གྱི་ངོ་བོས་སྟོང་པ། དེ་འདྲ་ཅིག་ལ་སྟོང་པ་གསལ་སྟོང་རིག་གསུམ་ཟེར་ཡོང་དུས་སྐབས་ལ། ཅིག་གསལ་བ་དེ་ཤེས་པ་ཁོ་རང་གི་ངོ་བོ་དང་རིག་པ་དེ་དེ་ནི་ཤེས་པའི་གི་ག་རེ་ཟེར་དགོས་རེད། བྱ་བ་དང་སྟོང་པ་ཟེར་ཡ་དེ་ཤེས་པ་ཁོ་རང་གི་གནས་ཚུལ་ཟེར་གི་འདུག་ཤེས་པའི་གནས་ཚུལ། གསལ་བ་དེ་ཤེས་པའི་ངོ་བོ། རིག་པ་དེ་ཤེས་པའི་གི་དེ་ནི་བྱ་བ། སྟོང་པ་ཟེར་ཡ་དེ་ཤེས་པ་ཁོ་རང་གི་གནས་སྟངས་དེ་རེད། གསལ་སྟོང་རིག་གསུམ། ད་ད་ནི་ང་རང་ཚོ་དེ་ནི་ག་རེ་ཟེར་དགོས་རེད། བློ་རིག་གི་གཞུང་ལུགས་ནང་ལ་གཞུང་ལུགས་དེ་ཚོ་ནང་ལ་ཤེས་པའི་མཚན་ཉིད་བཞག་ཡོང་དུས་སྐབས་ལ་ད་གསལ་རིག་གཉིས་མ་གཏོགས་ཅིག་གི་སྟོང་པའི་གི་དེ་ནི་ཚིག་དེ་གསུམ་ཟེར་ལ་མི་འཐད་པ་འདྲ་པོ་ཞིག་འདུག་བ། དོན་ལ་ད་དེ་འདྲ་ཡོད་པ་ཅིག་གོ་དགོས་དགོས་ས་རེད། དེ་འདྲ་བྱེད་དུས་སྐབས་ལ་གསལ་བ་ཟེར་དུས་སྐབས་ལ་ད་གང་འདྲ་ཅིག་ལ་གོ་བ་དེ་གང་འདྲ་ཅིག་ལེན་དགོས་རེད་ཟེར་དུས་སྐབས་ལ། དཔེར་ན་ག་རེ་ཟེར་དགོས་རེད། ད་ཅིག་ཤེལ་ནང་བཞིན་ཅིག་གསལ་བ་ཟེར་དུས་སྐབས་ལ་དཔེར་ན། དྭངས་མ་དཔེར་ན་ང་ཚོ་ཅིག་རྩིད་པ་གི་བཟོ་འདྲ་བོ། ཅོག་ཙེ་གི་བཟོ་འདྲ་བོ་འདི་ཚོ་ད་ངོ་བོ་གསལ་པོ་མ་རེད་པ། གསལ་བའི་རང་བཞིན་མ་རེད་པ། ངོ་བོ་དྭངས་མའི་རང་བཞིན་རེད་ཡོད་མ་རེད་པ། གསལ་བ་ཟེར་ཡ་དེ་ཁོ་འགྲོ་སྟངས་འདྲ་བོ་ཅིག་ངོ་བོ་ཁོ་རང་དྭངས་ཤིང་གསལ་བ། དཔེར་ན་ཆུ་དྭངས་མ་ནང་བཞིན་ཅིག་ཤེལ་དྭངས་མ་ནང་བཞིན་ཅིག་བར་སྣང་ནང་བཞིན་ཅིག་ཡང་མིན་ན། ཅིག་འོད་དང་ཨ་ནི། འོད་ནང་བཞིན་ཅིག་དེ་འདྲ་ཅིག་ལ་ཁོ་གསལ་བ་ཟེར། ད་གསལ་བ། ངོ་བོ་དེ་དེ་རེད་ཤག་ད་དེ་གི་གཙོ་བོ་དེ་ག་རེ་བྱེད་ཀྱི་འདུག་ཟེར་ན། གཙོ་བོ་དེ་ག་རེ་བྱེད་ཀྱི་འདུག་ཟེར་ན། ང་ཚོ་ཐེག་ཆེན་གྱི་ང་ཚོ་ཅིག་མི་གསལ་བའི་གི་གཟུགས་ཅན་མང་པོ་ཅིག་ཡོད་རེད་པ། དཔེར་ན། དེའི་ནང་ལ་སྐྱེ་ཡ་དེ། གསལ་བ་ཟེར་ཡ་དེ་དེ་རེད་ཤག་དེ་ནི་གསལ་བ་ཟེར་ཡ་དེ་དེ་འཆར་སྟངས་གཅིག་ལ་བྱས་ན། ག་རེ་ཡོད་རེད་ཟེར་ན། ངོ་བོ་གསལ་བ་ཙམ་མ་ཡིན་པ་དེ་ཡང་དཔེ་གཡོ་བའི་རང་བཞིན་ཡིན་པ། རྟག་ཏུ་གཡོ་འགུལ་གྱི་རང་བཞིན་ཡོད་དེ་ངེས་ཀྱི། དཔེ་ལྷུང་ལྷུང་དུ་གཡོ་བའི་རང་བཞིན་ཡིན་དེ་ངེས་འདྲ་བོ་དེ་འདྲ་ཅིག་ལ། གསལ་བའི་གོ་བ་དེ། དེ་འདྲ་ཅིག་ལ་དཔེར་ན་ཕྱི་དུས་ནང་གསལ་བ། ནང་དུས་ཕྱི་གསལ་བ། དེ་ཡང་ཨ་ནི་ང་ཚོ་ཤེལ་འདྲ་བོ་དང་འོད་འདྲ་བོ་དང་། ཅིག་ཨ་ནི་ཅིག་ཆུ་འདྲ་བོ་དེ་འདྲ་ཡིན་ན་ཁོ། ཐོགས་བཅས་རེད། རེད་བ། ཨ་ནི་ཐོགས་བཅས་ཀྱི་རང་བཞིན་རེད། དེ་ཡང་དཔེ་རྟག་ཏུ་གཡོ་བའི་རང་བཞིན་དེ་འདྲ་མ་རེད་བ། བྱས་ཙང་གསལ་བའི་གོ་བ་དེ་རྟག་ཏུ་གཡོ་བའི་རང་བཞིན་ཡིན་དེ་ངེས། དེ་འདྲ་ཅིག་ད་ཁོ་གསལ་ཞིང་དྭངས་པའི་རང་བཞིན་ཡིན་དེ་ངེས་དེ་འདྲ་ཅིག་ལ་ཕལ་ཆེར་གོ་གི་ཡོད་ས་རེད་ཡ། དེ་གི་ད་དེ་གི་གཙོ་བོ་ག་རེ་བྱེད་བསྡད་ཀྱི་ཡོད་རེད་ཟེར་ན། དཔེར་ན། ང་ཚོ་ད་ནང་པའི་གི་གཞུང་ནས་བཤད་བསྡད་ཡ་གི་དཔེར་ན། ཡིད་བྱེད་དེ་ལ། དེ་ནི་ཤེས་པ་མ་ཡིན་པའི་ཡིད་བྱེད་རིགས་མང་པོ་ཡོད་རེད་བ། དཔེར་ན་གང་ཟག་ཟེར་ཡང་འདྲ་བོ། གང་ཟག་བཏགས་ཡོད་པ་ཟེར་ཡང་འདྲ་བོ། དེ་ཚོ་ཡིད་བྱེད་ཡིན་ཟེར། དེ་ཚོ་བྱེད་དགོས་རེད། གང་ཟག་བཏགས་ཡོད་པ་ལྟ་བུ་དེ། ཨ་ནི་ང་ཚོ་ཤེས་པའི་མཚན་ཉིད་ཀྱི་ཟུར་ཕྱི་མ་འདི་ཚང་དགོས་རེད། རིག་པ་དེ་རེད། གང་ཟག་དེ་གི་ཡུལ་རིག་པའི་བྱ་བ་བྱེད་དགོས་ཡོད་རེད། ཁོ་རིག་པ་དེ་ཆགས་ཡོད་རེད། དེ་ཡིན་ན་ཡང་ག་རེ་ཆགས་ཡོད་མ་རེད་ཟེར་ན་གསལ་བ་ཆགས་ཀྱི་ཡོད་མ་རེད་དེ། དེ་གཅིག་བཀག་ཡོད་རེད། ད་ཚིག་ཟུར་གྱི་གསལ་བ་ཟེར་དེ་གི་གཞན་པ་ག་རེ་བཀག་གི་འདུག་ཟེར་ན་ང་ཚོ་གཅིག་གྱོང་དང་རྩིས་པ་ཟེར་ཡང་འདྲ་བོ་རེད་བ། ཨ་ནི་ད་ག་ནང་བཞིན་ཐོབ་པའི་རང་བཞིན། སྔོ་སེར་དཀར་དམར་ལ་སོགས་པ་དེ་ཚོ་གི་སྣ་ཚོགས་པའི་རང་བཞིན། ཨ་ནི་དེ་ཚོ་གི་རིགས་ཅིག་ཡོད་རེད་བ། དེ་ཚོ་གི་ཐོགས་ཅན་གྱི་གཟུགས་ཅན་གྱི་རིགས་དེ་འདྲ་ཅིག་དེ་གས་དེ་ད་གིན་གསལ་བ་ཟེར་ཡ་གི་ཚིག་དེ་གིས་བཀག་ཡོང་གི་འདུག་བ། ད་དེ་བཀག་པ་ཙམ་དུ་མ་ཟད་དེ་གསལ་བ་ཟེར་ཡ་དེ་གི་གསལ་སྟངས་དེ་ཁོ། གསལ་སྟངས་དེ་ངོ་བོ་ཁོ་རང་གསལ་བ་ཡིན་སྟངས་དེ། ངོ་བོ་གསལ་བ་ཡིན་སྟངས་དེ། ཐོགས་མེད་ཀྱི་ཐོག་ནས་ངོ་བོ་གསལ་བ་ཡིན་ངེས་ཤིག་ད་གིན་སྟོང་པའི་གོ་བ་དེ་དེ་མགོ་ལ་ཡོང་དགོས་འདུག་དྲན། ཐོགས་མེད་ཀྱི་ཐོག་ནས། དཔེར་ན་གཟུགས་ཅན་གྱིས་སྟོང་པ། གཟུགས་ཅན་ལས་འདས་པ་ཡིན་དེ་ངེས་ཀྱི་ཐོགས་པ་མེད་དེ་ངེས་ཐོགས་མེད་ཀྱི་རང་བཞིན་གཅིག་གི་ཐོག་ནས་ངོ་བོ་གསལ་བ་ཡིན་དེ་ངེས། དེ་འདྲ་ཅིག་ལ། ཕལ་ཆེར་ད་གསལ་བའི་གོ་བ་དེ་དེ་འདྲ་ཅིག་མེད་འགྲོ་སོང་། གསལ་བའི་གོ་བ་དེ། ད་གསལ་བ་ཟེར་མཁན་དེ་ཡོད་པ་ཙམ་གྱིས། ཨ་ནི་ཤེས་པའི་ངོ་བོ་གྲུབ་མི་ཐུབ་པ་ག་རེ་ཟེར་ན་ཡིད་ལ་བྱ་བ་བྱེད་མཁན་ཅིག་དགོས་རེད་བ། དཔེར་ན་ང་ཚོ་ཅིག་མིའི་དབང་པོ་ལྟ་བུ་དེ་ངོ་བོ་གསལ་བ་རེད། ད་ག་ནང་བཞིན་བྱས་ནས་ཨ་ནི། ག་རེ་ཟེར་དགོས་རེད། ཅིག་འོད་དང་བར་གྱི་སྣང་བ་ལྟ་བུ་དེ་ཚོ་ངོ་བོ་གསལ་བ་རེད། དེ་ཡིན་ན་ཡང་དེ་ཚོ་གིས་ཡིད་ལ་བྱ་བ་བྱེད་ཐུབ་ཀྱི་མ་རེད་བ། གློག་ལྟ་བུ་ཅིག་ཡིན་ན་ཁོ་ངོ་བོ་གསལ་བ་ཆགས་བསྡད་ཡོད་རེད། རྟག་ཏུ་གཡོ་བའི་རང་བཞིན་འདྲ་པོ་དེ་འདྲ་རེད། དེ་ཡིན་ན་ཡང་དེ་གིས་ཡིད་ལ་བྱ་བ་གང་བྱེད་ཐུབ་ཀྱི་མ་རེད་བ། ཤེལ་དང་མེ་ལོང་གི་བཟོ་འདྲ་པོ་དེ་འདྲས་དང་ཤེལ་གྱི་བཟོ་འདྲ་པོ་དེ་འདྲས་དང་། དེ་ནི་ག་རེ་ཟེར་དགོས་རེད། མིག་དབང་པོ་ལྟ་བུ་ད་དྭངས་ཤིང་གསལ་བའི་གི་དེ་ནི་མིག་དབང་པོ་ལྟ་བུ་ཡིན་ན་ཁོ་རང་ངོ་བོ་གསལ་བ་ཟེར་ཡ་གི་ཕྱོགས་གཅིག་ཚང་མ་ལ་ངོས་འཛིན་བྱེད་ཆོག་གི་རེད། དེ་ཡིན་ན་ཡང་ཁོས་གིས་ཕར་གཞན་ལ་ཕར་བྱ་བ་བྱེད་ཀྱི་མ་རེད་བ། ད་ཁོ་ཤེལ་ལྟ་བུ་བྱས་ན་ཁོ་ཡུལ་དང་འཕྲད་འོང་དུས་སྐབས་ལ་ཡུལ་གྱི་རྣམ་པ་དེ་གཟུགས་བརྙན་གྱི་ཚུལ་དུ་ཁོ་རང་ཚུར་བཀྲ་ཡ་དེ་འདྲ་ནི་ཡོད་རེད་བ། ཚུར་བཀྲ་བསྡད་ཡ་དེ་འདྲ་ཡོད་རེད་མ་གཏོགས་ཅིག་གིས་དེ་ག་སོགས་ད་ཕྱི་དེ་གི་ཕ་གི་གཞན་ལ་ཕར་ཅིག་མཐོང་བ་དང་འཛིན་པ་དང་རིག་པ་དང་དེ་འདྲ་གི་བྱ་བ་ཕར་འཇུག་ཡ་དེ་ཡོད་མ་རེད་བ། དེ་བྱས་དུས་སྐབས་ལ་རིག་པ་ཟེར་ཡ་གོ་བ་དེ་བྱ་བ་ཕར་འཇུག་མཁན་ཅིག་གོ་དགོས་འདུག་དེ་འདྲ་བྱས་དུས་ཁོ་ད་གིན་ཚིག་ཟུར་གྱི་དེ་ནི་ག་སོགས་རེད། གསལ་བ་དང་རིག་པ་ཟེར་ཡ་དེ་གཉིས་ཀ་ཚོགས་སོང་ན། ད་དེ་ང་ཚོ་ཡིད་ཆེས་ཁྱད་པར་ཅན་ནང་བཞིན་ཟེར་བསྡད་ཡ་གི་དེ་ནི་ཤེས་པ་ཟེར་ཡ་གི་ཤེས་པ་ཟེར་ཡ་གི་ད་དེ་དོན་དག་དེ་མགོ་ལ་འགྲོ་གི་ཡོད་ས་རེད་ཟེར། དེ་ལ་ཚིག་ཟུར་གྱི་དེ་འདྲ་བྱས་དུས་སྐབས་ལ་ད་གིན་ནང་བཞིན་ང་ཚོ་ད་བློ་རིག་ཤེས་ཟུར་གྱི་ནང་གསེས་དུ་གཅིག་པའི་རིག་པ་ཟེར་ཡ་དེ་མིང་རེད། མིང་ཆགས་འདུག་རེད། གསལ་ཞིང་རིག་པ་ཟེར་ཡ་གི་རིག་པ་དེ་ཁོ་བྱ་བ་ཅིག་རེད། རིག་པའི་བྱ་བ་བྱེད་ཡ། དེ་ངས་ད་ལྟ་ཡོངས་རྫོགས་བསྐྱར་དུ་ཞུ་ཡ་དེ་ཁོ་ཡིད་ཀྱི་ཁོ་རང་གི་ཡུལ་ལ་ཕར་བྱ་བ་བྱེད་ཡ་དེ། གཟུགས་བརྙན་ལྟ་བུ་དང་ཨ་ནི་མེ་ལོང་ལྟ་བུ་ཡིན་ན་ཚུར་ཡུལ་བཀྲ་བའི་རྣམ་པ་ཅིག་ཚུར་བཀྲ་བསྡད་ཡ་ཅིག་མ་གཏོགས་ཅིག་ཚུར་འཆར་བསྡད་མ་གཏོགས་ཅིག་གིས་ཡིད་ཀྱི་ཁོ་རང་གི་ཡུལ་ལ་ཕར་བྱ་བ་བཙོང་ཡ་དེ་ཡོད་མ་རེད་བ། དེ་བྱས་དུས་ད་གསལ་རིག་ཟེར་ཡ་གི་ད་ནི་འདི་ནང་ལ་ཚན་པ་དང་པོ་ནང་ལ་བྱས་ཙང་ཤེས་པའི་ངོ་བོ་ཟེར་ཡ་ཅིག་མི་འདུག་ཤེས་པའི་ངོ་བོ་ཟེར་ཡ་དེ། ད་དེ་གི་ཤེས་བྱེད་ཀྱི་དེ་ནི་གཞུང་མང་པོ་ནང་ཡོད་རེད། དཔེར་ན་ཆ་བཞག་ན། ང་ཚོ་ཀྱི་པཱ་ལིའི་སྐད་ལ་ཡོད་དེ་ངེད་ཀྱི་གནས་བརྟན་སྡེ་པའི་མདོ། ཨ་ནུ་ཏ་ར་ཀ་ལ་ཟེར་ཡས་ཀྱི་མདོ་དེ་གི་ནང་ན། དགེ་སློང་དག་སེམས་ནི་འོད་གསལ་བའོ། དེ་ནི་འོད་གསལ་སྟངས་དེ་ལ་ད་གློ་བུར་གྱི་ཉོན་མོངས་དང་ཉེ་བའི་ཉོན་མོངས་མེད་པའོ་ཟེར་ཡས་དང་། བརྒྱད་སྟོང་པ་ནང་ལ་དེ་ནི་སེམས་ནི་མ་མཆིས་པ་སྟེ། རང་བཞིན་གྱིས་འོད་གསལ་བའོ། ད་ག་ནང་བཞིན་ལོ་ཀ་ཤི་པ་ལ་སོགས་པ་དེ་ཚོ་ནང་ལ་བྱས་ན་སེམས་ཀྱི་རང་བཞིན་འོད་གསལ་བ། ཡེ་ཤེས་སྣང་བ་ཅན་གྱི་མདོ་དེ་ཚོ་གང་ནང་ལ་སེམས་ཀྱི་རང་བཞིན་འོད་གསལ་བ་དཔེ་གསལ་པོ་ཡོད་རེད། ད་ག་ནང་བཞིན་ད་རྗེ་བླ་མ་ཟེར་ཡ་འདྲ་པོ་དེ་ཚོ་གི་གཞུང་མང་པོའི་ནང་ལ་རྗེ་བླ་མའི་མཐོང་གྲོལ་དུ་རྗེ་བླ་མ་ཟེར་ཡ་འདྲ་པོ་དེ་ཚོ་ནང་ལ་དེ་ཚོ་དང་། དེ་ནས་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་དང་། ལེའུ་གཉིས་པའི་གི་རྣམ་འགྲེལ་དང་ལེའུ་གསུམ་པའི་གི་རྣམ་འགྲེལ་དང་ད་ག་ནང་བཞིན་ལེའུ་གསུམ་པའི་གི་དེ་ནས་རྣམ་འགྲེལ་གྱི་འགྲེལ་པ་སློབ་དཔོན་ལྷ་དབང་བློ་དང་དེ་ཚོ་གི་རྩོམ་བྱང་ཆུབ་ཀྱི་གཞུང་ལུགས་དེ་ཚོ་ནང་ལ་བྱས་ན་ངོ་བོ་གསལ་བ་དེ་གསལ་པོ་ཞེ་པོ་ཅིག་འདུག་ད་སེམས་དེ་ཐོགས་མེད་ཡིན་པ་དེ་འདི་སྙོན་དུ་ཞུ་བྱ་གི་འདི་འོག་དེ་ལ་ཤེས་པ་ཟེར་ཡ་དེ་ཨ་ནི་གཟུགས་མེད་ཅིག་ཡོད་པའི་གི་དེ་ནི་རྒྱུ་མཚན་གྱི་ཤེས་བྱེད་ག་རེ་ཡོད་རེད་ཟེར་ཡ་དེ། བྱས་ཙང་ཤེས་བྱེད་དེ། གསལ་པོ་ཅིག་ག་རེ་འདུག་ཟེར་ན་དཀོན་མཆོག་བརྩེགས་པའི་གི་མདོ་ནང་འདི་འདྲ་འདུག་བ། སེམས་ནི་སྔོན་པོ་ཞེས་བྱ་བ་ཞིག་གམ་སེར་པོ་ཞེས་བྱ་བ་ཞིག་གོ། ཞེས་བྱ་བ་ལ་སོགས་པའི་ཐོགས་བཅས་ཀྱི་གནས་གང་དུ་ཡང་མ་མཆིས་ཟེར་ཡ་དང་། རེད་བ། ད་སྐས་བརྩེགས་ཀྱི་དེ་ནི་ལེའུ་31པའི་གི་ནང་ལ། སེམས་ཁོ་རང་གཟུགས་མེད་པ་བསྟན་དུ་མེད་པ་ཐོགས་པ་མེད་པ་རྣམ་པར་རིག་བྱེད་མ་ཡིན་པ། དེ་ནང་བཞིན་གྱི་ནི་སློབ་དཔོན་ཞི་བ་འཚོ་གི་དབུ་མ་རྒྱན་ལ་སོགས་པ་དེ་ཚོ་ནང་ལ་བྱས་ན། རྣམ་ཤེས་བེམ་པོ་རང་བཞིན་ལས། ལྡོག་པ་རབ་ཏུ་སྐྱེ་བ་སྟེ་ཟེར་ཡ་དང་། དེ་ནང་བཞིན་སློབ་དཔོན་ཀ་མ་ལ་ཤཱི་ལའི་རང་འགྲེལ་དང་། ད་དེ་ཚོ་ཚང་མ་ནི་དབུ་མ་རྒྱན་གྱི་རང་འགྲེལ་དང་། སློབ་དཔོན་ཀ་མ་ལ་ཤཱི་ལའི་གི་དེ་ནི་དབུ་མ་རྒྱན་གྱི་འགྲེལ་པ་དང་། ཞི་བ་འཚོ་ཁོ་རང་རང་གི་དབུ་མ་རྒྱན་གྱི་རང་འགྲེལ་ལ་སོགས་པ་དེ་ཚོ་ནང་ལ། ད་ཅིག་རིགས་པའི་སྐད་ཆ་དེ་མང་པོ་ནང་ཡོད་རེད་ད། དཔེར་ན་རིགས་པའི་སྐད་ཆ་དེ་ད་ནི་ང་ཚོ་སྤྱི་ཆགས་ནས་སྐད་ཆ་བཤད་ཡོང་དུས་སྐབས་ལ། རྣམ་ཤེས་ཡིད་འཛིན་པ་ཡི་ཕྱིར་ཟེར་ཡ་འདྲ་བོ་དེ་ཚོ་རིགས་པའི་ཡིད་ལ་བྱ་བ་བྱེད་ཚུལ་དེ་གཞུང་མང་པོ་ནང་ཐེ་གི་འདུག་བ། ད་རིག་པ་ཟེར་ཡ་དེ་གི་དེ་ནི་སེམས་ཀྱི་ག་རེ་ཟེར་དགོས་རེད། ད་བྱེད་ལས་དེ་རེད་དོ་ན་གཙོ་བོ་དེ་བྱེད་ལས་དེ་རེད། ད་བྱེད་ལས་དེ་རེད་བ། བྱེད་ལས་སྐད་ཆ་བཤད་ཡོང་དུས་སྐབས་ལ། དེ་ནི་སེམས་ཀྱི་བྱེད་ལས་ཟེར་ཡ་དེ་བྱེད་ལས་བྱེད་སྟངས་གང་འདྲ་རེད། སེམས་ཁོ་རང་གི་བྱེད་ལས་གང་འདྲ་བྱེད་ཀྱི་རེད་ཟེར་ཡ་གི་བྱེད་ལས་སྐད་ཆ་བཤད་ཡོང་དུས། ད་ ད་སྤྱི་ཡོངས་ཀྱི་ཁོ་རིགས་མི་འདྲ་བ་གཅིག་གཉིས་ཡོང་གི་རེད་བ། དཔེར་ན་ཆ་བཞག་ན་ང་ཚོ་གཅིག་སྟོང་ཉིད་དེ་ཨ་ནི་ཡིད་ལ་བྱ་བ་བྱེད་ཚུལ་གཅིག་དང་། ཡིད་ལ་འཇུག་ཚུལ་དང་ཡིད་ལ་བྱ་བ་བྱེད་ཚུལ་གཅིག་དང་། རྟོག་པའི་རིགས་གང་ཡིན་པ་དེ་ཡིད་ལ་འཇུག་ཚུལ་དང་ཡིད་ལ་བྱ་བ་བྱེད་ཚུལ་རིགས་གཅིག་གཉིས་ཡོང་གི་རེད། ད་དཔེར་ན་གཅིག་ང་ཚོ་རྟོག་མེད་རིགས་གང་ཡིན་པ་དེ་ཡིད་ལ་འཇུག་པ་དེའི་ཚེ་སྔོན་དབང་འཇུག་ཟེར་ཡ་དང་། རྟོག་པ་གང་ཡིན་པ་དེ་ཡིད་ལ་འཇུག་པ་དེའི་ཚེ་སེལ་བའི་དབང་འཇུག་དེ་མ་ཡིན་རྣམ་པ་སེལ་བའི་སྒོ་ནས་འཇུག་སེལ་བའི་དབང་འཇུག་ཟེར་ཡ་དེ་འདྲ་གི་བྱ་བ་བྱེད་ཚུལ་དང་ཡིད་ལ་འཇུག་ཚུལ་དེ་གཉིས་ཡོང་གི་འདུག་བ། ད་དེ་སྐོར་དེ་ཞིབ་ཚགས་ཀྱིས་དཔེ་རྣམ་ཤེས་པ་རེ་རེ་ནས་མ་ཡིད་ལ་བྱ་བ་ག་འདྲས་བྱེད་ཀྱི་རེད། བྱེད་ལས་ག་འདྲས་བྱེད་ཀྱི་རེད་ཟེར་ཏེ་སྐད་ཆ་དེ་བཤད་པ་ལ། ད་དེ་ཁ་ཐུག་ང་ཚོ་སེལ་གཞུང་སྐོར་དེ་ཚོ། ཨ་ནི་སེལ་གཞུང་གི་སྐོར་དེ་ཚོ་གང་ཤེས་དགོས་ཡ་གནད་འགག་རེད། ད་ང་ཚོ་བྱེད་ལས་ཚང་མ་མཉམ་དུ་ཨ་ནི་འདི་ཅིག་ཞུ་ཐུབ་ཀྱི་མེད། འདི་ག་ལ་ངས་ཡང་ད་དེ་སེལ་གཞུང་ག་འདྲས་ཡོད་མེད་དེ་ངོ་སྤྲོད་བྱས་ནས་དེ་གི་འཐུས་པ་བྱས་བཞག་ཡོད་རེད་བ། མཁས་མཆོག་དབྱིག་གཉེན་གྱི་མཛད་རྩ་བ་ཁོ་རང་ནང་ལ་བྱས་ན་སེལ་གཞུང་46་གསུངས་པ་རེད། སློབ་དཔོན་ཐོགས་མེད་ཀྱིས་དེ་ནི་མངོན་པ་ཀུན་བཏུས་ནང་ལ་བྱས་ན་སེལ་གཞུང་དེ་ལ་51་རེད། ནང་བཞིན་ཡོངས་གྲགས་ང་ཚོ་བློ་རིག་ནས་ཡོད་དེ་51་རེད། ད་ག་ནང་བཞིན་བྱས་ནས་ཨ་ནི་ཐོགས་མེད་ཀྱིས་དེ་ནི་གཞི་བསྡུ་བ་ནང་ལ་བྱས་ན་སེལ་གཞུང་དེ་ལ་55་རེད། རེད་པ། ད་སངས་རྒྱས་ཀྱི་དེ་ནི་ལུང་ཕྲན་ཚེགས་ནང་ལ་བྱས་ན་སེལ་གཞུང་24་རེད། གནས་བརྟན་སྡེ་པའི་གི་ཆོས་ཡང་དག་པར་སྡུད་པ་ཟེར་ཡ་ཅིག་དེ་ནང་ལ་བྱས་ན་སེལ་གཞུང་52་རེད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་ནང་ལ་བྱས་ན་སེལ་གཞུང་57་རེད། དེ་ནས་ཆོས་ཡང་དག་པ་གནས་བརྟན་སྡེ་པའི་ཆོས་ཐེག་པ་ཆེན་པོའི་གི་ཆོས་ཡང་དག་པར་སྡུད་པའི་མདོ་ཟེར་ཡ་ཅིག་དེ་ནང་སེལ་གཞུང་40་རེད། ད་དེ་གི་དེ་ཁ་ཤས་ཁ་ཤས་འདྲ་བ་ཡོད་རེད། ཁ་ཤས་ཁ་ཤས་མ་འདྲ་བ་ཡོད་རེད། ད་འདྲ་མི་འདྲ་ཡོངས་སུ་རྫོགས་པ་དེ་རིགས་སོ་སོ་ཚུར་བསྡུ་བྱས་ན། རིགས་ཚུར་བསྡུ་དགོས་རེད་བ། ད་ཁོ་འདྲ་བོ་གང་ག་འདྲ་བའི་རིགས་དེ་གི་དེ་གང་ག་གཅིག་དང་། ད་འདི་སེལ་གཞུང་ག་ཚོད་ཡོད་ན་ཡོངས་སུ་རྫོགས་པ་དེ་ཚུར་སྡོམ་གཅིག་བརྒྱབ་ནས་རྡོག་རྡོག་ཅིག་བྱས་ནས་དེ་ནང་ལ་སེལ་གཞུང་རིགས་མི་འདྲ་བ་དེ་ལ་ག་ཚོད་ཡོད་རེད་ཟེར་ན། ད་ཕལ་ཆེར་119་ཟེར་ཆོག་120་གོ་119། སེལ་གཞུང་རིགས་མི་འདྲ་བ་དེ། སེལ་གཞུང་ཡོངས་རྫོགས་ཚུར་བསྡོམས་ནས། དཔེར་ན་ཚོར་བ་ཡིན་ན། གཞུང་དེ་ཚོ་ནང་ཚོར་བ་དཔེར་ན། ང་ཚོ་ད་ལྟ་དེ་མཛོད་ནང་ལ་ཡང་ཚོར་བ་བཤད་ཡོད་རེད། ཀུན་བཏུས་ནང་ལ་ཡང་ཚོར་བ་བཤད་ཡོད་རེད། བསྡུ་བ་ནང་ལ་ཡང་ཚོར་བ་བཤད་ཡོད་རེད། དེ་གའི་དེ་ཚོར་བ་ཁོ་རང་གྲངས་ཀ་གཅིག་རུ་བཏང་ནས་སེལ་གཞུང་རིགས་མི་འདྲ་བ་ཚུར་བསྡོམས་བཞག་པ་ཡིན་ན་སེལ་གཞུང་ཕལ་ཆེར་120་དང་119་གི་སྐོར་ཆགས་ཀྱི་འདུག་དེ་རེད་ཤག་ད་དེ་ཚོ་གི་དེ་ནི་ཡིད་ལ་ཨ་ནི་བྱེད་ལས་བྱེད་སྟངས་ཤིག་ཡོད་རེད་བ། སེལ་གཞུང་ཁོ་རང་གི་ཡིད་ལ་བྱེད་ལས་བྱེད་སྟངས་ཀྱི་ཞིབ་ཚགས་ཀྱི་ཐོག་ནས་རེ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 ་གི་སེལ་གཞུང་གི་ཡིད་ལ་བྱ་བ་བྱེད་སྟངས་དེ་ཚོ་ཤེས་པ་ཡིན་ན་ཕལ་ཆེར་ད་ང་ཚོ་ཤེས་པའི་ཡིད་ལ་བྱ་བ་བྱེད་སྟངས་དང་། རེད་བ། ཤེས་པའི་བྱེད་ལས་ག་རེ་ཡིན་མིན་དེ་ཞིབ་ཚགས་ཀྱི་ཐོག་ནས་ཨ་ནི་ཅིག་ཤེས་ཡོང་གི་རེད་སོ་སོ་འདྲ་བོ། ད་དང་པོ་ད་ང་ཚོ་ད་ཤེས་པའི་ངོ་བོ་དང་ད་བྱེད་ལས་སྐོར་འདྲ་བོ་དེ་དེ་འདྲས་ཅིག་རེད་བ། ད་དེ་ནི་ངས་འདི་ནང་ལ་ད་རེས་ཞུ་ཡ་ཅིག་འདོད་པ་ཅིག་ག་རེ་བྱུང་སོང་ཟེར་ན། ཤེས་པའི་རྣམ་པ་ཟེར་ཡ་དེ་ཅིག་ཞུ་སྙིང་འདོད་སོང་ང་། འདི་ནང་ལ་ཚན་པ་གཅིག་དེ་ཤེས་པའི་རྣམ་པ་རེད་ཤག་ཤེས་པ་ཡིད་ལ་འཇུག་ཚུལ་དེ་ད་ཡོངས་གྲགས་འདྲ་བོ་ཅིག་བྱས། ཤེས་པའི་བྱེད་ལས་དེ་འོ་ཟེར་རེད། ད་ག་སོ་རེད། ཤེས་པའི་རྣམ་པ་ཟེར་ཡ་དེ། ཤེས་པའི་རྣམ་པ་ཟེར་ཡ་དེ་རྙོག་དྲ་ཆེན་པོ་རེད་དོ། དཔེར་ན། ཤེས་པའི་རྣམ་པ་བཞག་སྟངས་དེ་ལ། ཨ་ནི། གྲུབ་མཐའི་དབང་དུ་བྱས་ན། ཕལ་ཆེར། ཨ་ནི། མདོ་སྡེ་པ་ནས་ཐལ་འགྱུར་བའི་བར་དུ། ཨ་ནི། ག་ཚོད་ཤེས་པའི་རྣམ་པ་ངོས་འཛིན་བྱེད་སྟངས་དེ་གཅིག་པ་རེད་ཤག་མདོ་སྡེ་པ་ནས་ཨ་མ་ཐལ་འགྱུར་བའི་བར་གྱི། ཨ་ནི་ཤེས་པའི་རྣམ་པ་ཁོ་རང་ངོས་འཛིན་བྱེད་སྟངས་དེ། ད་ངོས་འཛིན་བྱེད་སྟངས་དེ་གཅིག་པ་རེད་དེ། ཡིན་ན་ཡང་ད་ངོས་འཛིན་ཕར་བྱེད་ཡོང་དུས་སྐབས་ལ། དེ་ནི་འདུས་བྱས་བཞག་གི་རེད། འདུས་མ་བྱས་བཞག་གི་རེད་ཟེར་ཡ་དེའི་སྐད་ཆ་དེ་ད་མི་འདྲ་བ་མི་འདྲ་བ་སོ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 ་མི་འདྲ་བ་རེད། རྦད་ཁོ་རང་མི་འདྲ་བ་རེད། དཔེར་ན་ང་ཚོ་ཅིག་བྱེ་བྲག་སྨྲ་བ་འདྲ་བོ་ཅིག་ཡིན་ན། དེ་ནི་ཤེས་པའི་རྣམ་པ་ཟེར་ཡ་དེ་ཁས་ལེན་གི་མ་རེད། དེ་ཡང་ང་ཚོ་ད་རེས་འདི་ནང་དུ་གསལ་པོ་འདྲ་པོ་ཆགས་དགོས་ཡ་ཅིག་ག་རེ་འདུག་ཟེར་ན། དཔེ་ཆ་འགའ་ཤས་ནང་དུ་ནི་འདུག་བ། རྣམ་པ་བྱེ་བྲག་སྨྲ་བའི་ལུགས་ལ་བཞག་ཅིག་རྣམ་པ་རྩ་ནས་ཡོད་མ་རེད། དེ་འདྲའི་ཡིན་ས་མ་རེད། བྱེ་བྲག་སྨྲ་བའི་གི་དེ་ནི་མཛོད་རྩ་བ་ཡིན་ན་འདྲ། མཛོད་རང་འགྲེལ་ཡིན་ན་འདྲ། དེ་མ་ཡིན་པའི་ཆོས་མཛོད་ཡིན་ན་འདྲ། དེ་ཚོ་ནང་ལ་རྣམ་པའི་སྐོར་མང་པོ་ཡོད་རེད། རེད་བ། དཔེར་ན་རྣམ་པ་ཤེས་རབ་དང་བཅས་པའི་ཟེར་ཡ་འདྲ་བོ། དྲི་མེད་16་གཞི་རྣམ་མེད་ཟེར་ཡ་འདྲ་བོ། རེད་བ། ཨ་ནི། དེ་འདྲའི་གི་ད་རྣམ་པའི་རིགས་མང་པོ་ཐོན་གྱི་ཡོད་རེད། སྤྱིར་བཏང་གི་རྣམ་པ་མེད་ཟེར་ཡ་གི་རྣམ་པ་དེ། ཨ་ནི་སྤྱི་ཆ་ནས་ག་རེ་ཟེར་བ་རེད། ཅིག་རྣམ་པ་ཟེར་ཡ་གི་ཐ་སྙད་རྩ་ནས་བྱེ་བྲག་སྨྲ་བའི་ལུགས་ལ་ཡོད་མ་རེད། བྱེ་བྲག་སྨྲ་བའི་གི་རྣམ་པ་ཁས་ལེན་གི་མ་རེད། དེ་འདྲའི་རྩ་ནས་མ་རེད། ད་ད་རེས་རྣམ་པ་མེད་བསྡད་ཀྱི་དབང་གིས་བྱེ་བྲག་སྨྲ་བའི་རྣམ་པ་མེད་བསྡད་ཀྱི་དབང་དེ་ག་རེ་མེད་ཟེར་དགོས་ཟེར་ན། དཔེར་ན་ཡིད་ཅན་གྱི་བློ་དེ་ལ། ཡིད་ཅན་གྱི་ཤེས་པ་དེ་ལ། ཨ་ནི་ཡིད་ཀྱི་རྣམ་པར་འཆར་བའི་རྣམ་པ་དེ། དེ་བྱེ་བྲག་སྨྲ་བས་ཁས་ལེན་གྱི་མི་འདུག་ཨ། ཨ་ནི། ཆོས་མཛོད་ཀྱི་དེ་ནི་གནས་གཉིས་པ་ནས་གསུངས་པ་དེ་རེད། མི་སྣང་བ་དོན་མ་ཡིན་ན་སྣང་བ་དོན་ཡིན་པ། སྣང་བ་དོན་མ་ཡིན་ན་མི་སྣང་བ་དོན་ཡིན་པ་ལ་སྒྲུབ་བྱེད་མེད་པའི་ཕྱིར་ཟེར་ཡ་དེ། དཔེར་ན་སྔོ་འཛིན་མིག་ཤེས་ལྟ་བུ་དེ་ཡུལ་སྔོན་པོ་དང་འཕྲད་འོང་དུས། བྱེ་བྲག་སྨྲ་བ་ཁོ་རང་ཚོ་གསུང་དུ་བྱས་ན། སྔོ་འཛིན་མིག་ཤེས་ལྟ་བུ་དེ་ཡུལ་སྔོན་པོ་དང་འཕྲད་འོང་དུས་ག་ལ། ཡུལ་ཅན་སྔོ་འཛིན་མིག་ཤེས་རེད། ཡུལ་སྔོན་པོ་རེད། ད་རྣམ་པ་བཞག་མཁན་དེ་གས་དེ་གིས་ཕྱི་རོལ་གྱི་སྔོན་པོ་ཟེར་ན་མི་འདུག་ད་ཕར་ཕྱོགས་ལ་ཡོད་དེ་ངའི་སྔོན་པོ་དེ་ཡང་མ་ཡིན་པ། ཡིད་ཅན་གྱི་མྱོང་བ་གསལ་རིག་གི་སེམས་དེ་ཡང་མ་ཡིན་པ། དེའི་བར་མཚམས་ལ་དེ་ལ་སྔོན་པོའི་རྣམ་པ་ཟེར་ཡ་གཅིག་ངོས་འཛིན་བྱེད་དགོས་ར། དེ་ངོས་འཛིན་བྱེད་ཡ་དེ་མདོ་སྡེ་པ་ནས་ཐལ་འགྱུར་བའི་བར་མཚམས་ལ་གཅིག་པ་རེད། དེ་ཡོད་པ་དེ་གཅིག་པ་གཅིག་རྐྱང་བཞག་དགོས་པ་རེད། ད་བྱེ་བྲག་སྨྲ་བའི་གི་ཡུལ་ཁོ་རང་སྔོན་པོ་དེ་རེད། ཡིད་བྱེད་སྔོ་འཛིན་གྱི་ཤེས་པ་དེ་རེད། ད་ཡུལ་སྔོན་པོ་རེད། ཡིད་བྱེད་སྔོ་འཛིན་གྱི་ཤེས་པ་དེ་རེད། ཡིད་བྱེད་སྔོ་འཛིན་གྱི་ཤེས་པ་དང་ཡུལ་སྔོན་པོ་མ་ཡིན་པའི་གི་དེའི་བར་ས་ལ་ལ། བློ་ལ་འཆར་བའི་ཡུལ་གྱི་རྣམ་པ་ཟེར་ཡ་དེ་བྱེ་བྲག་སྨྲ་བས་ཁས་ལེན་གྱི་ཡོད་མ་རེད་ད། ཁས་མི་ལེན་ཡ་དེ་དེ་རེད་ད། བློ་ལ་འཆར་བའི་ཡུལ་གྱི་རྣམ་པ་ཟེར་ཡ་གི་དེ་འདྲ་སྣང་དེ། དེ་ཁས་ལེན་གྱི་ཡོད་མ་རེད། དེ་མདོ་སྡེ་པ་དང་གྲུབ་མཐའ་གོང་མས་བཞག་བསྡད་པ་དེ་བྱེ་བྲག་སྨྲ་བས་མི་བཞག་ཡ་དེ་ད་ག་རང་རེད། རེད་བ། སྣང་བ་དོན་མ་ཡིན་ན་མི་སྣང་བའི་བྱས་ཙང་ཁོ་སྣང་བསྡད་རྒྱུ་བ་དེ་སྔོན་པོ་དེ་རེད། སྣང་ཡུལ་དེ་ཡིད་བྱེད་ཀྱི་སྔོ་འཛིན་ཁོ་རང་རེད། དེ་གཉིས་ལས་གཞན་པའི་གི་དེ་ནི་བསམ་བློ་གང་འདྲ་ཞིག་བཏང་པ་ཡིན་ན་ཡང་དེའི་བར་དུ་བློ་ལ་འཆར་བའི་ཡུལ་གྱི་རྣམ་པ་ཟེར་ཡ་གི་ངོས་འཛིན་ཅིག་མི་འདུག་ཟེར་འདི་གསུངས་པ་རེད་བ་ད་ཁོ། དེ་ཡིན་དུས་ཙང་ནི་ཁོ། ཨ་ནི་རྣམ་པ་ཁས་ལེན་གྱི་མ་རེད་ཟེར་ཡ་གི་རྣམ་པ་དེ་དེ་རང་རེད་མ་གཏོགས་ཅིག་གི་སྤྱི་ཆ་ནས་ཁོ་ག་རེ་ཟེར་དགོས་རེད། བྱེ་བྲག་སྨྲ་བའི་ལུགས་བཞག་བྱས་ན་རྣམ་པ་ཟེར་ཡ་གི་ཐ་སྙད་ཁོ་རང་ཁས་མི་ལེན་པ་དེ་འདྲ་ཡིན་ས་མ་རེད་གསུངས་གི་འདུག་ད་ཁོ་མཛད་རྩ་འགྲེལ་ཚང་མ་ནང་ལ་རྣམ་པའི་སྐད་ཆ་མང་པོ་ཡོང་གི་ཡོད་རེད་བ། དེ་གཅིག་རེད། ད་འོ་ན་ད་མདོ་སྡེ་པ་ཡན་ཆད་ཀྱི་དེ་ནི་རྣམ་པ་དེ་ག་འདྲ་བཞག་གི་རེད་ཟེར་ཏེ་ད་དེ་སོ་སོ་མི་འདྲ་བ་རེད་དོ། དཔེར་ན་མདོ་སྡེ་པས་མཚོན་པའི་ཕྱི་དོན་བཞེད་པའི་ནང་པའི་གྲུབ་མཐའ་སྨྲ་བ་དེ་ཚོ་གིས་ཕྱི་དོན་ཁས་ལེན་པའི། ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་པའི་ནང་པའི་གྲུབ་མཐའ་སྨྲ་བ་དེ་གས་དེ། སྔོན་པོའི་རྣམ་པ་དེ་ཕར་ཕྱོགས་ཀྱི་ག་རེ་ཟེར་དགོས་རེད། ཕྱི་དོན་ཁོ་རང་ཉིད་ལ་གྲུབ་བཞག་འཇོག་གི་སྔོན་པོ་དེ་རེད་ཟེར་གྱི་ཡོད་མ་རེད་ད་ཁོ། ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཡུལ་སྔོན་པོ་དེ་རེད་བ། ཡུལ་སྔོན་པོ་དེ་ཡིད་བྱེད་སྔོ་འཛིན་དུ་ཕར་འཕྲད་འོང་དུས་ཙང་ནི་ཤེས་རེད་བ། འཕྲད་འོང་དུས་ག་ནི་མྱོང་བ་གསལ་རིག་དེ་མ་ཡིན་པ། ཕར་ཕྱོགས་ཀྱི་ག་ཚོད་མིག་དབང་པོ་གི་ཕྱི་ལོགས་ལ་ཕར་ཡོད་དེ་ངེས་ཟེར་དགོས་རེད་བ། མིག་དབང་པོ་གི་ཕྱི་ལོགས་ལ་ཕར་ཡོད་དེ་ངེས་ཀྱི་དེ་ནི་སྔོན་པོ་དེ་ཡང་མ་ཡིན་པ། དེ་བར་ས་ལ་དེ་ལ་ཡུལ་སྔོན་པོ་དང་ཡིད་བྱེད་སྔོ་འཛིན་གཉིས་པོ་དེ་འཕྲད་པའི་སྟོབས་ཀྱིས། ཨ་ནི་ཡིད་བྱེད་སྔོ་འཛིན་དེ་ལ་ཨ་ནི་ཡུལ་སྔོན་པོའི་གི་རྣམ་པ་ཟེར་ཡ་གི་འདྲ་སྣང་ཅིག་དེའི་བར་དུ་གྲུབ་ཀྱི་ཡོད་རེད་བ། ད་འདྲ་སྣང་དེའི་བར་དུ་གྲུབ་ཡ་དེ་རེད་བ། འདྲ་སྣང་ཅིག་དེའི་བར་དུ་སླེབས་འོང་ཡ་དེ་ཆགས་ནས་གྲུབ་འོང་ཡ་དེ། ཨ་ནི་ག་སོགས་རེད། མདོ་སྡེ་པ་ལ་སོགས་པ་ཕྱི་དོན་ཁས་ལེན་པའི་གི་དེ་ནི། ཕྱི་དོན་ད་དེ་འདྲའི་གི་འདྲ་སྣང་ཅིག་ཡོད་པ་དེ། ང་ཚོ་རྒྱ་གཞུང་ནང་ལ་ཡར་བཙལ་བ་ཡིན་ན་རེད་བ། ཨ་ནི་རྒྱ་གཞུང་ནང་ལ་ཡར་བཙལ་ཁ་འགྲོ་བ་ཡིན་ན། དེའི་དཔེ་ཆ་ཁ་གསལ་ཤོས་དེ་རེད་བ། རྒྱ་གཞུང་ནང་ལ་ཡར་བཙལ་ཁ་འགྲོ་བ་ཡིན་ན། དཔེ་ཆ་ཁ་གསལ་ཤོས་དེ་ག་རེ་འདུག་ཟེར་ན། སློབ་དཔོན་བྱང་ཆུབ་སྙིང་པོས་མཛད་པའི་ཡེ་ཤེས་སྙིང་པོ་ཀུན་བཏུས་ཀྱི་བཤད་སྦྱར་ནང་། ད་དེ་ནང་ལ་ང་ཚོ་ནམ་རྒྱུན་སྐད་ཆ་བཤད་བསྡད་ཡ་དེ་ད་ག་རང་དེ་ནང་འདུག་དཔེར་ན་ང་ཚོ་ནམ་རྒྱུན་ད་དེ་ཟེར་གྱི་ཡོད་རེད་བ། དཔེར་ན་ཅིག་སྔོན་པོ་འདྲ་པོ་ཅིག་ཤེལ་དུ་འཕྲད་སོང་ན་རེད་བ། སྔོན་པོ་ཅིག་ཤེལ་སྒོ་དུ་ཕར་འཕྲད་སོང་ན། ཤེལ་སྒོ་ཁོ་རང་ལོགས་སུ་ཡོད་རེད་བ། ཕ་གི་ཤེལ་སྒོ་དུ་འཕྲད་ས་གི་སྔོན་པོ་དེ་ལོགས་སུ་ཡོད་རེད་བ། ད་སྔོན་པོ་འདྲ་པོ་དེ་ཤེལ་གཅིག་ཏུ་འཕྲད་འོང་དུས་ག་ལ། ཁོ་འོག་གི་སྔོན་པོ་ཁོ་རང་རས་སྔོན་པོ་འདྲ་པོ་དེ་བརླག་གི་སོང་འདྲ་པོ་ཅིག་ཤེལ་སྒོ་ནང་ལ་ཡང་འཕྲོ་དགོས་ཡ་ཅིག་ཡོད་རེད་བ། དེ་འཕྲོ་དགོས་ཡ་དེ་ཤེལ་མ་རེད་བ། དེ་གཟུགས་བརྙན་སྔོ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 ་ལྷུང་ལྷུང་བྱེད་མཁན་དེ། སྔོན་པོ་ནང་ལ་འཕྲོ་བཞག་འཇོག་གི་གཟུགས་བརྙན་དེ་རེད་མ་གཏོགས་ཅིག་དེ་མ་རེད། ཤེལ་སྒོ་ནང་ལ་འཕྲོ་བཞག་འཇོག་གི་གཟུགས་བརྙན་དེ་རེད་མ་གཏོགས་ཅིག་དེ་ཁོ་རང་ཤེལ་སྒོ་ཡིན་ཟེར་གི་མ་རེད་བ། དཔེར་ན་མེ་ལོང་ནང་གི་ཞལ་ཤུལ་གྱི་གཟུགས་བརྙན་དེ་ཞལ་ཤུལ་དུ་འཕྲད་འོང་དུས་ག་ལ། ཨ་ནི་གཟུགས་བརྙན་ངོ་ལ་འཆར་བསྡད་ཡ་གི་ཞལ་ཤུལ་དེ་ཤེལ་དེ་མ་རེད་བ། དེ་ཐོགས་ཤེལ་གྱི་ཤེལ་དེ་མ་རེད་བ། ང་ཚོ་ཤེལ་སྒོ་དེ་མ་རེད་བ། ཁོ་གཟུགས་བརྙན་ཁོ་རང་ཤེལ་ལས་ལོགས་སུ་གཟུགས་བརྙན་ཟེར་ཡ་ཅིག་བྲལ་ཡོད་རེད་བ། དེ་ནང་བཞིན་གྱི་ནི་ཁོ་ཤེལ་སྔོན་པོ་དེ་ཤེལ་དེ་འོག་གཞི་གི་རས་སྔོན་པོ་འདྲ་པོ་ཅིག་ཏུ་འཕྲད་འོང་དུས་ག་ལ། འཕྲད་པའི་སྟོབས་ཀྱིས་འོག་གཞི་གི་རས་ཡང་མ་ཡིན་པ། དེ་འཕྲད་ས་གི་ཤེལ་སྒོ་དེ་ཡང་མ་ཡིན་པ། སྔོན་པོའི་གི་བརླག་སོང་འདྲ་པོ་ཅིག་སྔོན་པོའི་གི་མདོག་གི་སོང་འདྲ་པོ་ཅིག་ཤེལ་སྒོ་ནང་ལ་ཕོག་དགོས་ཡ་གི། དེ་ཤེལ་ཁོ་རང་སྔོ་ལྷུང་ལྷུང་ཆགས་འགྲོ་ཡ་འདྲ་པོ་ཅིག་སྔོན་པོའི་གི་རྣམ་པ་འདྲ་པོ་དེ་ཤེལ་ཡིན་ཟེར་གི་མ་རེད་བ། ད་དེ་ད་དེ་རེད་རྣམ་པ་དེ། ད་ཤེལ་སྒོ་དེ་ཤེས་པའི་ཚབ་དེ་རེད། འོག་གཞི་གི་རས་དེ་ཕྱི་དོན་ལ་གྲུབ་དེ་ནི་སྔོན་པོའི་ཚབ་དེ་རེད། ད་ཡིད་བྱེད་ཀྱི་དེ་ནི་ག་སོགས་རེད། ཤེལ་སྒོ་དེ་ཕ་གི་འོག་གཞི་གི་རས་དེ་དང་འཕྲད་ཡོང་དུས་ག་ལ། རས་དེ་གི་སྔོན་པོའི་གི་མདོག་འདྲ་པོ་ཅིག་ཤེལ་སྒོ་ནང་ལ་ཡང་འཕྲོ་ནས་བརླག་འདྲ་པོ་ཅིག་སྔོ་ལྷུང་ལྷུང་ཆགས་དགོས་ཡོད་བཟོ་འདྲ་པོ་དེ་ང་ཚོ་ཡིད་བྱེད་ཀྱི་སྔོ་འཛིན་ལྟ་བུ་དེ་སྔོན་པོ་དང་འཕྲད་འོང་དུས་ག་ལ། ཡིད་བྱེད་སྔོ་འཛིན་ལྟ་བུ་དེ་སྔོན་པོ་དང་འཕྲད་འོང་དུས་ག་ལ། ཨ་ནི་ཅིག་སྔོན་པོའི་གི་ཕ་གི་ག་སོགས་མདོག་གི་བཟོ་འདྲ་པོ་དེ་ཤེས་པའི་ངོ་ལ་ཚུར་འཕྲོ་འོང་དུས་ག་ལ། དེ་ཁོ་འཕྲོ་དགོས་ཡ་གི་དེ་མདོག་གི་སྔོ་ལྷུང་ལྷུང་བཟོ་དེ་ངས་འདི་གསལ་རིག་མ་རེད་བ། གསལ་ཞིང་རིག་པའི་མྱོང་བ་མ་རེད་བ། ད་དེ་སྔོན་པོའི་རྣམ་པ་བཞག་གི་ཡོད་པ་དེ་མདོ་སྡེ་པ་ནས་འགོ་བཙུགས་ཏེ། མདོ་སྡེ་པ་ནས་འགོ་བཙུགས་ཏེ་ཨ་ནི། དབུ་མ་ཐལ་འགྱུར་བའི་བར་ས་ལ་ལ། དེ་འདྲའི་གི་ཆོས་དེ་འདྲའི་ཅིག་ཡོད་པ་ཅིག་དང་། ཆོས་དེ་འདྲའི་ཅིག་བཞག་གི་ཡོད་པ་དེ་གཅིག་པ་གཅིག་རྐྱང་རེད་འདུག་ད་ཁྱད་པར་ག་རེ་ཡོད་རེད་ཟེར་ན། དེ་སྐད་ཆ་དེ་ད་ནི་ངས་དཔེ་སྦྱར་བ་ནང་བཞིན་བྱས་ནས་སློབ་དཔོན་བྱང་ཆུབ་སྙིང་པོའི་གི་ཨ་ནི་ཡེ་ཤེས་སྙིང་པོ་ཀུན་བཏུས་ཀྱི་བཤད་སྦྱར་ནང་ལ། རྣམ་པ་ཟེར་ཡ་དེ་ག་འདྲས་བཞག་དགོས་རེད་ཟེར་དུས་ག་ལ། ད་རང་ད་ལྟ་ངས་ངག་ནས་ལབ་པ་ནང་བཞིན་བྱས་ནས་སློབ་དཔོན་བྱང་ཆུབ་སྙིང་པོའི་ཡེ་ཤེས་སྙིང་པོ་ཀུན་བཏུས་ཀྱི་བཤད་སྦྱར་ནང་ལ། དེ་དཔེ་གསལ་པོ་རེད་ཤག་ད་ལྟ་དེ་དཔེ་ད་ལྟ་ངས་ད་ལྟ་སྐད་ཆ་བཤད་པ་ནང་བཞིན་ད་ག་རང་འདུག་ད་དེ་ཡིན་དུས་ཙ་ནི། དེ་རེད་བ། ང་ཚོ་ད་མདོ་སྡེ་པ་ལ་སོགས་པ་ཕྱི་དོན་ཁས་ལེན་པའི་གི་ད་ནང་པའི་གྲུབ་མཐའ་སྨྲ་བ་དེ་ཚོ་གི་དེ་འདྲའི་གི་རྣམ་པ་དེ། ཨ་ནི་ཕྱི་རོལ་ངོས་ནས་ཚུར་བསྟན་པ། དཔེར་ན་རྗེ་བདག་ཉིད་ཆེན་པོའི་ལེགས་བཤད་གསེར་ཕྲེང་གི་རྣལ་འབྱོར་གྱི་ས་གཉིས་པའི་སྐབས་དུ་ཡོད། མདོ་སྡེ་པས་དེ་སྣང་དབང་པོ་རྣོན་རིག་ལས་གཞན་དུ་མི་འདོད་ཀྱང་རྣམ་པ་ཕྱི་རོལ་ཡུལ་གྱི་རྣམ་པ་བསྟན་པར་འདོད་པས། འདི་ནི་བག་ཆགས་ཀྱི་རྟེན་ཤེས་པ་ཡིད་ཀྱི་རྣམ་པ་ཅན་དུ་སྐྱེས་པ་ཡིན་ནོ་ཟེར་དུས་སྐབས་ལ་སེམས་ཙམ་པ་དང་མདོ་སྡེ་པའི་ཁྱད་པར་དེ་ཤེས་ཡོད་རེད་བ། བྱས་ཙང་སྣང་བ་དེ་ཨ་ནི་ཁོ། ད་ལྟ་རྗེ་བདག་ཉིད་ཆེན་པོའི་ལེགས་བཤད་གསེར་ཕྲེང་ནང་བཞིན་བྱས་ན། མདོ་སྡེ་པ་ཁོ་རང་གིས་ཨ་ནི་རྣམ་ཤེས་ལ་དོན་གཞན་རྩ་ནས་བཞག་གི་མ་རེད། ཡིན་ན་ཡང་རྣམ་པ་ཚུར་སྟོན་ཡག་འདི་ཕྱི་རོལ་ངོས་ནས་ཚུར་རྣམ་པ་བསྟན་གི་རེད། དེ་རེད་བ། ད་ང་ཚོ་སེམས་ཙམ་པའི་སློབ་དཔོན་དེ་ཚོ་གིས་ག་རེ་གསུང་གི་རེད་ཟེར་ན། ཕར་ཕྱོགས་ཀྱི་ཕྱི་རོལ་ནས་སྔོན་པོ་གཅིག་ཏུ་འཕྲད་ནས་དེའི་རྣམ་པ་དེ་རྣམ་ཤེས་ལ་ཚུར་འཕོ་དགོས་པ་མ་ཡིན་པ། ནང་ཤེས་པའི་བག་ཆགས་སད་པའི་སྟོབས་ཀྱིས་བག་ཆགས་ཁོ་རང་གཟུགས་ཅན་ངོ་བོ་ལ་ཕར་འཕོས་འོང་དུས། གཟུགས་ངོ་བོ་ལ་ཕར་སྐྱེས་འོང་དུས། གཟུགས་ཅན་ངོ་བོ་ལ་ཕར་སྐྱེས་འོང་དུས་སྐབས་ལ་རྣམ་པ་དེ་ཨ་ནི་སེམས་ཀྱི་བག་ཆགས་ཀྱི་ཐོག་ནས་ཕར་འཕྲོ་བཞག་འཇོག་ཅིག་མ་གཏོགས་ཅིག་གིས་དེ་ཕྱི་རོལ་ངོས་ནས་ཚུར་མིག་ཤེས་ལ་རྣམ་པ་བསྟན་ནས་སྣང་བ་དེ་ལེན་རྒྱུ་ཞིག་རེད་མི་འདུག་བ། ད་སེམས་ཙམ་པའི་གི་དེ་ང་ཚོ་ཕྱི་དོན་མི་ཤེས་པའི་ད་ག་རེ་ཟེར་དགོས་རེད་ད། ནང་པའི་གྲུབ་མཐའ་སྨྲ་བ་དེ་ཚོ་གིས་རྣམ་པ་བཞག་སྟངས་བྱོས་ར། རྣམ་པ་བཞག་སྟངས་དེ་མི་འདྲ་བའི་ཁྱད་པར་དེ་དེ་འདྲ་ཞིག་ཡོང་གི་འདུག་བ། ད་དེ་ལ་དེ་ནས་ད། ད་དུང་དེའི་སྐོར་ལ་མར་ཏོག་ཙམ་ཞིབ་ཚགས་པོ་བྱས་ནས་མར་བག་འོང་དུས་སྐབས་ལ་ག་རེ་ཡོད་རེད་པས་ཟེར་ན། དཔེར་ན། ག་རེ་ཟེར་དགོས་རེད། ཞིབ་ཚགས་པོ་བྱས་ནས་མར་བག་འོང་དུས་སྐབས་ལ། རྗེ་བདག་ཉིད་ཆེན་པོའི་གི་ལེགས་བཤད་ཀྱི་ནང་ལ། ཨ་ནི་རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོ། དྲང་ངེས་ལེགས་བཤད་སྙིང་པོ་རེད། ད་ག་ནང་བཞིན་ལྷག་མཐོང་ཆེན་མོ། དྲང་ངེས་ལེགས་བཤད་སྙིང་པོ་བྱས། ལྷག་མཐོང་ཆེན་མོ་བྱས། རེད་བ། དྲང་ངེས་ལེགས་བཤད་སྙིང་པོ་བྱས། ལྷག་མཐོང་ཆེན་མོ། དེ་ཚོའི་ནང་ལ་བྱས་ན། ཨ་ནི། ད་ལྟ་རྗེ་རིན་པོ་ཆེ་ད་དུང་དེའི་སྐབས་ལ་ལེགས་བཤད་གསེར་ཕྲེང་། དེ་ཚོ་གསུམ་ནང་ལ་བྱས་ན། དཔེར་ན། སེམས་ཙམ་སྣང་བདེན་པ་ལྟ་བུ་དེ་གིས་ད་སེམས་ཙམ་པ་ལ་སྣང་བདེན་རྫུན་གཉིས་བྱས་ནས་སེམས་ཙམ་སྣང་བདེན་པ་ལྟ་བུ་དེ་གིས་དེ་འདྲའི་གི་རྣམ་པ་དེ་དངོས་མེད་བཞག་གི་རེད་གསུངས་པ་རེད། དངོས་མེད་དཔེ་གསལ་པོ་ཞེ་པོ་ཅིག་ནས་ཡོད་རེད། དངོས་མེད་བཞག་གི་རེད། སྣང་རྫུན་པའི་གི། སྣང་བདེན་པའི་གི། དེ་འདྲའི་གི་རྣམ་པ་དེ་ད་གིན་ང་ཚོ་ངོས་འཛིན་བྱས་བཞག་འཇོག་གི་རྣམ་པ་དེ། ཨ་ནི། དངོས་པོ་བཞག་གི་རེད་ད། སྣང་བདེན་རྫུན་གྱི་ཁྱད་པར་དེ་དེ་རེད། ད་ག་ནང་བཞིན་མཁས་གྲུབ་རིན་པོ་ཆེ་གིས། ཨ་ནི་སྡེ་བདུན་ཡིད་ཀྱི་མུན་སེལ་གྱིས་མཚན་པའི་གི་དེ་ནས་ལེགས་བཤད་དེ་ཚོ་ནང་ཡང་གཅིག་པ་གཅིག་རྐྱང་བཞག་ཡོད་རེད། རྗེ་རིན་པོ་ཆེ་གི་ལེགས་བཤད་དང་གཅིག་པ་གཅིག་རྐྱང་བཞག་ཡོད་རེད། རྗེ་བདག་ཉིད་ཆེན་པོའི་ལེགས་བཤད་དང་གཅིག་པ་གཅིག་རྐྱང་བཞག་ཡོད་རེད། ཡིན་ན་ཡང་། ནང་བཞིན་དེ་སྣང་བདེན་རྫུན་གྱི་ཁྱད་པར་དེ། ཨ་ནི་རྒྱལ་སྲས་རིན་པོ་ཆེ་གིས་གསུངས་དུས་ཙ་ནི། རྣམ་པ་དངོས་པོ་འདོད་པ་དང་རྣམ་པ་དངོས་མེད་འདོད་པའི་ཐོག་ནས་བཞག་གི་ཡོད་མ་རེད། རྣམ་པ་དངོས་པོ་འདོད་པ་དང་རྣམ་པ་དངོས་མེད་འདོད་པའི་ཕྱིར་བཞག་གི་ཡོད་མ་རེད། དེ་འདྲ་ཡིན་མིན་གནད་ཀྱིས་ང་རང་ཚོ་བསྟན་འདུག་ག་རེ་ཟ། རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་གི་བཀའ་ལྔ་པའི་གི་རྣལ་འབྱོར་གྱི་ས། ཨ་ནི་གཉིས་པའི་སྐབས་སུ་བཤད་ཡོང་དུས་སྐབས་ལ། བྱས་ཙང་། ལྷན་སྐྱེས་མི་དངོས་ཀྱི་རྟགས་ལ་བརྟེན་ནས། ཨ་ནི་གཟུང་འཛིན་རྫས་གཞན་བཀག་འོང་དུས་སྐབས་ལ་ཆོས་ཅན་དེ་སྔོན་པོའི་རྣམ་པ་ཚུར་ཡོད་པ། བྱས་ཙང་སྔོན་པོའི་རྣམ་པ་དང་སྔོ་འཛིན་གཉིས། སྣང་རྫུན་པ་ལྟ་བུ་དེ་གིས་ཨ་ནི་ཁོ། རྫས་ཐ་དད་བཀག་པ་ཙམ་རེད་མ་གཏོགས་གཅིག་གི་རྫས་གཅིག་སྒྲུབ་ཐུབ་མ་རེད། སྣང་བདེན་པ་ལྟ་བུ་དེ་གིས་ལྷན་སྐྱེས་མི་དངོས་ཀྱི་རྟགས་ལ་བརྟེན་ནས་རྫས་གཞན་བཀག་པ་ཙམ་དུ་མ་ཟད་རྫས་གཅིག་ཡང་སྒྲུབ་ཀྱི་རེད་ཟེར་ཡ་དེ། དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྣང་བདེན་པའི་གི་ལུགས་ལ་བྱས་ན་དེ་འདྲའི་གི་རྣམ་པ་དེ་འདུ་བྱེད་བཞག་དགོས་རེད། རང་མཚན་བཞག་དགོས་རེད། རྒྱུ་རྐྱེན་ལས་སྐྱེས་པ་བཞག་དགོས། དངོས་པོ་བཞག་དགོས་རེད། དེ་ཡིན་པའི་གནད་ཀྱིས་ཁོ་ལྷན་སྐྱེས་མི་དངོས་ཀྱི་རྟགས་སྒྲུབ་འོང་དུས་སྐབས་ལ་རྫས་གཞན་བཀག་པ་ཙམ་དུ་མ་ད་དངོས་སུ་རྫས་གཞན་བཀག་བརྒྱུད་ནས་རྫས་གཅིག་སྒྲུབ་དགོས་རེད་བ། སྣང་རྫུན་པའི་ལུགས་ལ་བཞག་བྱས་པ་ཡིན་ན་རྫས་གཞན་བཀག་པ་རེད་མ་གཏོགས་རྫས་གཅིག་བརྒྱུད་ནས་རྫས་གཅིག་སྒྲུབ་ཡ་ཁོ་རང་ཡོད་མ་རེད། རྫས་གཅིག་སྒྲུབ་ཡ་མེད་པའི་རྒྱུ་མཚན་ག་རེ་ཟེར་ན་རྣམ་པ་ཁོ་རང་འདུས་མ་བྱས་པ་ཡིན་ཙང་། ད་དེ་རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོའི་སྐབས་སུ་ད་ག་རང་གསལ་པོ་འདུག་བ། ལུགས་འདིས་སྔོ་སེར་ལ་སོགས་པའི་རྣམ་པ་དངོས་པོ་འདོད་དེ། ཆོས་ཀྱི་གྲགས་པས་བཞེད་པ་ཡང་དེ་དང་འབྲེལ་བའི་ཐ་སྙད་དུ་སྣང་བདེན་པར་བཏགས་འདོད་པའི་དབུ་མ་པ་གོ། ལུགས་འདིས་སྔོ་སེར་ལ་སོགས་པའི་རྣམ་པ་དངོས་པོ་འདོད། ཟེར་དུས་སྐབས་ལ་མཁན་ཆེན་ཞི་བ་འཚོ་སེམས་ཙམ་སྣང་བདེན་པ་དང་མཐུན་པའི་གི་དབུ་མ་པ་ཡིན་ཙང་། ཨ་ནི་ཁོ་རྣམ་པ་དངོས་པོ་བཞག་གི་རེད། སློབ་དཔོན་ཆོས་གྲགས་ཀྱིས་དེ་ནི་ཚད་མ་རྣམ་འགྲེལ་དང་དེ་ཚོ་ཡང་། མཁན་ཆེན་ཞི་བ་འཚོ་ཡར་སྲིད་བྱས་པ་ཡིན་ན། སློབ་དཔོན་ཆོས་གྲགས་དང་ཕྱོགས་གླང་དེ་གས་དེ་སེམས་ཙམ་པ་མ་རེད་བ། དབུ་མ་པ་ཡིན། དབུ་མ་པ་དབུ་མ་རང་རྒྱུད་པ་རེད། དབུ་མ་རང་རྒྱུད་པའི་ནང་ནས་སེམས་ཙམ་སྣང་བདེན་པ་དང་མཐུན་པའི་དབུ་མ་པ། དེ་ཡིན་དུས་རྣམ་པ་དངོས་པོ་འདོད་ཀྱི་རེད། རྣམ་པ་དངོས་མེད་འདོད་པ་ཡིན་ན་སེམས་ཙམ་སྣང་རྫུན་པ་དང་མཐུན་པའི་དབུ་མ་པ་ཆགས་འགྲོ་གི་རེད། དཔེར་ན་ཆ་བཞག་ན་ང་ཚོ། དེ་ནང་བཞིན་ད་སློབ་དཔོན་ཛེ་ཏཱ་རི་ལྟ་བུ། ཡང་མིན་ན་སློབ་དཔོན། རང་རྒྱུད་པའི་སློབ་དཔོན་དཔེར་ན་སློབ་དཔོན་སེང་གེ་བཟང་པོ་ལྟ་བུ། དེ་འདྲ་ཡིན་དུས་ཁོ་སྣང་བདེན་རྫུན་གྱི་ཁྱད་པར་དེ། རྗེ་རིན་པོ་ཆེ་གི་སྣང་བདེན་རྫུན་གྱི་ཁྱད་པར་འབྱེད་སྟངས་དེ་དེ་འདྲ་སེ་འབྱེད་ཡོད་རེད། ཆུ་མེད། སྣང་བདེན་རྫུན་གྱི་ཁྱད་པར་འབྱེད་སྟངས་དེ། ཨ་ནི་དེ་འདྲ་སེ་འབྱེད་ཡོད་རེད། དེ་ནང་བཞིན་བྱས་ནས། རྗེ་རིན་པོ་ཆེ་གི་ལྷག་མཐོང་ཆེན་མོའི་སྐབས་སུ་ད་ག་རང་སྣང་བདེན་རྫུན་གྱི་ཁྱད་པར་དེ་གཞུང་ཁྲིད་གཅིག་གི་ཐོག་ནས་གསུངས། ད་ག་རང་གསུངས་པ་རེད། བྱས་ཙང་དེ་བྱེད་དུས་སྐབས་ལ། ད་རྒྱལ་སྲས་ཐམས་ཅད་མཁྱེན་པའི་གི་ད་ལྟ་ཁ་གསལ་པོ་ཡོད་ས་དེ། སྣང་བདེན་རྫུན་གྱི་ཁྱད་པར་ཁ་གསལ་པོ་བཟོ་ན་ཐ་མ་ས་ཞིག་མགོ་མཇུག་བར་ཙམ་ལ་ཡོད་མ་རེད་གསུངས་འདུག་སྣང་ངེ་དག་སྤྲོད། སྣང་ངེ་དག་སྤྲོད་ནང་ལ་སྣང་བདེན་རྫུན་གྱི་ཁྱད་པར་དེ་འབྱེད་ཡོང་དུས་སྐབས་ལ་ཁྱད་པར་ག་རེ་སྒོ་ནས་འབྱེད་པ་རེད་ཟེར་དུས་སྐབས་ལ་ཨ་ནི། ང་ཚོ་རྣམ་པ་དངོས་པོ་འདོད་པ་དང་དངོས་མེད་འདོད་པའི་ཐོག་ནས་སྣང་བདེན་རྫུན་གྱི་ཁྱད་པར་དེ་བཞག་གི་ཡོད་མ་རེད་པ། སྣང་བདེན་རྫུན་གྱི་ཁྱད་པར་དེ་ཨ་ནི། སྔོ་འཛིན་མིག་ཤེས་ལ་དངོས་པོ་རགས་པ་སྣང་བའི་ཆ་ལ་མ་རིག་བག་ཆགས་ཀྱིས་བསླད་པ་ཞུགས་པ་དང་མ་ཞུགས་པའི་ཆ་ནས་བཞག་ད་དེ་ད་ལྟ་སྣང་ངེ་དག་སྤྲོད་ནང་བྱས་ན་དེ་རྗེ་བདག་ཉིད་ཆེན་པོ་ཁོ་རང་རང་གི་རྒྱལ་སྲས་རིན་པོ་ཆེ་ལ་དངོས་སུ་གསུངས་འདུག་དངོས་སུ་ཁོ་རང་པའི་ཞལ་དྲང་པོའི་ཐོག་ནས་གསུངས་བྱུང་ཟེར་དེ་འདྲ་གསུངས་འདུག་བ། ཞལ་དྲང་པོའི་ཐོག་ནས་གསུངས་བྱུང་དེ་འདྲ་གསུངས་འདུག་བ། ཡིན་ན་ཡང་། རྒྱ་གཞུང་ནང་ལ་སེམས་ཙམ་སྣང་བདེན་རྫུན་གྱི་ཁྱད་པར་ཡོད་ས་ལ་བལྟ་འོང་དུས། རིགས་གཅིག་ནང་ག་རེ་འདུག་ཟེར་ན་རྣམ་པ་དངོས་པོར་འདོད་པ་དང་རྣམ་པ་དངོས་མེད་འདོད་པ་ཟེར་འདུག་རིགས་གཅིག་ནང་ལ་ག་རེ་འདུག་ཟེར་ན་རྣམ་པ་དང་བཅས་པ་དང་རྣམ་པ་མེད་པ་ཟེར་ཡ་ཞིག་འདུག་དེ་མ་གཏོགས་གཅིག་གིས་ད་གིན་རྒྱལ་སྲས་ཐུགས་རྗེ་ཆེན་པོས་གསུངས་པ་ནང་བཞིན་གྱི་ཨ་ནི། སྔོན་པོ་སྔོན་པོ་སྣང་བའི་ཆ་ལ་མ་རིག་བག་ཆགས་ཀྱིས་བསླད་པ་ཞུགས་པ་དང་། སྔོན་པོ་སྔོན་པོ་སྣང་བའི་ཆ་ལ་མ་རིག་བག་ཆགས་ཀྱིས་བསླད་པ་ཞུགས་པ་དང་མ་ཞུགས་པའི་ཐོག་ནས་སྣང་བདེན་འཛིན་གྱི་ཁྱད་པར་དེ་བཤད་ཡོད་མ་རེད། དེ་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་རྣམ་པའི་སྐད་ཆ་བཤད་ཡོང་དུས་རྣམ་པའི་སྐད་ཆ་མར་ཞིབ་ཚགས་ཀྱི་ཐོག་ལ་མར་རྣམ་པའི་སྐད་ཆ་དེ་བག་འོང་དུས་དེ་རེད་དོ། ད་དེ་གྲུབ་མཐའ་འགའ་ཞིག་གིས་ད་དེ་ལ་འཁྲིས་པའི་སྐད་ཆ་དང་པོ་གཅིག་ཡོད་རེད། བྱས་ཙང་ང་ཚོ་སྐད་ཆ་དང་པོ་གལ་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། སྣང་བདེན་འཛིན་གྱི་ཁྱད་པར་ཅིག་ཡོད་རེད་བ། སྣང་བདེན་འཛིན་གྱི་ཁྱད་པར་དེ་སྣང་བདེན་འཛིན་གྱི་ཁྱད་པར་དེ་རྣམ་པའི་སྒོ་ནས་འབྱེད་དུས་ད་ནི་ང་རང་ཚོ་ཤེས་དེ་ཀ་བ་འོ་བརྗོད་བྱ། ཤེས་པའི་རྣམ་པ་ཟེར་ཡ་དེ་གི་ཐོག་ནས་འབྱེད་ཀྱི་ཡོད་དུས་ག་ལ། སྣང་བདེན་འཛིན་གྱི་ཁྱད་པར་ཅིག་ཡོད་མ་རེད་པས། སྣང་བདེན་འཛིན་གྱི་ཁྱད་པར་དེ་རྒྱ་གཞུང་ནས་རག་ཁག་པོ་ཡོད་རེད། སྣང་བདེན་འཛིན་གྱི་ཁྱད་པར་དེ། དེ་ལ་བརྟེན་ནས་དེ་ནི་བུ་སྟོན་ཐུགས་རྗེ་ཆེན་པོའི་གི་གསུང་དང་། ཨ་ནི་ད་ལྟ་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གི་དེ་ནི་ཤེས་བྱ་ཀུན་ཁྱབ་རབ་མཛེས་ཟེར་ཡ་དེ་ཚོ་དང་། དེ་ནི་ད་ལྟ་ང་ཚོ་ས་སྐྱ་གི་དཔེ་ད་བླ་མ་སྐད་གྲགས་ཆེན་པོ། དེ་ནི་གློ་བོ་མཁན་ཆེན་ཚེ་ལྷུན་གྲུབ་ཟེར་སྐྱབས་མགོན་རིན་པོ་ཆེ་གི་རྟག་པར་ཞིག་དེ་གསུངས་བསྡད་ཡ་ཞིག་འདུག་དེ་མཁས་པ་དེ་ཚོ་གིས། སྣང་བདེན་འཛིན་གྱི་ཁྱད་པར་དེ་རྒྱ་གཞུང་ཆོས་ཡོད་མ་རེད་གསུངས་པ་རེད། དེ་བོད་པས་བཟོ་འཇོག་རེད་མ་གཏོགས་ཅིག་རྒྱ་གཞུང་ལ་མེད་གསུངས་པ་རེད་དོ་ཐག་ཆོད་ནས་གསུངས་པ་རེད། ཡིན་ན་ཡང་ད་རྗེས་མ་བརྩི་ཡོང་དུས་སྐབས་རྒྱ་གཞུང་ལ་དཔེ་གསལ་པོ་རག་གི་ཡོད་རེད་ཡ། དཔེར་ན་ཆ་བཞག་ན་ཨ་ནི། པཎ་ཆེན་དང་སྙན་གྲགས་བཟང་པོ་ཟེར་ཡ་དེ་གིས་བརྩམས་པའི་གསང་བ་འདུས་པའི་རྒྱུད་ཕྱི་མ་གི། གསང་འདུས་རྩ་རྒྱུད་ཀྱི་ལེའུ་18པ་དེ་རྒྱུད་ཕྱི་མ་རེད་བ། 18པའི་འགྲེལ་པ་གི་ནང་ལ་དེ་ནི། སྣང་བདེན་འཛིན་གྱི་ཁྱད་པར་སྐོར་སྣང་བདེན་འཛིན་སྐོར་དཔེ་དངོས་སུ་ཐོན་གྱི་ཡོད་རེད་བ། དེ་ཁྱོད་རང་ཚོ་སྡེ་དགེ་བསྟན་བཅོས་ཀྱི་དབུ་མ་དཔེ་ཨ་བ་ནང་ཡོད་རེད། རྗེས་མ་ཕན་ཐོགས་ར་གཅིག་རྒྱག་ག་སྡེ་དགེ་བསྟན་བཅོས་དབུ་མ་དཔེ་ཨ་བ་ནང་ཡོད་རེད། དེ་ནང་བཞིན་བྱས་ནས་ད་སློབ་དཔོན་ག་རེ་ཟེར་དགོས་རེད། ད་ནི་ང་ཚོ་དེ་ཡོད་བ། སློབ་དཔོན་རབ་འབྱོར་ཡུམ་ཟེར་ཡ་དེ་གིས་མཛད་པའི། ཨ་ནི་རབ་འབྱོར་ཡུམ་ཟེར་ཡ་དེ་གིས་མཛད་པའི་ཐེག་པ་ཆེན་པོ་སྣང་བར་བྱེད་པའི་གི་དེ་ནི་བྱེ་བྲག་ཟེར་ཡ་ཅིག་དེ་དབུ་མ་དཔེ་ཨ་བ་ནང་ཡོད་རེད། དབུ་མ་དཔེ་ཨ་བ་རེད། གཅིག་དེ་ད་གིན་གོང་མ་དེ་རྒྱུད་དཔེ་ཧ་བ་ནང་ཡོད་རེད། དང་པོ་དེ་རྒྱུད་དཔེ་ཧ་བ་ནང་ཡོད་རེད། འདི་དབུ་མ་དཔེ་ཨ་བ་ནང་ཡོད་རེད། དེ་ནང་བཞིན་བྱས་ནས་ད་ང་ཚོ་སློབ་དཔོན་ག་ཚོད་རྒྱ་གར་གྱི་སློབ་དཔོན་འཁྲུལ་ཞིག་ཟླ་བ་ཟེར་མཁན་ཅིག་འདུག་བ། འཁྲུལ་ཞིག་ཟླ་བ། ཙནྡྲ་ར་ཧུ་ལ་ཅིག་ཟེར་གི་འདུག་བ། དེ་སློབ་དཔོན་དེ་གིས་མཛད་བྱང་ཆུབ་ཀྱི་ཁོ་རང་གི་རིན་པོ་ཆེའི་ཕྲེང་བ་ཟེར་ཡ་དེའི་ནང་ལ་སྣང་བདེན་པའི་དོན་དག་དེ་གསལ་པོ་ཞེ་པོ་བཤད་ཡོད་རེད་བ། སྣང་བདེན་པའི་དོན་དག་དེ་དཔེ་གསལ་པོ་བཤད་ཡོད་རེད། དེ་འདྲ་ཡིན་ཙང་སྣང་བདེན་འཛིན་ཟེར་ཡ་དེ་གི་མིང་ཡོད་པ་ཙམ་དུ་མ་ཟད། སྣང་བདེན་འཛིན་གྱི་ཁྱད་པར་ཡོད་རེད། རྣམ་པ་ག་སོགས་རྣམ་པ་དང་བཅས་པར་འདོད་པ་དང་རྣམ་པ་མེད་པར་འདོད་པ། རྣམ་པ་དང་བཅས་པར་འདོད་པ་དེ་ལ་སྣང་བདེན་པ་དང་རྣམ་པ་མེད་པར་འདོད་པ་དེ་ལ་སྣང་རྫུན་པ། ཡང་དཔེ་ཆ་འགའ་ཤས་ནང་བྱས་ན་རྣམ་པ་དངོས་པོར་འདོད་པ་དེ་ལ་སྣང་བདེན་པ་དང་རྣམ་པ་དངོས་པོ་མེད་པར་འདོད་པ་དེ་ལ་སྣང་རྫུན་པ། དེ་འདྲ་གི་རྣམ་པ་དངོས་པོ་དང་དངོས་མེད་ཟེར་དེ་ཁ་ཐུག་རེད་འདུག་ད་རྣམ་པ་དང་བཅས་པ་དང་རྣམ་པ་མེད་པ་ཟེར་དེ་ག་ལ་བློ་ལ་ཡུལ་གྱི་རྣམ་པ་མི་འཆར་བ་དེ་གྲུབ་མཐའ་གོང་མས་འདོད་ཀྱི་མ་རེད་བ། ད་སེམས་ཙམ་པས་དེ་འདྲ་བྱས་དེ་ག་ལ་རྣམ་པ་མེད་པ་ཟེར་དེ་ག་ལ་དངོས་པོ་དངོས་མེད་ཀྱི་དོན་དག་ལ་བཀྲལ་དགོས་ཀྱི་འདུག་ད་དེ་རྗེས་འཇུག་གི་ད་མཁས་པ་མང་པོས་ཀྱིས་དེ་གསུངས་འདུག་བ། དེ་བྱས་དེ་སྣང་བདེན་འཛིན་གྱི་ཁྱད་པར་དེ་རེད། དེ་ནས་ད་དུང་ང་ཚོ་དེ་རིང་ཏོག་ཙམ་ཅིག་སྣང་བདེན་འཛིན་སྐད་ཆ་དེ་ཕར་ཏོག་ཙམ་ཅིག་རྒྱ་ཆེར་བཏང་ནས་སྐད་ཆ་བཤད་པ་ཡིན་ན། རྒྱ་ཆེར་བཏང་ནས་སྐད་ཆ་བཤད་པ་ཡིན་ན། དཔེར་ན། རྙིང་མའི་ཕྱོགས་ནས་བྱས་པ་ཡིན་ན། ད་སྔ་འགྱུར་རྙིང་མའི་གི་ད་མཁས་པའི་གི་འབྱུང་གནས་ལྟ་བུ་རོང་ཟོམ་མ་པཎྜི་ཏ་ཆེན་པོ་གི་ལྟ་བའི་རྒྱ་གཞུང་ཆེན་མོ་དང་། ཀུན་མཁྱེན་ཀློང་ཆེན་རབ་འབྱམས་པའི་གི་མཛད་པའི་གི་དེ་ནས་ང་ཚོ་ཀློང་ཆེན་མཛོད་བདུན་གི་ནང་ནས་ཕལ་ཆེར་དེ་ད་ལྟ་ངས་ལྟ་བསྡད་ཡ་དཔེ་ཆ་དེ་གྲུབ་མཐའ་མཛོད་ཡིན་དྲན་སོང་དེ་བྱས། འཇུ་མི་ཕམ་གི་ལེགས་བཤད། སྟག་ཚང་ལོ་ཙཱ་བ། དེ་ཚོ་ཚང་མ་གིས་ད་རོང་ཟོམ་པཎྜི་ཏ་ཟེར་ཡ་དེ་དང་ཀློང་ཆེན་རབ་འབྱམས་པ་གཉིས་པོ་དང་ཀློང་ཆེན་རབ་འབྱམས་པ་གཉིས་བྱས་འཇུ་མི་ཕམ་གསུམ་པོ་དེ་དེ་རེད་ད། རྙིང་མའི་ཕྱོགས་ཀྱི་ད་དཔེ་ག་སོགས་རེད་ད། མཁས་པའི་གཙོ་བོ་སུ་དེ་རེད་བ། སྟག་ཚང་ལོ་ཙཱ་བ་དེ་ས་སྐྱ་རེད་བ། ད་ཁོང་ཚོ་གིས་ད་དེ་ང་ད་ལྟ་དེ་བཀའ་བརྒྱུད་ཀྱི་གཞུང་དེ་ཚོ་གང་ནས་བཀོད་མེད་མ་གཏོགས་ཅིག་གི་ད་ག་རང་བཀའ་བརྒྱུད་ཀྱི་གཞུང་། དགེ་ལྡན་པ་མ་ཡིན་པའི་གི་ས་སྐྱ་བཀའ་བརྒྱུད་རྙིང་མ་གསུམ་ཀའི་གི་རེད་བ། མཁས་པ་ཕལ་མོ་ཆེ་གིས་ཨ་ནི་ག་རེ་བྱེད་ཀྱི་འདུག་ཟེར་ན། མཁས་པ་ཕལ་མོ་ཆེ་གིས་ག་རེ་བྱེད་ཀྱི་འདུག་ཟེར་ན། ད་གིན་དེ་རྣམ་པ་ཅིག་ཡོད། དེ་རྣམ་པ་དེ་ཤེས་པ་རང་བཞག་གི་རེད། ཤེས་པ་རང་བཞག་གི་རེད་ད། དེ་རྣམ་པ་དེ་ཤེས་པ་རང་བཞག་གི་རེད། ཨ་ལས་གཞན་པ་ཕར་བཞག་ཤོག་འཇུ་མི་ཕམ་གྱི་ལེགས་བཤད་ནང་མར་དེ་ཚོ་བབས་ཚར་རེད། མ་གཏོགས་རོང་ཟོམ་གྱི་གསུང་དང་ཀློང་ཆེན་གྱི་གསུང་བྱས་ན། སེམས་ཙམ་སྣང་བདེན་པའི་ལུགས་ལ་བཞག་བྱས་པ་ཡིན་ན་ཁོ། སེམས་ཙམ་སྣང་བདེན་པའི་ལུགས་ལ་བཞག་བྱས་པ་ཡིན་ན་མིག་ཤེས་ལ་འཆར་བའི་སྔོན་པོ་ཁོ་རང་ཤེས་པ་ཡིན་ཟེར། སྣང་སྲིད་ཀྱི་ཆོས་དེ་ཚོ་གང་ཤེས་པ་ཡིན་གསུངས་རེད། སྣང་བདེན་པའི་ལུགས་བྱས་ན། སྣང་སྲིད་ཀྱི་ཆོས་ཡོངས་རྫོགས་ཤེས་པ་ཡིན་གསུངས་རེད། དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། ཅོག་ཞ་རོལ་པའི་རྡོ་རྗེ་གི་ཅོག་ཞ་གྲུབ་མཐའ་ནང་ལ་རྟགས་གསལ་བཏང་ཡོད་བ། ཨ་ནི་དེ་འདྲ་ཡིན་ན་ཁྱོད་རང་གིས་ཨ་ནི་ཤེས་པ་ཟ་བར་ཐལ་ཟེར། ཤེས་པ་མཐོང་བར་ཐལ་ཟེར་ཡང་འདྲ་བོ་དེ་འདྲ་རྟགས་གསལ་བཏང་ཡོད་རེད། ད་དགོངས་དག་ཞུ། དེ་འདྲ་རྟགས་གསལ་བཏང་ཡོད་རེད། བྱས་ཙང་ཁོ་འདི་རེད། ད་འཇུ་མི་ཕམ་གྱི་ལེགས་བཤད་དེ་ཏོག་ཙམ་མར་བབས་ཡོད་རེད། ད་ཁོ་སྣང་བདེན་པའི་ལུགས་ཏོག་ཙམ་མར་ག་འདྲ་བབས་ཡོད་རེད་ཟེར་ན། སྣང་བ་དེ་ཤེས་པ་ཡིན། སྣང་བའི་དོན་ཤེས་པ་མ་ཡིན། སྣང་བའི་དོན་ཟེར་དུས་སྐབས་ལ་དཔེར་ན་སྨྱུ་གུ་འདི་འདྲ་པོ་བྱས་ན་རེད་བ། སྨྱུ་གུ་འདི་ཤེས་པ་ཡིན་ཟེར་གྱི་མ་ཡིན་རེད་བ། སྨྱུ་གུ་དེ་མིག་ཤེས་དང་འཕྲད་པའི་སྟོབས་ཀྱིས་མིག་ཤེས་ལ་སྨྱུ་གུའི་རྣམ་པ་ཆགས་ཏེ་རྣམ་པ་དེ་ཤེས་པ་ཡིན། སྣང་བའི་དོན་ཤེས་པ་མ་ཡིན། སྣང་བ་ཤེས་པ་ཡིན། རོང་ཟོམ་དང་། ད་ལྟ་ང་ཚོ་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དང་སྟག་ཚང་ལོ་ཙཱ་བ་དང་དེ་མ་ཡིན་པའི་གི་བཀའ་བརྒྱུད་ཀྱི་དེ་ང་ཚོ་མཁས་པ་ཕལ་མོ་ཆེ་གིས་གསུང་ཡ་དེ་ལ་ སྣང་བའི་དོན་དང་སྣང་བ་ལ་ཁྱད་པར་གཅིག་པུ་ཤེས་དགོས་པ་མ་རེད། སྣང་བདེན་པའི་ལུགས་བྱས་ན། ཁོ་རང་ཤེས་པ་ཡིན་ཟེར་དགོས་རེད། ད་དེ་དངོས་གནས་ལྟ་རྒྱུ་ཡོད་རེད། ད་ཁྱད་མཚར་ཅིག་ཡོད་རེད། ད་ཁོ་སྒྲོ་འདོགས་དེ། དཔེར་ན་ང་ཚོ་སྣང་བའི་དོན་ཤེས་པ་རེད་ཟེར་བ་འདི་ག་ལ། ད་བུམ་པ་ཤེས་པ་རེད་ཟེར་བ་འདི་ག་ལ་ཕྱོགས་གཅིག་སེམས་ཙམ་པའི་ལུགས་བྱས་ན་ཕྱོགས་གཅིག་བྱས་ན་ཧ་ལས་པ་འདྲ་པོ་ཅིག་ཡོད་རེད་བ། ད་ཧ་ལས་ལས་ཆགས་དགོས་པ་འདྲ་པོ་ཅིག་ཡོད་རེད་བ། རེད་དེ་ཡིན་ན་ཡང་ཁོང་ཚོ་གི་འགྲེལ་བཤད་རྒྱག་ཚུལ་དེ་ག་འདྲས་སེ་རྒྱག་དགོས་རེད་ཟེར་དུས་ག་ལ། ང་ཚོ་བུམ་པ་ཟེར་ཡ་དེ། ང་རང་ཚོ་བློ་འཁྲུལ་པའི་ངོ་བློ་འཁྲུལ་ངོ་གི་ཐོག་ནས་སྐད་ཆ་བཤད་ཡོང་དུས་ག་ལ་ཕར་འདུག་བ། ཐག་རིང་པོ་ཕར་ཡོད་རེད་བ། ཕ་གི་ལག་པ་བརྙབས་ནས་ད་མ་སླེབས་ས་གི་ས་ཆ་ཅིག་ཁོའི་རྩ་ལ་འགྲོ་ན་ཅིག་གོམ་པ་ཁ་ཤས་རྒྱག་འགྲོ་དགོས་ཡ་ཅིག་རེད་དེ་ཡིན་ན་ཡང་དེ་ཐམས་ཅད་འཁྲུལ་སྣང་རེད། དཔེར་ན་རྨི་ལམ་ནང་བཞིན་ཅིག་ད་རྨི་ལམ་ནང་བཞིན་ཅིག་ང་རང་ཚོ་རྨི་ལམ་བཏང་འོང་དུས་ག་ལ། རྨི་ལམ་ནང་ལ་བསྡད་བསྡད་མཁན་གྱི་གང་ཟག་དེ་ལ། རེད་བ། མེ་གི་དུས་སུ་ནི་ཚ་གི་རེད། མེ་ཕ་གི་ཕར་ཡོད་རེད། རེད་བ། ཆུ་གི་དུས་སུ་ནི་གྲང་མོ་ཆགས་ཀྱི་རེད། ཆུ་དེ་ཕ་གི་ཕར་ཡོད་རེད། རྨི་ལམ་ནང་ལ། ཡོད་རེད་བ། ཨ་ནི་ཆུ་དེ་ཕ་གི་ཕར་ཡོད་ན། ཁ་སྐོམ་བསྡད་མཁན་གྱི་རྨི་ལམ་བཏང་བསྡད་མཁན་ཅིག་ནི་ཆུ་བཙལ་ག་འགྲོ་ན་གོམ་པ་ཡང་100་200་རྒྱག་རྒྱུ་ཡོད་རེད། རྨི་ལམ་ཁོ་རང་ནང་ལ། ཡིན་ན་ཡང་དེ་ཡང་སད་འོང་དུས་ག་ལ་ག་རེ་ཆགས་འགྲོ་གི་རེད་ཟེར་ན། མདང་དགོང་བསམ་བློ་གཏོང་བསྡད་ཡ་དེ་ག་དེ་ཚང་མ་འཁྲུལ་སྣང་རེད་བ། འཁྲུལ་སྣང་མ་གཏོགས་ཅིག་དེ་ཡོད་མ་རེད་བ། འཁྲུལ་སྣང་རང་རེད་མ་གཏོགས་ཅིག་གི་འཁྲུལ་པའི་སྣང་བ་ཅིག་མ་གཏོགས་དེ་འདྲ་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་ལྷག་པར་དུ་ད་ལྟ་ང་ཚོ་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་པས་གསུངས་པ་ནང་བཞིན་བྱས་ན། ང་རང་ཚོ་འཇིག་རྟེན་པའི་གཉིད་ཁུག་ཡོད་མ་རེད། འཇིག་རྟེན་པའི་གཉིད་ལ་ཡང་སད་ཚར་སད་ཚར་བ་ཉི་མ་ཤར་དེ་རུ་གོམ་པ་རྒྱག་ནས་འགྲོ་བསྡད་ཡོད་རེད་བ། འཇིག་རྟེན་པའི་གཉིད་ལ་སད་ཡོད་མ་རེད་དེ། ཡིན་ན་ཡང་གཉིད་གཞན་པ་ཅིག་ནང་ཐུག་བསྡད་ཡོད་རེད། གཉིད་གཞན་པ་ཅིག་ནང་ཐུག་བསྡད་དུས་ཙང་ནི་ད་ལྟ་ང་རང་ཚོ་མཐོང་བསྡད་ཡ་དེ་གི་དེ་ཨ་ནི་བུམ་པ་ཟེར་ཡ་དེ་ཐག་རིང་པོ་ཕ་གི་ཕར་འདུག་དྲན་དྲན་ཅིག་འདུག་རྐང་ཟེར་ཡ་དེ་ཕ་གི་ཐག་རིང་པོ་ཕ་གི་ཕར་འདུག་དྲན་ཡ་འདུག་ཐག་རིང་པོ་ཡོད་དགོས་འདུག་ག་ཟེར་ན་ང་ལག་པ་བརྙབས་ནས་སླེབས་གི་མི་འདུག་བ། གོམ་པ་རྒྱག་ནས་གོམ་པ་ཁ་ཤས་འགྲོ་ནས་ཕ་གི་གཞི་ནས་སླེབས་དགོས་འདུག་ཟེར་ཡ་འདྲ་པོ་དེ་ཚོ་གང་འཁྲུལ་སྣང་གི་ཐོག་ནས་ཡོང་གི་ཡོད་རེད་ཟེར་བ། ད་འཁྲུལ་པའི་སྣང་བ། མདོ་དེ་ནས་ཞུས་པ་ཡིན་ན་དེ་གའི་དེ་གང་ག་ལོ་ལོ་དེ་གང་འདྲ་རེད་ཟེར་ན། ང་ཚོ་འཁྲུལ་སྣང་ལ་ཐག་རིང་པོ་ཡོད་པའི་སྣང་བ་སླེབས་པ་མ་གཏོགས་ཅིག་གི་ཡོད་ས་དེ་ཤེས་པ་ཁོ་རང་གི་ཚུར་སྐྲག་བསྡད་ཡ་ཅིག་དཔེར་ན་ང་ཚོ་ཅིག་བི་ཌིའོ་གི་བརྙན་པར་འདྲ་པོ་བསྟན་འོང་དུས་ག་ལ་མདུན་པའི་མང་པོ་ཡོད་རེད་བ། མདུན་ནས་འགྲོ་མཁན་ཅིག་དང་འཁྲིས་ལ་བསྡད་མཁན་ཅིག་ནང་ལོགས་ཡར་བལྟ་འོང་དུས་ག་ཐག་རིང་པོ་ཅིག་དང་ཐག་ཐུང་ཐུང་ཅིག་ཡོད་རེད་བ། ཡིན་ན་ཡང་དེ་གའི་དེ་ཐག་རིང་ཐུང་གང་ཡོད་མ་རེད་བ། ཤེས་པ་ཁོ་རང་ཉིད་ལ་དེ་ག་ཟེར་དེ། ལྟད་མོ་ཆགས་ས་གི་དེ་ག་རེ་ཟེར་བ་ད་བརྙན་ཡོལ་དེའི་ངོས་ལ་སྐྲག་བསྡད་རྒྱུ་ཞིག་མ་གཏོགས་ཅིག་གི་ནང་ལ་མདུན་པའི་སྐད་ཆ་གང་མེད་པ། དེ་ནང་བཞིན་བྱས་ནས་དཔེར་ན་ཆ་བཞག་ན་རྨི་ལམ་བཏང་འོང་དུས་དེ་འདྲ་རེད་འདུག་རྨི་ལམ་བཏང་འོང་དུས་ག་ལ་རྨི་ལམ་ཁོ་རང་ནང་ལ་ཐག་རིང་ཐུང་ཡོད་རེད་དེ། ཡིན་ན་ཡང་ཐག་རིང་པོ་ཕ་གི་ཕར་ཡོད་ཟེར་དེ་ཡ་གི་སྣང་བ་དེ། རྨི་ལམ་གྱི་ཤེས་པ་ཁོ་རང་ཉིད་ལ་སྐྲག་བསྡད་པའི་སྣང་བ་ཅིག་མ་གཏོགས་ཅིག་གི་ཕ་གི་ཕར་ཡོད་མ་རེད་བ་ད། དེ་འདྲ་ཡིན་དུས་ཁོང་ཚོ་གིས་འདི་ད་ག་རང་འདི་ཤེས་པ་ཡིན་གསུངས་པ་རེད་བ། ད་ཁོ། ཤེས་པའི་ངོ་བོ་རེད། ད་ག་རང་ཁོ་རང་ཤེས་པ་རེད། ཤེས་པ་རེད། ད་ཤེས་པ་ཡིན་ན། དེ་ནི་ག་འདྲས་ཆགས་འགྲོ་གི་རེད། ཤེས་པ་ཡིན་ན་རེད་བ། སྣང་བ་འདི་ད་ག་རང་དེ་རེད། ཤེས་པ་རེད། ད་འོ་ན་དེ་འདྲས་ཅིག་ཡོང་དུས་ག་ལ། བུམ་པ་ཡོད་མ་རེད་པས་ཟེར་དུས་ག་ལ་བུམ་པ་མེད་ཟེར་གོ་མ་རེད། ད་ཁོ་བུམ་པ་ཡོད་རེད་ཟེར་གོ་རེད། ཡོད་སྟངས་དེ་ག་འདྲས་རེད་ཟེར་ན། ཁོ་སེམས་ཀྱི་ངོས་ལ་ཚུར་སྐྲག་བསྡད་པའི་སྣང་བ་ཅིག་རེད་བ། ད་དེ་ཁོ་ཤེས་རིག་རང་རེད་ཟེར་གོ་རེད་བ། ཤེས་རིག་ཡིན་ན་ད་གིན་དཔེར་ན་དེ་བཏང་ཡོད་བ། ག་རེ་ཟེར་ད་ལྟ། སྐྱོ་ཤས་རིན་པོ་ཆེ་གིས་ནི་ཤེས་པ་ཟ་གི་རེད་པས་ཤེས་པ་འཐུང་གི་རེད་པས་ཟེར་ནས་རྟགས་གསལ་བཏང་ཅིག་ཡོད་རེད་བ། ཤེས་པ་ཟ་གི་རེད་པས་ཤེས་པ་འཐུང་གི་རེད་པས་ཟེར་ནས་རྟགས་གསལ་བཏང་འོང་དུས་ག་ལ། རྟགས་གསལ་དེ་གཏོང་འོང་དུས་ག་ལ་སྔོན་ནས་ཁོ་རང་ལན་རྒྱག་འདུག་བ། ལན་དེ་སྔོན་མ་ནས་རྒྱག་ཚར་འདུག་བ། དེ་གང་ནས་སྐྱོ་ཤས་རིན་པོ་ཆེ་གིས་མ་གཏོང་མི་སྔོན་ནས་ལན་དེ་རྒྱག་ཚར་འདུག་བ། ཁོང་ཚོ་གིས་ཨ་ནི་འོ་དེ་འདྲ་ཡིན་ན་མིག་ཤེས་ཁོ་རང་གིས་ཁོ་རང་སད་ཀྱི་རེད་པས་ཟེར་ནས། སད་དགོས་བྱུང་། བརྒྱ་ཆ་100་སད་དགོས་རེད་ད། ཤེས་པ་རང་རིག་རང་གསལ་ཟེར་མཁན་དེ་ཆགས་ཡོང་དུས་ག་ལ་རེད་བ། ཁོ་རང་གིས་ཁོ་རང་གཟིགས་དགོས་རེད། ཁོ་རང་གིས་ཁོ་རང་མཐོང་དགོས་རེད། ད་ཤེས་པ་ཟ་གི་རེད་པས་འཐུང་གི་རེད་པས་ཟེར་སྐད་ཆ་དེ་བཤད་འོང་དུས་ག་ལ་ང་ཚོ་མ་བརྟགས་མ་དཔྱད་པའི་ཁྱོད་རང་གིས་རྟགས་གསལ་བཏང་དེ་ཐ་སྙད་དབང་དུ་བྱས་པ་ཡིན། དོན་དམ་དབང་དུ་བྱས་པ་ཡིན་ཟེར་ནས་དྲི་བ་གཉིས་བཀོད་ཀྱི་འདུག་ཐ་སྙད་དབང་དུ་བྱས་ན་འཐུང་གི་རེད། ཟ་གི་རེད། ཤེས་པ་ཟ་གི་ཡོད་མ་རེད། ཐ་སྙད་དབང་དུ་བྱས་ན་གཟུགས་རེད། ཡིན་ན་ཡང་བརྟགས་ཤིང་དཔྱད་ནས་ཁོ་དོན་དམ་དཔྱོད་བྱེད་ཀྱི་རིགས་པའི་མགོ་ལ་བབས་འོང་དུས་ག་ལ་དེ་མཐོང་བ་དེ་ང་ཚོ་འཁྲུལ་སྣང་རེད། མ་གཏོགས་ཅིག་དེ་འདྲའི་གི་མཐོང་བ་ཞིག་ཡོད་མ་རེད། དེ་འདྲའི་གི་ཟ་ཡ་ཞིག་ཡོད་མ་རེད། ད་གང་ལྟར་ཀྱང་དེ་འདྲའི་ཅིག་གི་ཐོག་ནས་མདོ་དེ་ནས་ཞུས་པ་ཡིན་ན་དེ་ང་ཚོ་ཡང་ཤེས་དགོས་ཅིག་རེད་ཤག་ཁོ། བྱས་ཙང་ཁྱེད་ཀྱིས་གཞན་གྱི་གསུང་སྟངས་ནང་བཞིན་བྱས་ན་རྣམ་པ་ཟེར་ཡ་དེ་འོ་དེ་འདྲའི་བྱ་དགོས་ར། འཇིགས་མི་ཕོད་ཀྱིས་ད་གིན་རྟགས་གསལ་བཏང་བསྡད་ཡ་དེ་གི་གནས་པ་ཡིན་ན་ཡང་མིན་ན་ཁོ་རང་ག་འདྲ་ཡིན་ན་ཏོག་ཙམ་མར་བབས་ཡོད་རེད། ད་བབས་ནས་ག་རེ་གསུངས་ཡོད་རེད་ཟེར་ན། སྣང་བའི་དོན་དེ་ཤེས་པ་མ་ཡིན། སྣང་བ་དེ་ཤེས་པ་ཡིན་གསུངས་པ་རེད། ད་དེ་བབས་ཚར་འདུག་བ་དེ། སྣང་བའི་དོན་དེ་ཤེས་པ་མ་ཡིན། སྣང་བ་དེ་ཤེས་པ་ཡིན་ཟེར་དུས་སྣང་བའི་དོན་དེ་ཕ་གིའི་ག་རེ་ཟེར་བུམ་པ་དང་ཀ་བ་ཟེར་ཡ་དེ་རེད། སྣང་བ་དེ་བུམ་པ་དེ་ཡིད་དཔྱོད་དང་འཕྲད་འོང་དུས། སྔོན་པོ་དེ་ཡིད་དཔྱོད་དང་འཕྲད་འོང་དུས་ག་ལ་ཡིད་དཔྱོད་ལ་རྣམ་པར་ཤར་བའི་སྣང་བ་ཅིག་སླེབས་ཀྱི་རེད་བ། དེ་ཤེས་པ་ཡིན་གསུངས་པ་རེད། ད་ང་ཚོ་ནང་པའི་གི་དཔེར་ན་མདོ་སྡེ་པ་ནས་དཔེར་ན་ཐལ་འགྱུར་བའི་བར་དུ་རི་བོ་དགེ་ལྡན་པའི་ལྟ་གྲུབ་བཤད་སྟངས་ནང་བཞིན་བྱས་པ་ཡིན་ན། ཁོ་སྣང་བའི་དོན་ཡང་ཤེས་པ་ཆགས་ཀྱི་ཡོད་མ་རེད། སྣང་བ་ཡང་ཤེས་པ་ཆགས་ཀྱི་ཡོད་མ་རེད། སྣང་བའི་དུས་དུ་སྣང་བ་གང་ཡང་ཤེས་པ་ཆགས་ཀྱི་ཡོད་མ་རེད། ད་ཅིག་གྲུབ་མཐའ་སོ་སོ་གི་འདོད་ཚུལ་གྱི་དབང་གིས་དཔེར་ན་སེམས་ཙམ་པ་ལྟ་བུ་ཅིག་ཡིན་ན་སྣང་བ་དེ་བུམ་པ་ཁོ་རང་བཞག་གི་རེད་བ། ད་དེ། སེམས་ཙམ་པ་ལྟ་བུ་ཅིག་ཡིན་ན་ཁོ་བུམ་འཛིན་མིག་ཤེས་ལ་བུམ་པ་སྣང་བ་དེ་བུམ་པ་བཞག་དགོས་རེད། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་དེ་སྔོན་པོ་བཞག་གི་རེད། དེ་མ་བཞག་ན་ཕྱི་རོལ་ངོས་ནས་གྲུབ་ཡ་ཡོད་མ་རེད། དེ་བརྒྱ་ཆ་100་བཞག་དགོས་ཡ་ག་རེ་ཟེར་ན། དཔེར་ན་ཁུངས་འདྲ་པོ་གཅིག་ག་རེ་ཡོད་ཟེར་ན། ད་ཁུངས་གཞན་པ་མང་པོ་མེད། ད་གཅིག་ག་རེ་ཡོད་ཟེར་ན། རྗེ་རིན་པོ་ཆེ་གིས་ཨ་ནི་དབུ་མ་དགོངས་པ་རབ་གསལ་གྱི་ནང་ལ་ད་ལྟ་ང་ཚོ་སེམས་ཙམ་པའི་གྲུབ་མཐའི་འདོད་པ་ཅིག་ཡོང་དུས། ཐ་སྙད་དུ་ཀུན་གཞི་ཁས་ལེན་པ་འདོད་པ་རྣམས་ཀྱིས། ཨ་ནི་ཀུན་གཞི་རྣམ་ཤེས་ལ་དབང་པོ་གཟུགས་ཅན་དུ་སྣང་བ་དེ་དབང་པོ་གཟུགས་ཅན་ཉིད་དུ་འདོད། ཀུན་གཞི་ལ་དབང་པོ་སྣང་བ་དེ་ད་ག་རང་མིག་སོགས་དབང་པོ། དེ་དུ་སེམས་ཅན་བག་ཆགས་ཟེར་ཡ་གི་སེམས་ཅན་གྱི་དེ་ནི་དབང་པོ་གཟུགས་ཅན་ཁོ་རང་རང་ཡིན་གསུངས་པ་རེད་ད། དེ་ཡིན་སྲིད་དེ་ག་ལ་ད་ཀུན་གཞི་རྣམ་ཤེས་རྟོག་མེད་རེད། ཁོ་ལ་དབང་པོ་གཟུགས་ཅན་སྣང་བ་དེ་དབང་པོ་གཟུགས་ཅན་བཞག་ཆོག་གི་ཡོད་ན་མིག་ཤེས་ལ། ཨ་ནི་སྔོན་པོ་སྣང་བ་དེ་སྔོན་པོ་བཞག་མི་ཆོག་པ་དང་། ཨ་ནི་ག་རེ་ཟེར་རེད། མིག་ཤེས་ལ་བུམ་པ་སྣང་བ་དེ་བུམ་པ་བཞག་མི་ཆོག་པའི་རྒྱུ་མཚན་མེད་མཁན་འདྲ་པོ་ཞིག་རེད་ད། ད་ལྟ་ང་ཚོ་སེམས་ཙམ་པའི་ལུགས་བྱས་ན། སེམས་ཙམ་པའི་ལུགས་བྱས་ན། ད་མདོ་སྡེ་པའི་སྐད་ཆ་བཤད་ཡོང་དུས། དེ་ཡང་ཏོག་ཙམ་འདྲ་གི་མི་འདུག་ཨ། ཁོ། མདོ་སྡེ་པ་དང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ལྟ་བུ་གཉིས་པོ་དེ་གྲུབ་མཐའ་གཅིག་པ་རེད། ཁོ་གཉིས་ཕྱི་དོན་འདས་པའི་གྲུབ་མཐའ་གཅིག་པ་རེད། དེ་ཡིན་ན་ཡང་། ད་ལྟ་མདོ་སྡེ་པས་བྱས་ན་རྗེ་བདག་ཉིད་ཆེན་པོའི་ལེགས་བཤད་གསེར་ཕྲེང་ནང་བཞིན་བྱས་པ་ཡིན་ན། དེའི་སྣང་བ་དེ་མིག་ཤེས་ལས་ནི་ངོ་བོ་ཐ་དད་དུ་མེད་གསུངས་རོ་ད། མིག་ཤེས་ལས་ངོ་བོ་ཐ་དད་དུ་མེད། མིག་ཤེས་ལས་དོན་གཞན་དུ་མེད། མིག་ཤེས་ལས་དོན་གཞན་དུ་མེད་ངེས་ཀྱིས་ཟེར་བ་དེ། ཡིན་ན་ཡང་ཕྱི་རོལ་ཡུལ་གྱི་རྣམ་པ་བསྟན་པར་འདོད་ཀྱི་རེད། དེ་ནི་དབང་པོའི་རྣམ་རིག་ལས་གཞན་དུ་མི་འདོད་ཀྱང་རྣམ་པ་ཕྱི་རོལ་ཡུལ་གྱི་རྣམ་པ་བསྟན་པར་འདོད། ཟེར་དེ་ག་ལ་མིག་ཤེས་ལས་དོན་གཞན་དུ་མེད། རེད་པ། རྣམ་པ་ཕྱི་རོལ་ཡུལ་གྱི་ཚུལ། རྣམ་པ་ཕྱི་རོལ་ངོས་ནས་ཚུལ་རྣམ་པ་བསྟན་རྒྱུ་ཞིག་རེད། མིག་ཤེས་ལས་དོན་གཞན་དུ་མེད་གསུངས་པ་རེད་པ། ད་ཡང་ཅིག་རྗེ་བདག་ཉིད་ཆེན་པོའི་དབུ་མ་དགོངས་པ་རབ་གསལ་ལ་སོགས་པ་དེ་ཚོ་ནང་ལ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་སློབ་དཔོན་ལེགས་ལྡན་གྱིས་འགྲེལ་པ་བྱེད་ཡོང་དུས་སྐབས་ལ། དེ་ནས་དང་གི། སྣང་བ་དེ་དོན་གཞན་ཡིན་གསུངས་པ་རེད། དཔེར་ན། རྨི་ལམ་གྱི་ཤེས་པ་ལ་རྟ་གླང་སྣང་བའི་སྣང་བ་ལྟ་བུ་དེ་རྨི་ལམ་གྱི་ཤེས་པ་དང་དོན་གཞན་ཡིན་གསུངས་འདུག་ཨ། དེ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པས་ཀྱིས་འདོད་ཀྱི་རེད། འདོད་པ་ཙམ་དུ་མ་ཟད། དེ་ཟླ་བ་གྲགས་པས་ཡང་དེ་འདོད་ཀྱི་རེད་ཟེར་བ། ཁྱད་པར་དེ་ག་རེ་ཡོད་རེད་ཟེར་ན་ཟླ་བ་གྲགས་པས་ཀྱིས་དེ་རང་མཚན་བཞེད་ཀྱི་མ་རེད། ལེགས་ལྡན་གྱིས་དེ་རང་མཚན་བཞེད་ཀྱི་རེད། ཁོ་གཉིས་རང་མཚན་བཞེད་པ་དང་མི་བཞེད་པའི་ཁྱད་པར་ཅིག་མ་གཏོགས་ཅིག་གིས་ཨ་ནི། ཤེས་པ་ལས་དོན་གཞན་ཡིད་ཀྱི་ཤེས་པས་བཟུང་། ཤེས་པ་ལས་དོན་གཞན་ཡིད་ཀྱི་ཤེས་པས་གཟུང་བར་བྱ་བ་ཞིག་རྨི་ལམ་ན་ཡོད་པས། རྨི་ལམ་ན་ཡུལ་མེད་པ་འགའ་ཡང་ཡོད་པ་མ་ཡིན་ནོ་ཅེས་ནས་གསུངས་དུས་སྐབས་ལ་ཤེས་པ་ལས་དོན་གཞན་ཅིག་འདོད་ཀྱི་རེད། ད་དེ་ཟླ་བ་གྲགས་པ་ཁོ་རང་གིས་གཟུགས་དེ་རང་ཉིད་ཀྱིས་ཀྱང་བཞེད་པས་དེ་ཨ་ནི་ཁོ། རང་གི་མཚན་ཉིད་ཀྱིས་མ་གྲུབ་པའི་དཔེ་ལ། ཁྱོད་རང་གི་བདེན་མེད་ཀྱི་དཔེ་ལ་བཞག་དགོས་རེད་བ། བདེན་མེད་དཔེ་ལ་འགྲོ་གི་མ་རེད། མི་འགྲོ་བ་ག་ཟེར་ན་དེ་ཁྱོད་རང་གི་རང་མཚན་ཁས་ལེན་དེ་ཙ་ནི། ཨ་ནི་རང་བཞིན་གྱིས་གྲུབ་པ་མ་བཀག་པ་དང་རྟགས་ཀྱི་དཔེ་ལ་རྗེས་སུ་འགྲོ་གི་མ་རེད་ཟེར་ཡང་འདྲ་བོ། དེ་སོགས་ཀྱི་ཐོག་ནས་ཅི་སྟེ་ག་ལ་ཁོ་གྲུབ་མཐའ་སོ་སོ་གི་འདོད་ཚུལ་དེ་ཏོག་ཙམ་ཅིག་ཡང་དེའི་ཐོག་ནས་མ་འདྲ་བ་འདུག་ད་ངས་ད་ལྟ་སྐད་ཆ་བཤད་ཡ་དེ་སྣང་བའི་སྐད་ཆ་བཤད་བསྡད་པ་ཡིན། སྣང་བ་དེ་ཏོག་ཙམ་དཀའ་ལས་འདུག་བ། སྣང་བ་དེ། དེ་འདྲ་ཅིག་རེད་ཤག་དེ་ནས་ང་ཚོ་ནང་བཞིན་སོར་རྟོག་གཅིག་ལ་བྱས་ན། དཔེར་ན་མིག་ཤེས་ལ་སྒྱུ་མའི་རྟ་གླང་དུ་སྣང་བའི་སྣང་བ་དེ་ཐལ་འགྱུར་ལུགས་ལ་སྒྱུ་མའི་རྟ་གླང་ཡིན་དེ་རྩ་ནས་ཡིན་ས་མ་རེད་གསུངས་དེ་རེད། མིག་ཤེས་ལ་སྒྱུ་མའི་རྟ་གླང་སྣང་བའི་སྣང་བ་དེ་སྒྱུ་མའི་རྟ་གླང་རེད་མི་འདུག་མིག་ཤེས་ལ་སྒྱུ་མའི་རྟ་གླང་སྣང་བའི་སྣང་བ་དེ་ཕ་གི། སྒྱུ་མའི་རྟ་གླང་ཡོད་ས་གི་སྡིངས་ཆ་དེ་ངོ་ཕར་ཡོད་མ་རེད། སྒྱུ་མའི་རྟ་གླང་ཟེར་དུས་སྐབས་ལ་རྟ་གླང་འདྲ་པོ་ཡོད་དེ་དབྱིབས་དང་བཟོ་ལྟ་ཡོད་དེ་ངའི་ཁ་མདོག་དང་དབྱིབས་དང་བཟོ་ལྟ་ཡོད་དེ་ངའི་རྟ་གླང་མ་ཡིན་གྱི་ཕ་གི། སྔགས་རྫས་ཀྱི་སྟོབས་ཀྱིས་གྲུབ་བྱང་ཆུབ་ཕ་གི་ཡོད་ས་དེ་ཕ་གི་སྡིངས་ཆ་འདྲ་པོ་ག་རེ་ཡོད་ན་ག་རེ་དེ་སྐོར་ལ་དེ། མིང་ཆུ་བསྟན་གྱི་ཡོད་ན་དེའི་སྐོར་ཡོད་རེད་བ། སྣང་བ་འདི། ང་ཚོ་ཐལ་འགྱུར་བའི་སྐད་ཆ་བཤད་འོང་དུས་སྐབས་ལ་སྣང་བ་འདི། ཁོ། ཤེས་པ་ཡོད་ས་དེར་ཚུད་འདུག་མ་གཏོགས་ཅིག་ཡུལ་ངོ་ལ་ཕར་མི་འདུག་བ། དེ་བརྒྱ་ཆ་100་ཡོད་མ་རེད་གསུངས། དེ་འདྲ་ཡིན་ཙང་མིག་ཤེས་ལ་སྒྱུ་མའི་རྟ་གླང་སྣང་བ་དེ། ཕལ་ཆེར་གཟུགས་ཅན་བཞག་ཆོག་གི་ཡོད་ས་རེད། མ་གཏོགས་ཅིག་གིས་དེ་སྒྱུ་མའི་རྟ་གླང་ཕལ་ཆེར་ཡིན་ས་མ་རེད་གསུངས་འདྲ་བ་ཞིག་སྒྱུ་མའི་རྟ་གླང་ཟེར་དུས་སྐབས་ལ་ཁོ་རང་ཕ་གི་ཕར་ཕྱོགས་ཀྱི་འཁྲུལ་པའི་སྟོབས་ཀྱིས། རྐྱེན་དེ་ལ་ཕྱི་ཡི་འཁྲུལ་རྒྱུ་དང་ནང་གི་འཁྲུལ་རྒྱུ་གཉིས་ཚོགས་པའི་སྟོབས་ཀྱིས་ཕ་གི་དྲི་ཟ་དེ་ངོ་ཕར་གྲུབ་བྱང་ཆུབ་རྫས་ཀྱི་སྒོ་ར་བ་རྫས་ཀྱི་ཕ་གི་ད་ཕུང་པོ་གསུངས་འདྲ་བ་ཅིག་སྒོ་ར་བ། དེ་འདྲ་ཅིག་ས་རེད་གསུངས་འདྲ་བ་ཅིག་ད་དེ་གི་སྣང་བའི་སྐོར་དེ་དང་སྣང་བའི་སྐོར་དེ་དེ། འདི་ཡོད་པ་ཡིན་ཙང་། རྙོག་དྲ་ཡོད་པ་ཡིན་ཙང་དེ། སྤྱིར་བཏང་གི་རྒྱ་གཞུང་ནང་ལ་གང་ཅི་གསལ་གི་རེད་རེད་བ། ཨ་ནི་ཡང་ཅིག་རྗེ་ཡབ་སྲས་ཀྱི་ལེགས་བཤད་ཀྱི་བ་ཙ་ལ་ལ་མི་འདྲ་བའི་ཁྱད་པར་གང་ཅི་ཡོད་རེད། ད་ང་རང་ཚོ་ད་ལྟ། ཕར་ཕྱིན་དེ་ནི། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གསུང་ཡིན་ན་འདྲ། ནང་རང་བྱུང་བ་པཎ་ཆེན་ཐམས་ཅད་མཁྱེན་པའི་གསུང་ཡིན་ན་འདྲ། བླ་མ་རྗེ་བཙུན་པའི་གསུང་ཡིན་ན་འདྲ། སེ་ར་སྨད་ཀྱི་ཡིག་ཆ་ཡིན་ན་འདྲ། ཡོངས་སུ་རྫོགས་པའི་གི་སྣང་བདེན་རྫུན་གྱི་ཁྱད་པར་བཤད་ཡ་དེ་ནི་ད་ལྟ་རྒྱལ་ཚབ་རིན་པོ་ཆེ་གི་སྣང་ངེ་དར་དུས་ནས་གསུངས་བསྡད་པ་ད་ག་རང་རེད་ཤག་ད་ནི་ང་ཚོ་ཅིག་རགས་པ་སྣང་བའི་ཆ་ལ་མ་རིག་བག་ཆགས་ཀྱིས་བསླད་པ་མ་ཞུགས་པ་དང་ཡང་ག་རེ། རགས་པ་སྣང་བའི་ཆ་ལ་མ་རིག་བག་ཆགས་ཀྱིས་བསླད་པ་ཞུགས་ཟེར་མཁན་དེ་སྣང་རྫུན་པ་དང་། རགས་པ་སྣང་བའི་ཆ་ལ་མ་རིག་བག་ཆགས་ཀྱིས་བསླད་པ་མ་ཞུགས་པ་ཁས་ལེན་མཁན་དེ་ལ་སྣང་བདེན་པ། འོ་དེ་འདྲ་གི་ཐོག་ནས་བཞག་གི་འདུག་ད་དེ་གི་ཤེས་པའི་གི་ག་རེ་ཟེར་དགོས་རེད། ད་རྣམ་པ་དེ་བྱས། རེད་བ། དེ་བྱས། ད་ཤེས་པ་ཟེར་བ་དེ་གཟུགས་མེད་ཅིག་ཡོད་པའི་རྒྱུ་མཚན་ཟེར་ཡ་དེ་དང་། ད་འདི་འོག་གི་ཨ་ནི་ཚན་རིག་པའི་ཤེས་པ་གཟུགས་ཅན་དུ་བཞག་པ་ལ་གནོད་བྱེད་ག་རེ་ཡོད་ཟེར་ཡ་ཅིག་སྐར་མ་ཁ་ཤས་མི་འདུག་མི་འདུག་ད་དེ་འགོ་མང་ཅིག་འགྲོ་ན་ཡག་ས་རེད། རེད་བ། དེ་ཡིན་དུས་ཙ་ནི། ད་འདི་ལ། རེད་བ། རྒྱུ་མཚན་འདྲ་བོ་ཅིག་ད་ཤོད་སྟངས་མང་པོ་འདྲ་མི་འདྲ་མང་པོ་བཤད་ཡ་འདུག་ཡིན་ན་ཡང་ད། རྡོག་རྡོག་འདྲ་བོ་ཅིག་ང་འདི་བཞི་བཤད་ཡ་ཆ་ཤས་ཡོད། གཅིག་དེ་ག་རེ་ཡོད་རེད་ཟེར་ན་དང་པོ་རེད་བ། ད་ནི་ང་ཚོ་གཅིག་གི་ད་ལྟ་ཚན་རིག་པ་མང་ཆེ་བ་གཅིག་གིས། ལྷག་པར་དུ་ད་ནི་ང་ཚོ་གཅིག་དབང་རྩ་ཚན་རིག་གི་རྣམ་གཞག་བཤད་མཁན་དང་། དེ་ཚོ་གི་རིགས་མང་ཆེ་བ་གཅིག་གིས་ད་ང་ཚོ་ཀླད་པ་རང་ལ། ཨ་ནི་ཁོ་གཅིག་ཡིད་འཇགས་མཁན་དང་ཡིད་མཐོང་མཁན་དང་བརྡ་ལན་སྤྲད་མཁན་ཟེར་ན་འདྲ། དེ་གས་དེ་གཅིག་རྫས་ཀྱི་ཀླད་རྫས་རང་ལ་ངོས་འཛིན་བྱས་པ་མ་གཏོགས་གཅིག་གིས་དེ་ལས་ལོགས་སུ་ཤེས་པ་ཟེར་ཡ་གི་ཨ་ནི་གཟུགས་མེད་ཀྱི་ཆོས་ཅིག་ཁས་ལེན་གྱི་ཡོད་མ་རེད་བ། བྱས་ཙང་ད་འདི་ང་ཚོ་དྲི་བ་བཀོད་དགོས་འདྲ་བ་ཅིག་ག་རེ་འདུག་ཟེར་ན། སྤྱིར་བཏང་ང་ཚོ་ནང་པའི་གཞུང་ནས་བཤད་དུས་བྱས་ན། ཤེས་པ་དེ་ལ་གློ་བུར་བའི་ཤེས་པ་ཟེར་ཡ་དང་གཉུག་མའི་ཤེས་པ་ཟེར་ཡ་ཅིག་གཉིས་ཡོད་རེད། གློ་བུར་བའི་ཤེས་པ་ཟེར་ཡ་དེ་ད་རྣམ་ཤེས་ཚོགས་དྲུག་བྱས། ཕལ་ཆེར་ད་རྣམ་ཤེས་ཚོགས་དྲུག་རྣམ་ཤེས་ཚོགས་དྲུག་ང་ཚོ་ད་མདོ་ལུགས་ནས་བཤད་བཞག་འགྲོ་གི་རྣམ་ཤེས་ཚོགས་དྲུག་དེའི་སྒང་ལ་དེ་ནས་རང་བཞིན་བརྒྱད་ཅུ་གི་ཀུན་རྟོག་ཟེར་ཡ་འདྲ་བོ་དང་། དེ་ནས་སྣང་བ་དཀར་ལམ་པ་མཆེད་པ་དམར་ལམ་པ་ཉན་ཐོས་ནག་ལམ་པ་གི་བར་དུ། སྤྱིར་བཏང་ང་ཚོ་ད་ཤེས་པ་དེ་ལ་རང་འགྲེལ་ཐབས་སུ་བྱེད་ཐུབ་ཀྱི་ཡོད་རེད། རང་འགྲེལ་ཐབས་སུ་བྱས་ན་ཡག་མི་འགྲོ། རགས་པ་དེ་མདོ་ལུགས་ནས་བཤད་པའི་རྣམ་ཤེས་ཚོགས་དྲུག་དེ་རགས་པ་དེ་རེད། ཨ་ནི་རང་བཞིན་བརྒྱད་ཅུའི་ཀུན་རྟོག་དེ་རགས་པ་དེ་རེད། ད་ང་ཚོ་མདོ་ལུགས་ནང་ལ་བཤད་འོང་དུས་ག་ལ་མདོ་སྔགས་གཉིས་ཀྱི་ནང་ནས་མདོ་ཕྱོགས་ནས་བཤད་འོང་དུས་ཤེས་པ་ཕྲ་བ་དེ་ལས་ཕྲ་བ་བཏང་ཐུབ་ཀྱི་ཡོད་མ་རེད། ད་ཤེས་པ་དེ་རགས་པ་དེ་བྱས། ད་ཕྲ་བ་དེ་ག་རེ་ཟེར་ན་སྣང་མཆེད་ཐོབ་གསུམ་ཟེར་ཡ་དེ་རེད། སྣང་བ་དཀར་ལམ་པ་མཆེད་པ་དམར་ལམ་པ་ཉན་ཐོས་ནག་ལམ་པ་སྣང་མཆེད་ཐོབ་གསུམ་དེ་རེད། ཆེས་ཤིན་ཏུ་ཕྲ་བ་དེ་ད་ང་ཚོ་གཉུག་མའི་སེམས་དེ་རེད། རེད་བ། གཉུག་སེམས་དེ་རེད། རེད་བ། ཆེས་ཤིན་ཏུ་ཕྲ་བའི་གི་ད་སེམས་དེ་གཉུག་མའི་སེམས་དེ་རེད། ཤེས་པ་ལ་ཕྲ་རགས་གསུམ་བཤད་འོང་དུས་ག་ལ། ད་ང་ཚོ་མདོ་ཕྱོགས་ནས་སྐད་ཆ། སྔགས་ཀྱི་གཞུང་ནས་སྐད་ཆ་བཤད་པ་ནང་བཞིན་བྱས་ན། ད་གིན་གང་ཟག་གཅིག་འཆི་འོང་གི་རེད་བ། འཆི་ཡོང་དུས་ཙ་ནས། དཔེར་ན་མདོ་ལུགས་ནས་བཤད་བཞག་འཇོག་གི་རྣམ་ཤེས་ཚོགས་དྲུག་འགག་འགྲོ་གི་རེད། དེའི་གཞུག་གུ་དེ་ལ་དེ་ནི་སྣང་བ་དཀར་ལམ་པ་དང་མཆེད་པ་དམར་ལམ་པ་དང་ཉན་ཐོས་ནག་ལམ་པ་ལ་སོགས་པ་དེ་ཚོ་མཐུ་རིག་ནང་བཞིན་བྱས་ནས་དེ་ཚོ་གང་འགག་འགྲོ་གི་རེད། དེ་འགག་ཚར་བའི་རྗེས་ལ། ད་འཆི་བ་འོད་གསལ་ཟེར་མཁན་དེ་འཆར་འོང་དུས་དེ་སེམས་ཅན་སུ་འདྲ་པོ་ཅིག་འཆི་ན་འཆར་གྱི་ཡོད་རེད་ད། འཆི་བ་འོད་གསལ་ཟེར་མཁན་དེ་འཆར་འོང་དུས་ག་ལ། ད་ང་ཚོ་ནང་ཆོས་བཤད་སྟངས་ནང་བཞིན་བྱས་པ་ཡིན་ན་དེ་ནི་ཀླད་པའི་བྱ་བ་ཡོངས་སུ་འགག་ཚར་རེད། ཀླད་པའི་བྱ་བ་ཡོངས་སུ་འགག་ཚར་རེད། ཀླད་པ་ནང་ཁྲག་རྒྱུ་ཡ་སོགས་འདྲ་པོ་དང་། དེ་གའི་ཚང་མ་ཡོངས་སུ་ཚང་མ་འགག་ཚར་རེད། དཔེར་ན་ང་ཚོ་ཅིག་ཕ་གི་ཀླད་པའི་མགོ་ལ་དེ་ང་ཚོ་ཅིག་འཕྲུལ་ཆས་བཙུགས་ནས་ཕ་གི་བཏང་འདུག་བ། གླག་དེ་དེ་ནས་བསྡད་ཚར་རེད་ད་ཁོ། གླག་དེ་མི་ངན་ཆགས་ཚར་ད་ཁོ། གླག་དེ་འདི་འདྲའི་ཅིག་སྐུད་པ་ནང་བཞིན་བྱས་ནས་བསྡད་འོང་དུས་ག་ལ་ད་ཤི་ཚར་བ། ཕྱི་ལོགས་མར་བཏོན་ཡ་དུས་ཚོད་སླེབས་ཚར་བ། ད་ག་རང་གཏིང་པོ་སླེབས་འདུག་ད། རེད་དེ་ཡིན་ན་ཡང་། དེ་གནས་སྐབས་དེ་འདྲ་ཅིག་ལ་ད་དུང་པའི་འོད་གསལ་གྱི་སེམས་དེ་རེད་བ། འོད་གསལ་གྱི་སེམས་དེ་གི་ཐོག་ལ། དཔེར་ན་ང་ཚོ་ཉི་མ་20་བསྡད་མཁན། ཉི་མ་20་བསྡད་མཁན། ཉི་མ་26་བསྡད་མཁན། དཔེར་ན་ང་ཚོ་ཁྲི་ཟུར་རིན་པོ་ཆེ་ག་རེ་ཟེར་དགོས་རེད། དགའ་ལྡན་ཁྲི་ཐོག་100་པ་ཁྲི་ཟུར་རིན་པོ་ཆེ། ཨ་ནི་རྗེ་བཙུན་བློ་བཟང་ཉི་མ་ལྟ་བུ་རེ་ཅིག་ཆ་བཞག་པ་ཡིན་ན་ཞག་པོ་18་རེད་བ། 18་རེད་19་རེད་བ། རེད་བ། ཕལ་ཆེར་2008་རེད། བྱས་ཙང་2008་ཀྱི་ལོ་ལ་ང་ཚོ་དེ་འབྲས་སྤུངས་ལ་དགེ་ལུགས་རྒྱུགས་སྤྲོད་འཁེལ་བསྡད་པའི་གནས་སྐབས་དེ་ཡིན་པ། དེ་དུས་ང་ཚོ་རྒྱུགས་སྤྲོད་ཀྱི་དགེ་ལུགས་རྒྱུགས་སྤྲོད་འཁེལ་བཞིན་པའི་གནས་སྐབས་དེ་ལ་འཁེལ་བསྡད་དུས་ཙ་ནས་སྐུ་གདུང་མཇལ་ཁ་བྱེད་ཡ་དང་པོ་བྱུང་མ་སོང་། རྗེས་མ་ང་ཚོ་རྒྱུགས་སྤྲོད་ཚར་ནས་འགྲོ་དུས། དགོན་པ་རྫོང་ནས་ཞག་པོ་15་ཉིན་པ་དེ་འཁེལ་བསྡད་འདུག་བ། ཞག་པོ་15་ཉིན་པ་དེ། འཁེལ་བསྡད་འདུག་བ། དེ་དུས་སྐུ་གདུང་མཇལ་ཁ་དེ་དུས་སྐབས་ལ་ནང་ལོགས་ལ་གྲང་རླུང་ཡོད་མ་རེད་ད། རླུང་འཁོར་ཞིག་བཏང་ཚུལ་རླུང་འཁོར་ཆུང་ཆུང་ཞིག་རྒྱ་ལོ་ཚོས་གཏོང་བྱས་ན་མ་གཏོགས་ཅིག་གི་གྲང་མོ་བཟོ་ཡ་གི་དེ་ང་ཚོ་ཨེ་སི་ཟེར་ཡ་དེ་འདྲ་མི་འདུག་བ། དམ་པ་སྐུ་གདུང་དཔེ་ག་རེ་ཟེར་དགོས་རེད། ང་ཚོ་དཔེ་ཞལ་རས་དེ་ཚོ་གང་ག་ཏོག་ཙམ་སྐུ་ཤ་དེ་ཕར་བཀོག་ནས་བཟོ་སྟངས་འདྲ་ཞིག་འདུག་མ་གཏོགས་ཅིག་གི་དཔེ་ཞལ་རས་དཔེ་དྭངས་མ་ཇི་མ་ཇི་བཞིན་དཔེ་བཞིན་དུ་བརྗིད་པོ། ད་ང་ཚོ་རྒྱུན་ལྡན་གྱི་སྐད་ཆ་བཤད་པ་ཡིན་ན། རེད་བ། རྒྱུན་ལྡན་གྱི་སྐད་ཆ་བཤད་པ་ཡིན་ན། དེ་ནས་ལུང་པ་འདི་འདྲ་ཅིག་གི་ནང་ལ། ད་ག་ཟིག་གིས་ཁོ་ཤ་རློན་པ་ཅིག་བཞག་པ་ཡིན་ན་ཉི་མ་ག་ཚོད་ཆོད་གི་རེད། དེ་འདྲ་བྱེད་འོང་དུས་སྐབས་ལ་དེ་འདྲ་གི་རིགས་དེ་ཁོ་ཀླད་པའི་བྱ་བ་འགག་ཚར། དེ་དུས་མི་སེར་དེ་བཙུགས་བཞག་ན་མགོར་ད་ག་རང་བཙུགས་འདུག་ཅོག་ཙེ་མགོ་བཞག་འདུག་བཞག་ས་ཁོ་རང་དེ་དུས་བཙུགས་ནས་བཞག་འདུག་ང་ཚོ་འགྲོ་དུས། དེ་དུས་ཁོ་ཀླད་པའི་བྱ་བ་ཡོངས་རྫོགས་འགག་ཚར་རེད། ཡིན་ན་ཡང་ལུས་ལ་འགྱུར་བ་མ་འགྲོ་བ་ཅིག་ནི་གནས་བསྡད་ཡ་དེ་གནས་ཐབས་ཁོ་རང་མེད་པ་ག་འདྲས་སེ་གནས་གི་རེད་དེ། ད་དེ་ཁོ་ཅིག་ཤེས་པ་ཟེར་ཡ་དེ་ཁོ་ཡིན་གཅིག་མིན་གཅིག་ཀླད་རྩ་ཁོ་རང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། དེ་དུས་ཕྱི་ལུགས་ཀྱི་སྨན་པའི་སྐད་ཆ་བཤད་སྟངས་ནང་བཞིན་བྱས་པ་ཡིན་ན་ཤི་ཚར་བ་རེད་གང་ཟག་དེ། ཤི་ཚར་བ་རེད། ཀླད་པའི་གི་དེ་ནས་བརྡ་ལག་ཉམས་ཚར་རེད། མེད་མཁན་ཆགས་ཚར་རེད། ཀླད་རྩ་ནང་ཁྲག་འཁོར་རྒྱུག་བྱས་དང་མེད་མཁན་ཆགས་ཚར་རེད། ཆགས་ཚར་རེད། དེ་ནས་ཡང་ད་དུང་གནས་ཐུབ་པ་དེ་ག་རེ་བྱས་རེད། དེ་ལས་ཤིག་རྒྱག་དགོས་རེད་བ། དེ་ད་ག་ཟེ་ཁོ་ད་ག་ཟེ་བེད་སྤྱོད་མེད་པ་ཅིག་ཡོད་ཡོད་མ་རེད། མེད། ཤེས་པ་ཁས་མི་ལེན་གི་དེ་ཚོ་སྐད་ཆ་དྲིས་པ་ཡིན་ན་ལན་ཅིག་རྒྱག་དགོས་ཀྱི་རེད་བ། དེ་ག་རེ་རེད། ལུང་པ་འདི་འདྲའི་ཅིག་ན་ནང་བཞིན་ནི་ཁོ་ཀླད་ཐིག་དེ་ཟེ་ཡོང་གི་ཤ་ཞིག་བཞག་པ་ཡིན་ན་ཉི་མ་གསུམ་ཞིག་གི་དྲི་མ་ཁ་ཡོང་གི་འདུག་ཞག་པོ་ཉིན་རྩ་རུང་ཅོ་ཅེ་ཅིག་གི་འགྲོ་འོ་དེ་ག་རེ་ད་དུང་གནས་ཐུབ་པ་དེ་ག་རེ་རེད། དྲི་བ་དེ་ལན་རྒྱག་དགོས་ཀྱི་རེད་བ། ལན་ཞིག་དགོས་རེད་བ། དེ་ལན་གཅིག་རེད། ང་འདི་ལོ་རྗེས་མ་དེ་ལ་རྗེས་མའི་འགྲོ་དུས་སྐབས་ལ་ང་ཚོ་ཞོ་དང་པོ་ཕལ་ཆེར་རྒན་གྱིས་མཁྱེན་གྱི་རེད་བ། ཕལ་ཆེར་ད་བོད་ཟླ་གཉིས་པ་བོད་ཟླ་གསུམ་པ་ནང་འཁེལ་བསྡད་རེད་ད། རྗེས་མའི་གི་ལས་ཐོག་གི་རྒན་གྱིས་གྲོངས་ནས་དེ་དུས་ཞག་པོ་ཉིན་རྩ་རུ་རེད་དོ། ད་ཁོ་རང་གྲྭ་པ་གྲྭ་རྐྱང་ག་སོགས་དེ་འདྲའི་སྙན་གྲགས་ཡོད་མཁན་དེ་འདྲའི་མེད་དུས་སྐབས་ལ་ང་ཚོ་ད་ལྟ་ཆེ་ཆེ་རྩོད་ཡ་སྐད་མི་འདུག་བ་མ་གཏོགས། དངོས་གནས་དེ་དུས་ཉིན་རྩ་རུ་རེད་ཚར་ཟེར་གྱི་འདུག་པར་རིས་ཅིག་ལ་ཁོ། བླ་མ་བརྒྱུད་པའི་གི་དེ་ནས་ཐུགས་དམ་བྲིས་ཡ་འདྲ་པོ་དེ་ལ་ཁོ། གསང་འདུས་རྩ་རྒྱུད་སྐྱོར་བ་ཡིན་ན་ཐུགས་དམ་གྲོལ་གི་རེད་ཟེར་ཡ་དེ་འདྲའི་བཤད་སྲོལ་འདུག་བ། རྩ་རྒྱུད་ཐེངས་མ་མང་པོ་སྐྱོར་བ་རེད། དེ་ནས་ཐུགས་དམ་གྲོལ་རུ་མ་བྱེད་པ་བྱས། སྐུ་གཟུགས་ཀྱི་དྲི་མ་ཁ་རུ་མ་བྱེད་པ་བྱས། སྐབས་དེ་དུས་ཚང་མ་རྣམ་ཤེས་དེ་ང་ཚོ། རྗེས་མ་ལ་ཚོགས་ཀྱི་ཚོགས་ནས་མར་སླེབས་འོང་དུས་སྐབས་ལ་ཟས་ཤིང་རྟ་ཚང་མ་རློན་པ་ཆགས་ཡ་ཚེ་དེ་རེད་པས། དེ་འདྲའི་གི་ཚ་བ་ཡོད་རེད་ད། ཚ་ཆེ་ག་དུས་དེ་རེད་བ། དེ་འདྲའི་བྱེད་འོང་དུས་སྐབས་ལ་ཉི་མ་ཉིན་རྩ་རུ་ལ་དྲི་མ་མི་ཁ་ནས་བསྡད་ཡ་དེ་ག་རེ་རེད་ད། ད་འདི་ཚོ་འགྲེལ་བཤད་རྒྱག་འོང་དུས་སྐབས་ལ་ཁོ། འདི་ཚོ་ངས་བྱས་ན་གནད་འགག་ཆེན་པོ་གཅིག་རེད་གསུངས་འདུག་གཅིག་དེ་རེད་བ། གཉིས་པ་དེ་ད་ཕྱོགས་གཉིས་པ་གཅིག་ཡོད་རེད་བ། གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་ད་ལྟ་སྐྱེ་བ་སྔ་ཕྱི་དྲན་མཁན་གྱི་གང་ཟག་དེ་ཚོ། རེད་བ། མེད། སྐྱེ་བ་སྔ་ཕྱི་དྲན་མཁན་གང་ཟག་ཕར་བཞག་ཞུ། ཨ་ནི་སྐྱེ་བ་སྔ་ཕྱི་ཁོ་རང་ཁས་ལེན་གི་མེད་ཟེར་ལབ་གོ་ར། ཕན་གི་བ་མ་རེད་དེ། རེད་བ། དེ་ང་ཚོ་ག་ག་ས་ནས་ཕྱི་རྒྱལ་ནས་ཐོན་གོ་བ་རེད། རྒྱ་གར་ནས་ཐོན་གོ་བ་རེད། ག་ག་ས་ནས་ཐོན་གོ་བ་རེད་བ། འགྲེལ་བཤད་ཅིག་རྒྱག་དགོས་བྱེད་གི་རེད་བ། འགྲེལ་བཤད་རྒྱག་དགོས་བྱེད་ཀྱི་རེད། དཔེ་ཆ་བཞག་ནས་ཞུས་པ་ཡིན་ན། ཨ་ནི་དེ་ལོ་ཁ་ཤས་སྔོན་ལ་དེ་ག་རེ་ཟེར་དགོས་རེད། ཨ་རི་གི་གསར་འགྱུར་ཁོ་རང་ཚོས་ཐོན་སོང་བ། སྤུ་གུ་ཆུང་ཆུང་ཞིག་དང་པོ་ཡང་སྐྱེས་ཡོང་གི་རེད་བ། སྐྱེས་ནས། ག་རེ་ཟེར་དགོས་རེད། ང་ཚོ་ཏོག་ཙམ་ཅིག་གི་ཁོ་སྐད་ཆ་བཤད་ཤེས་མཁན་འདུག་ཅིག་རི་མོ་བྲི་མཁན་འདྲ་པོ་འདུག་འབྲི་ཤེས་མཁན་ཆགས་འོང་དུས་ནས་རྩིས་པའི་ལས་ངན་ལ་དཔེ། ག་རེ་ཟེར་དེ། གནམ་གྲུ་ཡོད་ར། གནམ་གྲུ་ཐོག་ཁ་ནས་མར་ཟག་ནས་མི་གི་ས་ལ་བརྡབ་ཡ་ཅང་ཅང་རི་མོ་བྲིས་ནས། དེ་འདྲ་བྱུང་འདུག་བ། དེ་ལོ་རྒྱུས་དེ་ངས་ཁ་སང་ཁ་ཉིན་ཞིབ་ཚགས་བལྟས་པ་ཡིན། ས་ལ་བརྡབ་ཡ་ཅང་ཅང་གི་དེ་རི་མོ་དེ་འདྲ་བྲིས་ནས། དེ་ཁོ་རང་ཡང་ཆེན་པོ་ཆགས་འོང་དུས་སྐབས་ལ་ཁོས་གི་ཚིག་གཅིག་རེད་བ། ཚིག་གཅིག་བེད་སྤྱད། མི་གཅིག་མིང་གཅིག་བེད་སྤྱད་བཏང་འདུག་བ། ག་དུས་ཡིན་ན་དེ་ལབ་བྱེད། རི་མོ་ག་དུས་བྲིས་ན་ཡང་ཨ་ནི། ཕྱི་རྒྱལ་དེ་ཚོ་སྤུ་གུ་ཆུང་ཆུང་དེ་ཚོ་རི་མོ་འདི་བྲིས་ཟེར་ནས་ཁོ་ཚོ་གི་དེ་ང་ཚོ་དེ་གི་ག་ཟེར་ད། སློབ་གྲྭ་འགོ་མ་ཚུགས་པའི་སྔོན་ལ་སྔོན་འགྲོ་དེ་ཚོ་ནས་ཡིན་ན་ཁོ་ཚད་བཀལ་མི་འདུག་ཨ། ཁོ་ཚོ་ལ་ཁྱོད་རང་རི་མོ་འདི་བྲི་དགོས་རེད་ཟེར་ད་དེ་འདྲ་ཡོད་མ་རེད་བ། ད་ཁོ་སོ་སོ་གི་ག་རེ་བྲི་བྲི་ཡིན་ན་ཡང་བྲིས་དེ་ལ་རྒྱུ་མཚན་ཞིག་དགོས་འདུག་ཨ། ཁྱོད་འདི་ག་རེ་བྱས་ནས་བྲིས་པ་ཡིན། འདི་བྲི་དགོས་པའི་རྒྱུ་མཚན་ག་རེ་ཟེར། ད་ཁོ་རང་སྤུ་གུ་དེ་གི་རྟག་ཏུ་དཔེ་གནམ་གྲུ་བརྡབ་འཇོག་རྐྱང་རྐྱང་། དེ་ནས་ཁོ་རང་ཏོག་ཙམ་ཡང་ཆེན་པོ་ཆགས་འོང་དུས་སྐབས་ལ་སྐད་ཆ་ནང་ལ་མི་གཅིག་གི་མིང་། རྟག་པར་ཞིག་དེ་འདྲ་བྱེད་དུས་ཙམ་ནས་པ་ཕ་དེ་ཨ་ནི་ཁོ་དོགས་པ་ཟ་ནས་ཁོས་དེ་མི་དེ་གི་མིང་གུ་གལ་ནས་བཙལ་རེད་ད་ཁོ། གུ་གལ་ནས་བཙལ་འོང་དུས་སྐབས་ལ་མི་དེ་གི་མིང་གང་ཅི་བསྟན་པ་རེད་ཟེར་ན་མི་གཅིག་གི་མིང་བསྟན་པ་རེད། མི་གཅིག་གི་མིང་བསྟན་ཡ་དེ་དམག་ཆེན་གཉིས་པའི་སྐབས་ལ་དེ་ཨ་རི་དང་འཇར་པན་གཉིས་དམག་རྒྱག་འོང་དུས་སྐབས་ལ་གནམ་གྲུ་བརྡབས་ནས་བོད་ཀྱི་ཉེ་འཁོར་གྱི་མཚོ་ནང་ལྷུང་ཆ་བཞག་མི་གཅིག་གི་མིང་། དེ་རེད་ད། ད་དེ་འདྲ་བྱས་འོང་དུས་སྐབས་ལ་དེ་མིང་དེ་ཚོ་བཙལ་བྱས་ཨ་ནི་ཁོ། དེ་མིང་ད་ག་རང་བཙལ། གནམ་གྲུ་བརྡབས་ནས་ཤི་ཡོད་པ་ད་ག་རང་ཧ་གོ། དེ་འདྲའི་ཆགས་ནས་ད་ཉི་མ་གཅིག་ལ་སྔས་མའི་གི་ག་སོ་ད་སྔས་མ་བརྡབས་བཞག་འཇུག་གི་མི་དེ་གི་སྐྱེ་དམན་དེ་རྒན་གོག་ཆགས་ནས་འདུག་བ། དེ་ཚོ་ངོ་འཕྲད་བྱས་འོང་དུས་སྐབས་ལ་དཔེ་ངོ་འཕྲད། རྗེས་མ་སྤུ་གུ་དེ་ཁྱེར་འགྲོ་ནས་ཨ་ནི། རྒྱ་མཚོ་དེ་ནང་འགྲོ་དུས་སྐབས་ལ་རྒྱ་མཚོ་དེ་མཐོང་བ་ཙམ་གྱིས་དཔེ་ཞེད་སྣང་སྐྱེ། མིག་ཆུ་བཏང་པུས་མོ་བཙུགས་དེ་འདྲས་བྱེད་ཀྱི་རེད་ཟེར་ནས་ཁོ་པ་འཁོར་འདུག་བ། དེ་ཚོ་ག་རེ་རེད་ད། རེད་བ། ད་ང་ཚོ་གཟུགས་ཅན་རྐྱང་རྐྱང་ལ་བསམ་བློ་བཏང་པ་ཡིན་ན་ཤི་སོང་ན། ཤི་འགྲོ་དགོས་པ་རེད། དེ་ནི་ཕར་ས་ཕྱོགས་གཞན་པ་ཅིག་ལ་དཔེར་ན་འདི་ནས་ཤི་སོང་ན། ང་ཚོ་འབྲས་སྤུངས་ནས་ཤི་ནས་སེ་ར་ནས་སྐྱེ་མཁན་ཅིག་ཡིན་ན། གཟུགས་ཅན་ཅིག་འགྲོ་སྟངས་ཁོ་རང་མེད་པ། ཀླད་རྩ་འཛུགས་སྐྲུན་མེད་པ། ཀླད་པའི་བྱ་བ་ཁང་འདི་འགག་འགྲོ་རེད། འདི་ཤི་འགྲོ་གི་རེད། འདི་ཐ་ལ་ཆགས་འགྲོ་གི་རེད། ཁོ་ཕ་གི་དེ་གིས་འདི་སྐད་ཆ་མང་པོ་བཤད་ཡོང་གི་རེད། འདི་དང་ཆ་འདྲ་བ་མང་པོ་སྐད་བཤད་ཡོང་རེད། དེ་ཚོ་བདག་པོ་མ་བྱས་ནས་བྱ་ས་རག་གི་མ་རེད་བ། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ནས་ཕན་གོ་བ་མ་རེད། ཡོད་མ་རེད་ཟེར་དུས་ལབ་གི་ཡོད་མ་རེད། མཐོང་མ་སོང་ད་ཧ་གོ་གི་མི་འདུག་ཟེར་ལབ་གི་རེད། ཡིན་ན་ཡང་འདི་ཚོ་ངས་བྱས་ན་ད་གཟུགས་ཅན་ལས་གཞན་པའི་གི་དེ་ནས་རྣམ་ཤེས་ཡོད་པའི་འགྲེལ་བཤད། དཔེར་ན་ང་ད་དེ་དང་དེ་འདྲ་བ་དཔེ་བརྒྱ་ཕྲག་མང་པོ་ཡོང་གི་འདུག་བ། རེད་བ། དེ་གཉིས་པ་དེ་རེད་དོ། གསུམ་པ་གཅིག་ལ་ག་རེ་འདུག་ཟེར་ན་དེ་ནི་ཕྱི་རྒྱལ་གྱི་ད་ནི་ངས་དཔེ་དེབ་གཅིག་ཀློག་པ་ཡིན། བོད་ཡིག་ཐོག་འབྲི་བྱ་འཇུག་ཡང་སྐྱེ་བ་ཡོད་པའི་འགྲེལ་བཤད་ཟེར་དཔེ་དེབ་གཅིག་ཨོ་དེ་ནང་ལ་དེ་ཨ་རི་གི་དེ་ནི་སྨན་པ་སྐད་གྲགས་ཆེན་པོ་གཅིག་བྲིས་ཡོད་རེད་ད། དཔེ་ཆ་དེ་ནང་ལ་ག་རེ་ཡོད་རེད་ཟེར་ན་ཁོ་རང་གིས་གང་ཟག་མང་ཆེ་ངེས་དེ་ཚོ་བརྟག་དཔྱད་བཏང་ནས། རེད་བ། ད་ག་རང་མི་མང་པོ་གཅིག་གིས་དེ་ནི་དཔེ་ང་དེ་གཟུགས་པོ་གི་ནང་ནས་རྣམ་ཤེས་ཐོན་ནས་ཕྱི་ལོགས་ལ་འགྲོ་ནས་ཡང་བསྐྱར་རྣམ་ཤེས་ཕྱི་ལོགས་ལ་ཚུར་འགྲོ་ཚར་དུས་སྐབས་ལ་ཚུར་ཐོན་ནས་ཨ་ནི་ཡང་གསོན་པོ་ཆགས་སོང་ཟེར་ཡ་དེ་འདྲའི་སྐད་ཆ་མང་པོ་སླེབས་ཀྱི་འདུག་ད། ད་སྐད་ཆ་མང་པོ་སླེབས་ཡོང་དུས་སྐབས་ལ་ཁོ་རང་གིས་བརྟག་དཔྱད་ག་རེ་བཏང་། ཉི་མ་གཅིག་བརྟག་དཔྱད་ག་རེ་བཏང་པ་རེད་ཟེར་ན། ཁོ་རང་གིས་བརྟག་དཔྱད་ག་རེ་བཏང་པ་རེད་ཟེར་ན། ཉལ་ས་གི་གོང་དེ་ལ་རྩིག་པའི་གོང་ལ་ཡོད་རེད་བ། རྩིག་པའི་གོང་ལ་ཁོ་རང་གིས་རས་ནག་པོ་གཅིག་སྐོར་ལ་སྒོ་ང་གཉིས་བཞག་པ་ཡིན་ཟེར། སྒོ་ང་གཉིས། རེད་བ། ཟླ་བརྒྱད་ཀྱི་རྗེས་སྐོར་མ་གཏོགས་དེ་འདྲའི་ལབ་མཁན་བྱུང་མ་སོང་། ཟླ་བརྒྱད་ཀྱི་རྗེས་སྐོར་དེ་ལ་མི་གཅིག་གིས་ཁོ་ནི་གཟུགས་པོ་ནང་ལ་ད་དེ་སྔོན་ལ་གཞན་པ་ལ་བཤད་དུས་སྐབས་ལ་དེ་ཚོ་གང་འཁྲུལ་སྣང་རེད། ཤི་ཡོད་མ་རེད། རྨི་ལམ་ནང་བཞིན་སོ་སོ་གི་ཕྱི་ལོགས་ཅིག་འགྲོ་ཡ་ཡོད་སྣང་བ་འཁོར་བ་རེད་མ་གཏོགས་ཅིག་འགྲོ་ཡོད་མ་རེད། ནང་ལོགས་ནས་རྣམ་ཤེས་འགྲོ་ནས་ནང་ལོགས་ཚུར་སླེབས་ཡ་གི་ཡོད་མ་རེད། འཁྲུལ་སྣང་རེད་ཟེར་ནས་བདག་པོ་སུ་ཞིག་རྒྱག་གི་མེད་རེད་བ། དེ་ཁོ་རང་གི་ཐུགས་སྣང་ག་རེ་བྱས་པ་རེད་ཟེར་ན། དེ་དུས་ད་མི་དེ་ལ་བརྟག་དཔྱད་བཏང་བ་དེ་སྐབས་ལ་ཁྱོད་རང་ད་ཕྱི་ལོགས་ནས་ཕར་ཕྱིན་ཡོང་ན། ཁྱོད་གང་འདྲས་སུ་འགྲོ་ཟེར། འདི་ནས་ཡང་འགྲོ་ཟེར། འདི་ནས་ཡང་འགྲོ་དེ་སྐབས་ལ་ཨ་ན་འདི་སྒང་ལ་ག་རེ་འདུག་ཟེར། རྩིག་པ་འདི་སྒང་ལ་ག་རེ་འདུག་ཟེར། དེ་སྐབས་ལ་རྩིག་པ་འདིའི་སྒང་ལ་ནག་པོ་གཅིག་མགོ་ལ་རྡོག་རྡོག་དཀར་པོ་གཉིས་འདུག་ཟེར། དེ་འདྲའི་སླེབས་འོང་དུས་སྐབས་ལ་ད་གང་ཟག་དེ་རྣམ་ཤེས་ཕྱི་རོལ་ལ་མར་ཐོན་ནས་གང་ལ་འགྲོ་ནས་མར་མཐོང་མཁན་ཅིག་དགོས་རེད་མ་གཏོགས་མ་མཐོང་ན་ཁོས་གང་འདྲས་ཧ་གོ་རེད། དེ་སྒང་ལ་ཨ་ནི་དེ་འདྲ་ཡོད་པ་དེ་དཔེ་དེ་ཁོ་རང་ལ་གཏན་འབེབས་བྱས་ཡོད་རེད་ད། དེ་འདྲའི་ད་ངས་ད་ལྟ་བཤད་བསྡད་དེ་དཔེ་ཚིག་གཅིག་རེད། དཔེ་དེ་འདྲའི་དཔེ་བརྒྱ་ཕྲག་སྟོང་ཕྲག་མང་པོ་ཞིབ་འཇུག་བྱས་ནས་བསྡད་བསྟན་ཡོང་གི་འདུག་རེད་པ། ད་དེ་ང་ཚོ་ནང་ཆོས་ཀྱི་ག་རེ་ཟེར་དགོས་རེད། སྐྱེ་དངོས་ཚན་རིག་ཡིན་ན་འདྲ་དེ་ཚོ་གིས་ད་ཁོ་ཚོ་ལ་དེ་གི་བརྟག་དཔྱད་བཏང་ཡོང་ནུས་པ་གང་ཡོད་མ་རེད་པ། འཕྲུལ་ཆས་ཀྱི་ཐོག་ནས་རྒྱུན་ཤེས་ཀྱི་ཐོག་ནས་མཐོང་གི་ཡོད་མ་རེད། ཕ་གི་གཟུགས་ཅན་གྱི་ཚད་འཇལ་ནས་དེ་རྩིས་རྒྱག་ནས་རྩིས་བསྐོར་ནས་བརྟག་དཔྱད་བཏང་ཡ་མེད་དུས་སྐབས་ལ། ཨ་ནི་ཁོ་དེ་ཚོ་གང་ག་རིགས་གཅིག་གིས་བྱས་ན་དེ་ཚོ་གང་དཔེ་བདག་པོ་མ་རྒྱག་བྱས་པས་སྨྱོན་པའི་སྐད་ཆ་འདྲ་པོ་དེ་འདྲ་ལ་བརྩིས། ཕྱོགས་གཞན་པ་གཅིག་གིས་ནི་དེ་ད་ཧ་གོ་གི་མི་འདུག་ཟེར་ཡ་དེ་འདྲ་ངོ་རེ་བྱ་ཡ་ཅིག་མ་གཏོགས་ཅི་ད་དེ་ཚོ་ག་རེ་རེད། དེ་ཚོ་ལ་དྲི་བ་དེ་ལན་ཅིག་དགོས་རེད་པ་ཡ། ལན་ཅིག་དགོས་རེད་པ། དེ་ང་ཚོ་ལན་ཅིག་དགོས་རེད་པ། དེ་ཚོ་དངོས་གནས་ང་རྣམ་ཤེས་ཡོད་པའི་འགྲེལ་བཤད་ལྟར་བ། རྣམ་ཤེས་ཡོད་པའི་འགྲེལ་བཤད་ཁ་གསལ་པོ་ཡིན་ས་རེད་བསམ། དེ་ནས་ད་སྐད་ཆ་གཞན་པ་གཅིག་ཡོད་རེད། གཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་སྐྱེ་དངོས་ཚན་རིག་གི་སྐད་ཆ་བཤད་སྟངས་ནང་བཞིན་བྱས་ན་ཡིན་གཅིག་མིན་གཅིག་ཀླད་པ་ནང་ལ་བརྡ་ལན་སྤྲད་པ་ལ་སྒོ་ངའི་རྗེས་ནས་འགྲོ་དགོས་ཀྱི་འདུག་ དབང་པོ་ལྔ་གོ་རིམ་གཅིག་གི་རྗེས་ནས་བརྡ་ལན་བཏང་ནས་འགྲོ་ཡ་དེ་མ་གཏོགས་ཡོད་མ་རེད། ཁ་སང་ཕ་གི་ཚན་རིག་དང་སྒོམ་སྒྲུབ་བསྟི་གནས་ཁུལ་ལ་ད་ལྟ་དབང་རྩ་དང་དེ་བར་ས་ལ་ང་ཚོ་དགེ་བཤེས་ཁ་ཤས་སྐད་ཆ་བྱུང་བ་རེད། དེ་དུས་ང་ཚོ་དྲིས་པ་ཡིན་ཏེ། དཔེར་ན་ཆ་བཞག་ན། ད་ང་ཚོ་ནང་པའི་གཞུང་ནས་བཤད་འོང་དུས་སྐབས་ལ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཟེར་མཁན་དེ། ཕྱི་ལོགས་ལ་སྒོ་ལྔའི་རྣམ་ཤེས་དང་འབྲེལ་བ་ཡོད་མ་ར། དབང་པོ་ལྔ་དང་འབྲེལ་བ་གང་ཡོད་མ་ར། ཁོ་དེ་ངོ་སྤྲོད་བྱེད་སྐད་ཆ་བཤད། བཤད་ནས་ཨ་ནི་ཁོ། བླ་མའི་གི་གདམས་ངག་མོ་དེ་འདྲ་བྱས་ནས་སོ་སོ་གི་སེམས་ཀྱི་ཐོག་ནས་བསམ་བློ་བཏང་ནས་ངོ་འཕྲོད་ནས་ཆགས་ཀྱི་རེད་མ་གཏོགས། ཕྱི་ལོགས་ཀྱི་དབང་པོ་ལྔ་གི་རྗེས་ནས་བརྡ་ལན་བཏང་ནས་དེ་ནས་ཡང་རྩ་ཕྲན་གྱི་རྗེས་ནས་ཀླད་པ་ལ་བརྡ་ལན་བཏང་ནས་སྤྲད་ཡག་གི་ཡོད་མ་རེད་བ། བརྒྱ་ཆ་100་ནས་100་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ་ད་དེ། ད་དེ་ཆགས་དེ། ཀླད་པ་ལ་ཆགས་དེ་རྐྱེན་ག་རེ་ཐོག་ནས་བྱུང་བ་རེད་དེ། རྐྱེན་ག་རེ་ཐོག་ནས་བྱུང་བ་རེད། དཔེར་ན་ང་ཚོ་རྨི་ལམ་འདྲ་བོ་དེ་འདྲ་ཆེ་ཆེ་ཕེབས་འོ་དེ་ཁོང་ཚོ་རྐྱེན་གཞན་པ་ཅིག་གི་ཤུགས་རྐྱེན་ཡོད་རེད་ཟེར་གི་འདུག་ད། དཔེར་ན་རྨི་ལམ་གནའ་སྔ་མོ་ཅིག་ནས་བཏང་མ་མྱོང་གི་རྨི་ལམ་བཏང་དེ་འདྲ་འདུག་བ། རྨི་ལམ་བཏང་འོང་དུས་སྐབས་ལ་དེ་རྨི་ལམ་བཏང་དེ་རྨི་ལམ་གཏོང་བཞིན་དུ་ད་ག་རང་དེ་དབང་པོའི་ཐད་ནས་མེད་ན་ཡང་དེ་དང་འདྲ་པོ་འདྲ་པོ་ཅིག་དེ་དང་ཆ་འདྲ་བ་འདྲ་པོ་ཅིག་གི་བརྡ་ལན་ཅིག་གཏོང་ཡོད་རེད། ཅིག་ཤུགས་རྐྱེན་ཅིག་ཡོད་རེད་ཟེར་གི་འདུག་ད་དེ་ཡོད་པ་ཆགས་ཤག་ཟབ་མོ་སྟོང་པ་ཉིད་ཟེར་ཡང་འདྲ་པོ་དང་བདག་མེད་ཟེར་ཡང་འདྲ་པོ་དེ་ཚོ་ཅིག་ཆགས་ཀྱི་ཡོད་རེད་བ། སྟོང་ཉིད་ཆགས་ཟེར་དུས་སྐབས་ལ་སྟོང་པ་དེ་མ་རེད་བ། བར་སྣང་སྟོང་པ་དེ་མ་རེད་བ། ད་ག་ནང་བཞིན་གྱི་ནི་ཆོས་ག་གེ་མེད་བསྡད་པ་དེ་ཡང་མ་རེད་བ། དེ་ཡིན་ན་ཅིག་མིག་ཤེས་ཀྱིས་མཐོང་ཡག་འདུག་དེ་འདྲ་ཡོད་རེད་བ། དེ་འདྲ་མ་ཡིན་པ་བྱས་ནས་ཁོ་དེ་འདྲའི་བློ་ལ་ཆགས་ནས་བློ་གོམས་པའི་སྟོབས་ཀྱིས་ཀླད་པ་ནང་ཅིག་འཆར་འོང་ཡ་ཅིག་འདུག་བ། ཀླད་པ་ནང་འཆར་ཟེར་གི་རེད་བས། ད་ཤེས་པ་ལ་ཅིག་འཆར་འོང་ཡ་ཅིག་ཡོད་རེད་བ། དེ་འཆར་འོང་ཡ་དེ་ག་རེ་བྱས་ནས་འཆར་རེད། གང་འཆར་རེད། འཆར་སྟངས་གང་འདྲ་བྱས་ནས་འཆར་ཟེར་ལན་ཡོད་མ་རེད། ད་ལན་མི་འདུག་བ། ཁོ་བརྡ་ལན་བཏང་གི་ཡོད་མ་རེད་བ། དེ་གཅིག་རེད་བ། གཉིས་པ་དེ། གཅིག་ག་རེ་འདུག་ཟེར་ན་ད། དཔེར་ན། ང་ཚོ་ནང་པའི་གཞུང་ནས་སྐད་ཆ་བཤད་དུས་ཙང་ནི། སེམས་ཅན་ཆགས་པ་ལ་རྐྱེན་གསུམ་དགོས་རེད་བ། ཕ་ཡི་ཁུ་བ་གཤེར་མས་རྐྱེན་བྱེད། ད་ག་ནང་བཞིན་བྱས་ནས་མ་ཡི་ད་ག་ལ་ཐིག་ལེ་དེ་སྐྱེ་མས་རྐྱེན་བྱེད། དེ་གཉིས་ཚོགས་པའི་སྟོབས་ཀྱིས་ད་དུང་རྐྱེན་གསུམ་པ་ཅིག་ག་རེ་དགོས་རེད་ཟེར་ན། དགའ་བ་ལྔ་འཇུག་གི་མདོ་དང་དེ་ཚོ་ནང་ལ་བྱས་ན་དྲི་ཟ་ཉེ་བར་གནས་པ། བར་སྲིད་ཟེར་མཁན་དེ་དུས་ནས་ཞུགས་ཐུབ་མཁན་ཅིག་དགོས་རེད། ད་སྐད་ཆ་དྲིས་ཏེ་ཁ་སང་སྐྱབས་མགོན་རིན་པོ་ཆེ་གིས་དེ་སྔོན་ལ་བཀའ་སློབ་མང་པོ་ནས་བསྟན་འདུག་བ། དཔེར་ན། ཕ་མ་གཉིས་པོ་དེ་འདུག་སེ་བྱས་ནས་འདུ་སྦྱོར་བྱེད་རེད་བ། རེད་བ། གཉིས་སྦྱོར་བྱེད། གཉིས་སྦྱོར་བྱེད་པ་ལ་བརྟེན་ནས་མངལ་སྐྱེ་མེད། མངལ་ལ་སྐྱེ་ཆོག་གི་མེད་པ་དེ་ཚན་རིག་མཐོང་ཐུབ་ཀྱི་རེད་བ། ཁུ་བ་ལ་སྐྱེ་མེད། ད་ཁོ་རང་ཚོ་ལ་དེ་སྒོ་ང་ཡིན་ན་ཅི་ཟེར་གི་འདུག་ཁྲག་ཟེར་གི་མི་འདུག་ཁྲག་ཟེར་གི་མི་འདུག་སྒོ་ང་ཐིག་ལེ་སྐྱེ་མེད། དེ་ཐིག་ལེ་དེ། ཁྲག་དེ་སྐྱེ་མེད། ཁྲག་སྒོ་ང་དེ་སྐྱེ་མེད། མངལ་སྐྱེ་མེད་གཅིག་ལ། ག་སོགས་རེད། ད་ཁུ་བ་སྐྱེ་མེད་གཅིག་དང་། ཐིག་ལེ་གི་སྒོ་ང་སྐྱེ་མེད་གཅིག་འཕྲད་ནས་ཚོགས་འོང་དུས་སྐབས་ལ། ག་རེ་བྱས་ནས་སེམས་ཅན་མ་ཆགས་པ་རེད། ཆགས་པའི་ངེས་པ་ཡོད་མ་རེད། ཆགས་པའི་ངེས་པ་མེད་རེད་ཟེར་ཁོ་རང་ཚོ་ཚིག་ལབ་ཀྱི་ཡོད་རེད། ག་རེ་བྱས་ནས་སེམས་ཅན་མ་ཆགས་པ་རེད། དེའི་དྲི་བ་དེ་ལ་ལན་ཞིག་དགོས་ཀྱི་རེད་བ། རིགས་གཅིག་ལ་ཆགས་ཀྱི་ཡོད་རེད། རིགས་གཅིག་ལ་ཆགས་བསྡད་ཀྱི་ཡོད་རེད་དེ། སྐྱེ་མེད་རྐྱེན་མེད་པ་གསུམ་འཕྲད་འོང་དུས་སྐབས་ལ་སེམས་ཅན་ཆགས་ནས་སྤུ་གུ་ཆགས་ཡོང་གི་ཡོད་རེད། རིགས་གཅིག་ལ་ཁོ་ཚོ་ལ་འཕྲད་པ་ནང་བཞིན་གྱི། མངལ་དུ་དེ་ནི། ག་སོ་ཟླ་མཚན་གཉིས་ཀ་འཕྲད་པ་དེ་སྐྱེ་ཆོག་གི་ཡོད་མ་རེད་དེ། སྤུ་གུ་ཆགས་མ་ཐུབ་པ་ཅིག་ཡོད་རེད་བ། རྒྱུ་རྐྱེན་གཅིག་དགོས་རེད། ད་དེ་རྒྱུ་རྐྱེན་གསུམ་པ་ཞིག་དགོས་ཀྱི་འདུག་ཨ། རྒྱུ་རྐྱེན་གསུམ་པ་ཡིན་ན་འདྲ། རྒྱུ་རྐྱེན་བཞི་པ་ཡིན་ན་གཅིག་དགོས་ཀྱི་འདུག་ཨ། དེ་ལ་ཕར་སེམས་ཅན་ཞུགས་མཁན་གྱི་རྐྱེན་དེ་མ་ཚང་བ། རྣམ་ཤེས་ཞུགས་མཁན་གྱི་རྐྱེན་ཅིག་མ་ཚང་བའི་སྟབས་ཀྱིས་སེམས་ཅན་ཆགས་མ་ཐུབ་པ་རེད་མ་གཏོགས་ཅིག་གཞན་དེ་ལ་ལན་ག་རེ་རྒྱག་དགོས་རེད། བྱས་ཙང་གཞན་དེ་ལན་ཅིག་དགོས་རེད་བ། ལན་ག་རེ་རྒྱག་དགོས་སོ། སྐྱབས་མགོན་རིན་པོ་ཆེས་རྟག་ཏུ་བཀའ་གནང་བ་གཅིག་དེ་རེད་འདུག་ད་དེ་གི་ང་ཚོ་དེ་ནི་གཟུགས་ཅན་མ་ཡིན་པའི་གི་དེ་ནི་སེམས་ཟེར་ཡ་སྤྱོད་པ་འགྲིག་གི་མི་འདུག་ཡ་དེ་གི། རེད་བ། ད་དེ་འཕྲད་མ་ཐུབ་པ་ག་རེ་བྱེད་ཀྱི་རེད་ཟེར་ནས་སྐད་ཆ་བཤད་དགོས་རེད་བ། དེ་འདྲའི་གི་ཐོག་ནས་ག་སོགས་རེད། ཨ་ནི། ད་དེ་ད་ང་རང་ཚོ་དཔེ་ཆ་ནང་ཡོད་བསྡད་པ་དེ་ཁྱེར་ནས་དེ་ནི་ཁོ། གཟུགས་ཅན་མ་ཡིན་པའི་རྣམ་ཤེས་ཅིག་ཡོད་པའི་གི་རེད་བ། འགྲེལ་བཤད་འདྲ་པོ་དེ་འདྲའི་བསམ་བློ་ད་དུང་གཏོང་རྒྱུ་འདུག་ད་དུང་དེ་མ་ཡིན་མང་པོ་བསམ་བློ་གཏོང་ཡ་འདུག་དེ་ཁོ་རང་ཚོ་གི་བཤད་སྟངས་ནང་བཞིན་བྱས་ན་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡ་མང་པོ་ཡོད་ཀྱི་རེད་གསུངས་འདུག་ད་དེ་འདྲའི་འདྲ་པོ་ཞིག་རེད་ཤག་ད་དེ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཚན་རིག་པས་ཤེས་པ་གཟུགས་ཅན་དུ་འདོད་པ་ལ་གནོད་བྱེད་ཡིན་པའི་སྐད་ཆ་ཡིན་ད། ཤེས་པ་གཟུགས་ཅན་དུ་འདོད་ཟེར་དུས་སྐབས་ལ། ཨ་ནི་དེ་ང་ཚོ། ཚན་རིག་པ་རིགས་གཅིག་གི་ནང་དོན་ནས། ཤེས་པ་ཟེར་ཡ་ཁོ་རང་གི་སྐད་ཆ་བཤད་གི་མི་འདུག་རིགས་གཅིག་གིས་ད་ཤེས་པ་ཟེར་ཡ་དེ་སྐད་ཆ་ཅིག་བཤད་ཤེས་ཀྱི་ཡོད་རེད་དེ། ཡིན་ན་ཡང་བཤད་ཡ་དེ། ཁོ་ད་ལྟ་ང་ཚོ་གཅིག་གི་གཟུགས་ཅན་ལས་གཞན་པའི་གི་རེད་བ། ཨ་ནི་ཤེས་པ་ཟེར་ཡ་ཟུར་དུ་ཨ་ནི་མྱོང་ས་རེད་དེ་འདྲ་བྱས་ཡོད་པ་ཅིག་བཤད་གི་མི་འདུག་ད་ཡིན་ན་ཡང་། མེད་ཟེར་གི་ཡོད་ས་མ་རེད། ད་ཚན་རིག་པ་དངོས་གནས་ཚད་ཐུབ་པའི་བློ་གཟུ་བོར་གནས་པ་དེ་འདྲ་ཡིན་ན། ད་མཐོང་མ་ཐུབ་པ་རེད། ད་ཡོད་པ་མ་མཐོང་བ་རེད་བ། ཤེས་མ་སོང་ཟེར་ཡ་ཅིག་མ་གཏོགས། ད་མ་མཐོང་བ་དང་མེད་པ་རྙེད་པ་ལ་ཁྱད་པར་ཡོད་རེད་བ། ད་མ་མཐོང་བ་དེ་འགྲིག་གི་རེད། ལན་དངོས་གནས་ལན་རྣམ་དག་རེད། སྐབས་དེ་དུས་ཀྱི་ལན་དེ་རྣམ་དག་རེད་ཁོ་རང་། མེད་པ་དང་མ་མཐོང་བ་ལ་ཁྱད་པར་ཡོད་རེད། མ་རྙེད་པ་དང་མེད་པ་རྙེད་པ་ལ་ཁྱད་པར་ཡོད་རེད། རྗེ་རིན་པོ་ཆེ་གིས་དེ་གསུངས་རེད་བ། དེ་ཕྱིར་དེ་མ་རྙེད་པ་རེད། དེ་ཕྱིར་དེ་ད་ངས་ག་རེ་ཟེར་དགོས་རེད། ད་རེས་ཤེས་པ་དང་འབྲེལ་བའི་ཐོག་ནས་ངོ་སྤྲོད་དེ། རྡོག་རྡོག་འདྲ་པོ་དེ་གསུམ་ཡིན་པའི་སྐད་ཆ་ཡིན། གཅིག་དེ། གསལ་རིག་ཁོ་རང་གི་གསལ་ཞིང་རིག་པ་ཟེར་དེའི་ཐོག་ལ་འགྲེལ་བཤད་ཏོག་ཙམ་རྗེས་སུ་བྱུང་ན་དྲན། གཅིག་དེ་ཤེས་པའི་གི་དམིགས་རྣམ་བཞག་སྟངས་སྐོར་དེ་ལ། ཤེས་པའི་རྣམ་པ་བཞག་སྟངས་དེ་ལ་རྙོག་དྲ་དཔེ་འདུག་བ། དེ་ཕྱི་རྒྱལ་གྱི་བར་ས་ལ་རྙོག་དྲ་འདུག་རྒྱ་གཞུང་ནང་གསལ་མི་གསལ་གྱི་རྙོག་དྲ་འདུག་རྒྱ་གཞུང་ནང་དངོས་གནས་ཀྱི་ཁ་གསལ་པོ་ཤུགས་ཆེན་པོ་དེ་འདྲ་མེད་པ་རེད། གཞུང་གསུམ་མ་གཏོགས་ཅིག་གིས་རག་མི་འདུག་རག་མ་སོང་ཨ། དེ་སྔས་མ་ད་མ་རེད་ད། ངས་ད་ཞིབ་འཇུག་དེ་འདྲའི་ཞིབ་ཚགས་པོ་དེ་འདྲའི་བྱེད་ཀྱི་མ་བྱུང་ད། སྔས་མ་ཞིབ་འཇུག་དཔེ་གཏིང་ཟབ་མོ་བྱེད་ངེས། དེ་འདྲའི་གི་ཐོག་ནས་རྣམ་པ་དེ་དཔེར་ན་ཆ་བཞག་ན་ང་རང་ཚོ་དེ་ཡོད་ཨ། ད་ལྟ་ཚན་རིག་དང་ལྟ་གྲུབ་སྐོར་ཅན་གྱི་ད་ཚོགས་འདུ། དཔེར་ན་ཐེངས་དང་པོ་ལ་དེ་རྒྱང་བསྒྲགས་ནང་ལ་ཚིག་ལུང་དེ་ཚོ་ཚིག་རུག་རུག་བྱས་དེ་ག་ལ་དགེ་བཤེས་80་ཡོད་རེད། དེའི་གྲས་ལ་ང་ཡོད་རེད། ད་ག་ནང་བཞིན་ད་ཕྱིས་སུ་དེ་ནས་གཙོ་སྒྲིག་བྱས་ནས་ཚོགས་འདུ་མང་པོ་ཚོགས་ཡོད། ཚོགས་འདུ་རིམ་པ་མང་པོ་ནང་ཡོད། ཕལ་སྔ་ཕྱི་མང་པོ་ཕལ་ཆེར་ཆ་ཚང་ལ་ཡོད་རེད། དེ་ད་ལྟ་ལྟ་གྲུབ་གཞི་ནས་ཐོན་གྱི་རེད། དེ་གཞི་ནས་ཐོན་གྱི་རེད། ཚན་རིག་སྐོར་དེ་ཐོན་ཚར་བ་ལྟ་གྲུབ་ནང་རྗེས་མ་སླེབས་ཀྱི་རེད། ད་གནམ་བདེན་རྫུན་གྱི་ཁྱད་པར་ལ་སོགས་པ་དེ་ཚོ་ནང་ལ་ཆེད་མངགས་རྩོད་མཁན་གྱི་དགེ་བཤེས་མང་པོ་བཞག་ཡོད་རེད་བ། ད་ནི་ནང་པའི་སྐོར་རེད་བ། རྒྱ་གཞུང་ནང་ལ། དེ་ང་ཚོ་དེའི་སྔོན་ལ་ང་ཚོ་ད་ཅི་བོད་དེ་གི་གསུང་ནས་ཡོད་མ་རེད་ཟེར་ཡ་འདྲ་པོ་དེ་ཚོ་མཐོང་མྱོང་རེད། ཡིན་ན་རྩོད་འོང་དུས་སྐབས་ལ་100%རག་གི་ཡོད་རེད། ད་རག་ཡ་དེ་ད་ལྟ་ངས་སྐད་ཆ་བཤད་དེ་གཞུང་གསར་དེ་རག་གི་འདུག་རེད་བ། གཅིག་བྱས་ན་ད་ལྟ་ཡོད་སྲིད་ཀྱི་རེད་གསུང་གི་འདུག་རེད་བ། དེ་རེད། དེ་ནི་ང་ཚོ་རིགས་གཅིག་ཁྱད་མཚར་འདུག་བ། ང་ཚོ་ད་ལྟ་བོད་ལ་བྲིས་བཞག་འཇོག་གི་མདོ་ནང་ལ། དཔེར་ན་ང་ཚོ་སྡེ་དགེ་བཀའ་འགྱུར་འདྲ་བོ་བྱས་ན་པོད་103་རེད་བ། བསྟན་འགྱུར་ཡིན་ན་པོད་113་རེད་བ། ད་མང་ཉུང་གི་ཁྱད་པར་དེ་ཟིན་འདུག་སྣར་ཐང་འདྲ་བོ་བྱས་ན་96་ཟིན་མི་འདུག་བ། ཡང་ཅིག་བོད་པའི་གི་གཞུང་ནང་ལ་འགྱུར་མེད་འཇོག་གི། དེ་འདྲས་ཡོང་སྲིད་ས་རེད། དཔེར་ན་ང་ཚོ།